Okay. I think this is better. Okay, བཀྲ་ཤིས་བདེ་ལེགས། དེ་ག་ས། Tibetan Talk ལབ་མཁན་ཞིག་འདུག་དེ་ག་ལབ་ཀྱི་རེད། ངས་ང་ཅི་བི་ཌི་ཡོ་ལ་ཊའི་ཊལ་ཁྱོན་བླུགས་མི་འདུག་མི་གི་བ་ནི་ག་ལབ་ཀྱི་རེད། ཊའི་ཊལ་བླུགས་རོགས་བྱེད་ལབ་ནས་དཔེ་མང་པོ་རི་ཀུ་ཨེ་སི་ཊི་བྱས་ཤག་ཡིན་ནའི་དེ་ཊའི་ཊལ་བླུགས་མི་འདུག་ཤག Anyways, དེ་གི་བི་ཌི་ཡོ་མང་པོ་མིས་བྱེད་ཀྱི་འདུག་བ། འོ་དེ་ཅིག་ལབ་ཡ་ཡིན། ཨ་ནི་དེ་ནས། By the way, དང་པོ་དེ་ལ་གི་རིན་བུག་ལབ་ནི་ག་ལབ་དགོས་རེད། བི་ཌི་ཡོ་བྱས་ཡོད། ཨ་ནི་ཕལ་ཆེར་འོ་དེ་མཐོང་ཡོད་ས་མ་རེད། ཨ་ནི་དང་པོ་གི་རིན་བུག་ལབ་ནི་བི་ཌི་ཡོ་ཅིག་བཟོས་ཡོད་རེད། དེ་ཁྱེད་རང་གིས་ཡུ་ཊུབ་ནང་བླུགས་ཐུབ་ན་ཡག་པོ་འདུག་ཨ་ནི་ཊའི་ཊལ་དེ་ཚོ་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། དེ་འདྲའི་ Facebook Live from ཁ་ས་ཆོས་སྐྱིད་བསྟན་འཛིན་ལབ་ནི་འབྲེལ་བ་ཅི་ཡང་བཟོ་གི་མི་འདུག་དེ་ཡིན་གཅིག་མིན་གཅིག་ཊའི་ཊལ་བླུགས་རོགས་གྱིས། རྐང་བཙུགས་ནས་ངས་ཕ་གི་ལ་ཁྱེད་རང་ལ་ཊའི་ཊལ་བཟོས་ནས་བཞག་བཞག་ཡོད། དེ་ཊའི་ཊལ་དེ་མཉམ་དུ་བླུགས་རོགས་གྱིས་མ་གཏོགས་དེ་འདྲའི་ Facebook Live from ཆོས་སྐྱིད་བསྟན་འཛིན་ལབ་ན་ག་ལབ་དགོས་རེད། དེ་ཁྱེད་རང་ད་རིང་གཅིག་པོ་དེ་ག་ལབ། དེ་གི་ག་རེ་ལབ་ཡོད་ག་རེ་ལབ་ཡོད། མེ་སེ་ཇི་ཡག་པོ་སྤྲད་ཀྱི་མི་འདུག་ཨ་འདི་ག་རེ་ལབ་དགོས་རེད། མ་རྩ་ནི་མི་གི་དེ་ག་རེ་གི་དོན་དག་ཤེས་ཀྱི་ཡོད་ཤེས་ཀྱི་ཡོད། དེ་ཧ་གོ་གི་མི་འདུག་ཡིན་གཅིག་མིན་གཅིག་ཊའི་ཊལ་སྤྲད་རོགས་བྱེད་ལབ་ཀྱི་ཡོད། དེ་འདྲའི་ Facebook Live from ཆོས་སྐྱིད་བསྟན་འཛིན་དཔེ་ལས་སླ་པོ་དེ་འདྲ་མི་འདུག It's not nice. ཡིན་གཅིག་མིན་གཅིག་ Tibetan Talk ལབ་ཡོད་ད། Tibetan Talk ལབ་ཞིག་འདུག་ཨ། ཡིན་གཅིག་མིན་གཅིག་ཁྱེད་རང་དེ་ལ་ཊའི་ཊལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཨ་ལབ་ནི། དེ་ཁ་སང་ནས་ངས་ལབ་འོ་ལབ་འོ་ལབ་འོ་བསམ་སོང་། མི་གི་ཝར་མཆན་རྒྱག་མཁན་ཚོ་གིས་མང་པོ་ཅིག་རྒྱག་བཞིན་རེད། Anyways, ཁྱེད་རང་ཚོ་དེ་ལ་རོགས་གལ་སྲིད་ཡོད་མཁན་དེ་ཚོ། ཁ་སང་ངེད་ཀྱི་ Saturday 9:45 ལ་ང་ལའིབ་འགྲོ་གི་ཡིན་ལབ་ཡིན། དེ་ཕྱི་ར་སོང་། Sorry. Anyways, ཨ་ནི་ཁྱེད་རང་ཚོ་དེ་བ་ལ་ཨའི་ཊི་བེཊ་ཀུན་ཡང་དང་དེ་ཚོ་ད་དེ་བ་ལ་ཕ་ཡུལ་ནས་ལྟ་མཁན་ཡོད་ན། Please call ཨའི་ཊི་བེཊ་ཀུན་ཡང་། And then ཧྥ་རན་སི་ནས་ལྟ་གི་ཡོད་ན་ཧྥ་རན་སི་ནས་མི་དེ་ཚོ་ག་ལབ་རེད། དེ་ག་ལབ་རེད། དེ་སྐྱེ་དམན་གཏོང་ཡག་པོ་གསུམ་བྱས་འོང་དེ་སྐད་བཏང་ན་ཡང་འགྲིག་ས་རེད། ཨོ་དེ་ཚོ་སྐད་ག་ས་ཤོག་རེད་བ། And then དེ་བ་ནིའུ་ཡོག་ནས་ནོར་བུ་ལྷ་མོ་ཁབ་ཁབ་ནས་ལྟ་དགོས་མ་རེད། ཁབ་རེ་ཁ་ཐུག་ལྟ་ག་ཤོག་ཧ་གོ་ས། དྲི་བ་དྲི་ག་ཤོག་དྲི་བ་དྲི་ག་གཅིག་པོ་མ་རེད། ཁྱེད་རང་ག་རེ་འཚོལ་ག་སླེབས་ཡོད། འོ་དེ་ལྟ་ག་ཤོག་ལེ། འོ་དེ་ལན་ལེན་ག་ཤོག་ཧ་གོ་ས། དེ་ག་གཅིག་པོ་ཚིག་མ་དང་པོ་ངེད་ཀྱི་བསོད་ནམས་ཀྲོ་རོན་ཀྲོ་ཁབ་ཁབ་ནས་ལྟ་གི་ད། བསོད་ནམས་ཀྲོ་རོན་ཀྲོ་དུས་དང་མཉམ་དུ་མཉམ་དུ་ལྟ་ག་སླེབས་ཡོད་རེད་ད། ཧ་གོ་ཡ། དུས་དང་མཉམ་དུ་མཉམ་དུ་བསོད་ནམས་ཀྲོ་རོན་ཀྲོ་སྐོར་ར་རྒྱབ་རྒྱབ་ལྟ་ག་སླེབས་ཡ་ཅོ། སོ། དེ་འདྲའི་ཁྱེད་རང་ཚོ་ཁབ་ཁབ་ནས་ལྟ་དགོས་མ་རེད། གཏོར་མ་ཡེ་ཤེས་དང་ཁྱེད་རང་ཚོ་ང་ཧ་གོ་ཡོད། དེ་བ་དེ་བ་ལ་ནིའུ་ཡོག་ལ་དེ་ཨན་ཊི་ཚ་ར་ཚོ་རེ་དེ་འདྲ་ཡོད། འོ་དེ་ཚོ་གས་མི་དེ། ལའིབ་སི་ཊི་རིམ་དེ་མ་པུ་ར་ཌའུན་ལོཌ་བྱིན་ལྟ་གོ་ར་ད། They don't watch it directly. ག་ལ་ནི་ངས་འཇུ་གོ་ར། ཁོ་ཚོ་ཌའུན་ལོཌ་བྱས་བྱིན་ལྟ་གོ་ར། ངས་གང་ག་ཧ་གོ་ཡོད་མི་དེ། སོ་ཁྱེད་ཚོ་ལྟ་ཨེ་འདྲ་བཞིན་བྱེད་མི་དགོས་བ། དོགས་པ་བྱེད་དགོས་ཀྱི་མ་རེད། ཕྲག་དོག་བྱེད་དགོས་ཀྱི་མ་རེད། དོགས་པ་བྱེད་དགོས་ཀྱི་མ་རེད། I got nothing to do with any of you. Still, like, you know, གལ་སྲིད་ང་ཚོ་སྡེ་བ་ལ་འབྲེལ་བ་མཐུན་འདུག་ལབ་ན། As a བོད་པ། ཉེ་བུ་ང་ཚོ་བོད་པ་རེད་བ། As a བོད་པ་ང་ཚོ་གང་ག་སྡེ་བ་ལ་འབྲེལ་བ་མཐུན་གྱི་ཡོད་དུས་གང་ལ། So as a བོད་པ། ག་རེ་སྐད་ཆ་བཤད་ཡོད་ན་ཁར་ཁ་ཐུག་ཕ། ག་ལ་གཙང་མ་གཙང་རྐྱང་ཊ་རན་སི་པེ་རེན་སི་མཉམ་དུ་སྐད་ཆ་བཤད་ན་ཡག་པོ་ཡོད་རེད། ད་ག་ཚོད་མི་འདི་ཡིན་ལ་ལ་མེད་ལ་ལ་དོགས་པ་ཚང་ཉག་ཁ་བོ། སྐབས་རེ་སྐབས་རེ་གབ་ནི་ལྟ་ཡ་འདྲ་བོ། དེ་ཚོ་གང་ག་བྱེད་དགོས་ཀྱི་མ་རེད། You know, open ནི་བྱེད་ཤེས་ན་ཡག་པོ་རེད། ཨ་ནི་སྡེ་བ་ལ་ལྟ་མཁན་དེ་ཚོ་ཡོད་པ་ཡིན་ན་འདི་ནོར་བུ་ལྷ་མོ་དང་དེ་ཚོ་ཡོད་དེ་ནམ་ཞིག་རྒྱུན་དུ་ངས་ཤེས་དེ། ཨོ་འཇམ་དབྱངས་ནོར་བུ་ཁྱེད་རང་ཚོ་སུ་སུ་ཡིན་ནས་ཁ་རི་ཁ་ཐུག་གདོང་པ་ལ་ face to face སླེབས་ནས་སྐད་ཆ་བཤད་ན་ཡག་པོ་རེད། དེ་མེད་སེ་མེད་དེ་ད་ག་ཚོད་ཡིན་ལ་ལ་མེད་ལ་ལ་དེ་ཚོ་ཆོ་ཅི་ཡོད་མ་རེད། ཨོ་ཀེ། ངས་འོ་དེ་ཅི་ལས། ད་ཁྱེད་རང་ཚོ་སུ་དང་སུ་ལ་འདི་ཡོད་པ་ཡིན་ན། སྐད་ཆ་བཤད་ཡོད་པ་ཡིན་ན། Just come up, okay? ཨོ་དེ་ལས། ངས་ཅེག་བྱེད། དེ་འོག་ལ་མ་རྩ་ནི་ཁོ་ཚོ་མེད་ན་ཡང་མི་མང་སུ་ཡིན་པ་ཡིན་ན། You can, ངས་ད་རིང་སེ་ཊར་ཌེ་ཞོགས་ཀས་ཆུ་ཚོད་ 9:45 ལ་ལའིབ་འགྲོ་གི་ཡིན་ལབ་ཡ་དེ་ངས་ག་རེ་གང་ལབ་ཡིན་ལབ་ན། དེ་ངས་མི་མང་ལབ་ཡ་ཡིན་རོ། ཁྱེད་རང་ཚོ་ཡིན་ནའི་ང་ལ་like, you know, ཊོ་པིག་དེ་ལ་ཡི་གེ་ཀོ་མེན་ཊི་ལ་ཆ་ཚང་བྲིས་མ་ཐུབ་ནའི་ཊོ་པིག་དེ་ཊེག་ལ་བྲིས་བཞག་པ་ཡིན་ན་དེ་ཊོ་པིག་སྒང་ལ་ I can speak. So མི་མང། You can shoot some message too. Hello, beautiful. Thank you. Oh my God. Beautiful. Okay, anyways, ཡིན་ད་ཡིན། I just woke up. I'm so sorry. Like, you know, ང་ད་ཐག་ལ་འདྲེས་ས། Oh, I got live ལ་ནི། I'm so sorry. Yeah, I try my best. མི་འདས། Anyways, so can you please give me any འདི་ག་ལ་འོ་རེད། ག་རེ་ཁྱེད་རང་ཚོ་ཡིན་ནའི་ང་མཉམ་དུ་བཀའ་མོལ་གནང་ཐུབ་ཀྱི་རེད། And whoever likes to join, please join. མི་འདས། ཨ་ནི་འོ་དེ་ཅི་ལ་ཡིན། འདི་དང་མཉམ་དུ་ཁྱེད་རང་ཚོ་སུ་ཡིན་ནའི་ཁ་སང་ནི་སྐད་ཆ་ཁ་ཤས་ཅིག་གི་སྒང་ལ་མིས་བྱས་ཡོད་ཡ་མེད་ན། ཡང་བསྐྱར་བསྐྱར་མ་ནི་དེ་ཚོ་སྒང་ལ་ཌིས་ཀས་བྱེད་དགོས་ཡོད། Or you want to know something that I have been talking about, please shoot me, okay? འོ་དེ་ལ། ཨ་ནི། I hope my message is clear to you མི་མང་། ངེད་ཀྱི་བཤད་དེ། ངས་ཁྱེད་རང་ཚོ་ལ་ག་རེ་འཚོལ་དགོས་བསམ་སོང་ལབ་ན། ངས་ཁ་སང་དེ་བ་ལ་ཨི་ཝེན་ཅིག་བཟོས་བཞག་ཡིན་རོ། ད་ཅི་ངས་ཨི་ཝེན་ནང་ནས་འགྲོ་ཡ་ཕྱིན་ཡིན་རོ། ཨི་ཝེན་དེ་ནང་ནས་ང་ལ་ཅིག་ཨི་ཤུ་འདྲ་ཆགས་དེ་ཕྱིན་ངས་མ་བསད་བཞག་ཡིན་པ་ལམ་སང་། ཡིན་ནའི་ཨི་ཝེན་དེ་ནང་ལོགས་ལ་ངས་ག་རེ་ག་རེ་བྲིས་འདུག་ལབ་ན། Okay, compassion, acceptance, reflection, dirty politics རེད་བ། And then dirty people མི་དེ། ད་ངས་འདི་ཚོ་སྒང་ལ། These are the topics ལ་ངས་བྲིས་བཞག་ར། Anyways, ད་this is something like, you know, ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ད་ལྟ་ང་ཚོ་གདོང་ལེན་བྱས་དང་བྱེད་བཞིན་པའི་གི་སྒང་ལ། དེ་ཚོ་ཚང་མ་ག་ལབ་དགོས་རེད། ད་ཨིན་ཝོལབ་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་སྐད་ཆ་བཤད་ཡིན། ཨ་ནི་ང་རང་ཚོ་མི་མང་ཚོ་ཡིན་ནའི་ད། Okay, Acha, how as a student can we do something good for our country? Very good question. As a student, ངས་ཁྱེད་རང་ཚོ་ལབ་དགོས་ར། As a student, ཁྱེད་རང་གིས་ང་ལ་བསམ་བློ་གཏོང་ཡ་གི་གོ་སྐབས་གསར་པ་བྱས་ཏེ་སྐུ་ད་འདི་གང་ལས་ང་ལས་ཡིན། So as a student, ཁྱེད་རང་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། ཁྱེད་རང་སོ་སོ་ལ་དོ་སྣང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། When I say སློབ་སྦྱོང་ཡག་པོ་བྱེད, it's not just like, you know, bookworms. དེབ་གཅིག་པོ་ཀློག་ལབ་ཡོད་མ་རེད་ད། དེབ་ཡང་ཀློག་སོ་སོ་གི་ཧེལཐ་ལ་དོ་སྣང་སྤྲད། And most important, ཁྱེད་རང་གི་ག་ལབ་དགོས་རེད། As a student, ཁྱེད་རང་གི་སོ་སོ་ལ་འདི་ག་ཤརཔ་བྱེད། ཤརཔ་བྱེད in a sense, in all sense. Like, you know, སློབ་སྦྱོང་སྦྱང་ཡག་གི་ཀླད་པ་གི་སྒང་ནས་ཡིན་ན་རེད། སོ་སོ་གི་གཡས་གཡོན་སྒང་ལ་དོ་སྣང་བྱས་ནས། ཨ་ནི་སོ་སོ་ལ་ཡག་པོ་བྱས་ནས་ག་ལབ་དགོས་རེད། སེབ་བྱས་ནས་ཡིན་ན་རེད། ཡག་པོ་བྱས་ནས་ག་ལབ་དགོས་རེད། ད་ར་སེམས་ཁམས་འཕྲོད་བསྟེན་གྱི་ནང་ནས། ཧེལཐ་གི་ནང་ནས། སློབ་སྦྱོང་གི་ནང་ནས། ཨ་ནི་དེ་ནས་མ་སྤྱི་ཚོགས་ནང་ལོགས་ལ་མི་གང་བྱུང་མང་བྱུང་བཤད་ཀྱི་འདུག་ན། ལམ་སང་ཡིད་ཆེས་ཡ་དང་ཨིན་ཕུ་ལུ་ཨེན་སི་བྱས་འགྲོ་ཡ་དང་། ཨ་ནི་མི་གི་སྐད་ཆ་ལ་ག་ལ་མགོ་སྐོར་ཐེབས་ཡ་དེ་མ་བྱེད། ངས་འདི་ལབ་ཀྱི་མེད་ད། མི་ལ་ཡིད་ཆེས་མ་བྱེད་ལབ་ཀྱི་མེད་ད། མི་ལ་ཡིད་ཆེས་ག་ཚོད་བྱེད་དགོས་རེད་ལབ་ན། ཨ་ལས་དང་པོ་ཁོས་ཕར་ཕྱོགས་དེ་གིས་ག་རེ་ལབ་ཀྱི་འདུག་དང་ལབ་ཀྱི་མི་འདུག་དེ་ལག་ལེན་སྒང་ལ་ཏག་ཏག་བསྡད་ཀྱི་འདུག་མི་འདུག་ཨེག་ཤན་སྒང་ལ་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ལ་དཔག་པའི་གི་ཨ་ནི་ཁྱེད་རང་གིས་སོ་སོ་ཡ་ཨིན་པུཊ་སྤྲད། ཞིབ་འཇུག་བྱེད། གཞན་མ་གཏོགས་རོ་བ་རྟག་པར་རེ་ཞིག་ཡུ་ཊུབ་རྐྱང་རྐྱང་ཉན་ནས། ཨ་དེ་བི་ནི་བདེན་པ་ཡིན་གྱི་རེད། དེ་བི་ནི་བདེན་པ་ཡིན་གྱི་རེད་ལབ་འགྲོ་ན། And then རྫོགས་ཡ་ཡོད་མ་རེད། You know? འདི་བྱས་ནས་ཁྱེད་རང་སོ་སོ་གི་ངོས་ནས་ཞིབ་འཇུག་བྱེད། འདི་འདྲའི་བྱས་ནས་སོ་སོ་ལ་ག་ལབ་དགོས་རེད། ཧེ་པི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། And talk it out. ཁྱེད་རང་གི་ཨི་ཤུ་ག་རེ་ཡིན་པ་ཡིན་ན་རེད། As a student, ཁྱེད་རང་གི་དགེ་རྒན་མཉམ་པོ་གོ་བརྡ་འཕྲོད་ཀྱི་མི་འདུག་ཡིན་ན་རེད། ཕ་མ་མཉམ་པོ་གོ་བརྡ་འཕྲོད་ཀྱི་མི་འདུག་ཡིན་ན་རེད། གྲོགས་པོ་གྲོགས་མོ་དགའ་རོགས་སུ་དང་མཉམ་དུ་གོ་བརྡ་འཕྲོད་ཀྱི་མི་འདུག་ན། Just talk it out. སྐད་ཆ་ག་རེ་ཡིན་ནའི་ཕྱི་གསལ་ནང་གསལ་གྱི་ངང་ནས་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། མི་ལ་རོ། ཁྱེད་རང་གིས་མི་ལ་དོགས་པ་བྱེད་གཅིག་པོ་མ་རེད། མི་གིས་ཁྱེད་རང་ལ་དོགས་པ་མ་བྱེད་ཡ་གི་ལས་ཀ་ཅིག་ཁྱེད་རང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཏིས་ཙི་ཆུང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 ་ལ་ཁྱེད་རང་ཏིས་ཏིས་གྱོང་རག་སོང་ན་གལ་ཡོད་མ་རེད། ཡིན་ན་ཡང་ཆེ་ས་ལ་ཁྱེད་རང་གིས་as a friend, as a ག་ལབ་དགོས་རེད། person, as a student, as a ག་ལབ་དགོས་རེད། child ར། As a friend. དེ་ཚོ་སྒང་ལ་ཁྱེད་རང་གིས་ཨ་ནི་མི་གི་ཡིད་ཆེས་གཏོར་སོང་ན། ཨ་ནི་ཁྱེད་རང་ཉི་མ་གཅིག་ཉི་མ་གཉིས་ཉི་མ་ག་ལེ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 ་བྱས་ནས། ཨ་ནི་མི་ཚེ་ཟེར་མཁན་དེ་ཕྱོགས་གཅིག་ལྟ་ན་ཐུང་ཐུང་རེད། ཕྱོགས་གཅིག་ལྟ་ན་དཔེ་རིང་པོ་རེད། དེ་ཡིན་དུས་སྒང་ལ་དེ་འདྲའི་ནང་ལོགས་ལ་ཁྱེད་རང་སོ་སོ་ལ་གཅིག་པོ་མ་རེད། ཁྱེད་རང་གི་གཡས་གཡོན་ལ་ཁྱེད་རང་གི་ཨ་ནི་མི་གི་བློ་ཕམ་བཅུག་སོང་ན། ཨ་ནི་ཧ་ལས་པའི་གི་ག་ལབ་དགོས་རེད། གྱོང་ཆེན་པོ་ཅིག as a person མིན་ཏེ། ད་ང་ཚོ་life of purpose དེ་ག་རེ་རེད་ལབ་འོ་ར། Life of purpose འདྲ་བོ་ཅིག་ན་ཁྱེད་རང་ལུས་ཆགས་འགྲོ་འོ་རེད། So as a student ཡིན་ན་རེད། As a ག་ལབ་དགོས་རེད། ག་རེ་ཡིན་ན་རེད། ཁྱེད་རང་ལུས་ཆགས་འགྲོ་གི་རེད། དེ་ཁྱེད་རང་མ་བྱེད། ཨ་ནི་as a student ཡིན་གཅིག་མིན་གཅིག་enjoy བྱེད། When I say enjoy means like, you know, སྐྱིད་པོ་བཏང་ལབ་དུས་སྒང་ལ། སེམས་པ་སྐྱིད་པོ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདི་ཅིག་ངས་བཤད་སྙིང་བྲོ་སོང་། ཨ་ནི་ངས་ད་ཅི་ཁྱེད་རང་ལ་ངས་གཞན་པ་གི་points ཁ་ཤས་ཤིག་འདུག་ངས་ལྟ་ཡོང་། དེ་ཤུ་ལྟ་གི་ལྟ་གི་པ་ར་ལ། Okay. And for your country ལབ་ཀྱི་ད། For your country ད་ག་རང་རེད་ད། For our country ལབ་དུས་སྒང་ལ་ང་རང་ཚོ་གི་country ག་རེ། Tibet རེད་བ། ཨ་ནི་for Tibet དེ་ང་ཚོ་གི་ག་རེ། ག་ས་རང་བཙན་རྩོད་མཁན་དེ་ཚོ་ནི་མི་འཆར་གཞི་ནི་སྟོན་གི་མི་འདུག planning ནི་འགྲིག་གི་མི་འདུག་ཨ་ནི་ངས་ནམ་ཞག་རྒྱུན་དུ་འདི་ནས་མ་མང་པོ་ཅིག་ལབ་དུས་སྒང་ལ་སྤུ་གུ་ཆུང་ང་དེ་ཚོ་མགོ་ཡ་འཐོམ་གི་ཡོད་འགྲོ། ཅིག་ཁ་ཤས་ཀྱིས་རང་བཙན་ལབ་ཀྱི་འདུག་ཨ་ཅག་ཆུ་སྐྱེས་ཀྱིས་ཅིག་རང་བཙན་རྩོད་མཁན་ལ་ཅིག་སྡུག་ཅག་ལབ་བསྡད་ཀྱི་འདུག་ག་རེ་ཡིན་པ་སྐད་ཆ་ཡིན་ན་ལབ་ནས་འཐོམ་གི་ཡོད་ཀྱི་རེད། དེ་ཡིན་ན་ཡང་as a རང་བཙན་ཁྱེད་རང་གིས་ག་རེ། As a country, for a country ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ད་ཁྱེད་རང་སྐྱིད་པོ་ཡག་པོ། ཨ་ནི་སློབ་སྦྱོང་ཡག་པོ་བྱས། སོ་སོར་དོ་སྣང་ཡག་པོ་བྱས། ཨ་ནི་དེ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དོ་སྣང་ཡག་པོ་བྱས། ཨེ་འདྲ་བྱས་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ལབ་ན། ཁྱེད་རང་གསོན་པ་ཙམ་ལ། That's all. རྒྱལ་བ་རིན་པོ་ཆེ་གི། Like, you know, རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་རྒྱག་ཡ་དེ་རང་ག་རེ་བྱས་ལབ་ན། ང་རང་ཚོ་བོད་མི་མང་གི་ཆེད་དུ་རེད་བ། So ཁྱེད་རང་གཞི་ནས་student རེད་བ། As a student ཁྱེད་རང་གནས་སྐབས་རིང་ལ་ག་བ་ག་ས་ནས་འགོ་ཚུགས་ཡ་དང་། When I say be happy ལབ་དུས་སྒང་ལ་ཁྱེད་རང་ག་བ་ག་ས་ནས་སྐད་ཆ་གང་ག་ཡིན་དང་མེད་དེ་གང་ག་གཙང་མ་གཙང་རྐྱང་འགོ་ཚུགས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱས་ནས་source གཅིག་ལ་གཅིག་པོ་མ་བྱས་པ་བྱས་source མང་པོ་ཕྱོགས་ནས་འགོ་ཚུགས་ནས། ཨ་ནི་གོ་བརྡ་འཕྲོད་ནས། ཨ་ནི་you know ཁྱེད་རང་སྐྱིད་པོ་རྒྱག་པ་མེ་ཏོག་ནང་བཞིན་ཡ་འཚར་ལོངས་བྱུང་པ་ཡིན་ན། ད་ག་རང་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་པ་རེད་ད། དངོས་གནས། འདི་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་བསམ་བློ་རྒྱ་ཆེན་པོ་བཏང་དགོས་དཔེ་གལ་ཆེན་པོ་རེད། དང་པོ་ཁ་སང་ངེད་ཀྱི་སྡེ་བ་ལ་ཁ་ས་ང་ཚོ་བོད་པའི་ཆབ་སྲིད་ནང་ལོགས་ལ་ཨ་ནི་བུ་ཊཱན་ནང་བུ་ཊཱན་སྒང་ལ་སྐད་ཆ་བཤད་ནས། ཨ་ནི་བུ་ཊཱན་གྱི་དང་བོད་པའི་གི་དཀྱིལ་མ་ལ་ཨ་ནི་ད་ག་ལབ་དགོས་རེད། དོགས་པ་སྐྱེ་ཡ་གི་ལས་ཀ་འདྲ་བོ་ཅིག་ང་རང་ཚོ་གི་གྲོས་ཚོགས་ནང་ནས་བྱེད་ཀྱི་འདུག་ལ། ཁ་ཤས་ཀྱིས་ཕྱི་ལོགས་ལ་བསྡད་ནས་ཨ་ནི་ཟུར་པ་དེ་ཚོ་གིས་ཨེ་འདྲ་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་དེ་ཚོ་གང་ག་དཀྲུག་ཤིང་རེད་ལབ་ངས་ལབ་པ་ཡིན། འདི་བདེན་པ་རེད་ར། འདི་ཡིན་དུས་སྒང་ལ་འདི་ཡིན་དུས་ཁ་སང་ཕ་གིའི་YouTube ནང་ལ་དེ་Tibetan Talk གི་བླུགས་འདུག་བ། ཨ་ནི་by the way Tibetan Talk ཁྱེད་རང་ཡིན་གཅིག་མིན་གཅིག་title བྲིས་ཡ་ལ། ངེད་ཀྱི་live བཏང་རྒྱུ་དེ་ཚོ་གང་ག་ཡི་གེ་སྒང་ལ་title བྲིས་དགོས་རེད་མ་གཏོགས་title མ་བྲིས་ན་ཡོང་མ་རེད་ད། Anyways ཁོས་ཀྱི་འདི་ནང་བླུགས་འདུག་ར། བླུགས་ནས་མི་གི་འོག་ལ་མི་གིས་བལྟས་འདུག་ཨ་ནི་མི་གི་འོག་ནས་མཆན་ག་རེ་བརྒྱབ་འདུག་ལབ་ན། གཅིག་གིས་ག་རེ་ལབ་འདུག་ལབ་ན། Thank God ང་ཚོ་བུ་ཊཱན་ལ་སྐྱིད་པོ་ཞེ་པོ་ཡོད་ཡིན་ན་ཨེ་འདྲ་འདྲ་བོ་ཅིག་ལབ་ཤག་ཨ་ནི་གཅིག་གིས་ག་རེ་ལབ་ཤག་ལབ་ད། Shame on you ལབ་ཤག Why shame? ང་ཚོ་གི་བོད་མི་རིགས་དེ་སྲན་མ་ནང་བཞིན་འཐོར་ཡོད་རེད། ད་རིང་གི་ཉིན་མོ་ལ་ང་ཚོ་ལ་རྒྱལ་ཁབ་ལབ་ན་ང་ཚོ་རྒྱལ་ཁབ་ནང་ལོགས་ལ་ཡོད་མ་རེད། ང་ཚོ་བོད་ནང་ལོགས་ལ་ཡོད་མ་རེད། ང་ཚོ་སྲན་མ་ནང་བཞིན་འཐོར་ཡོད་རེད། ཁྱེད་རང་ང་ཚོ་ཨ་རི་ལ་ཡོད་ལབ་ནས་ཁ་ཤས་ཀྱིས་YouTube video བཟོས་བཟོས་ནས་Louis Vuitton དང་Gucci དང་གང་ག་སྟོན་སྟོན་ནས་སྐྱིད་པོ་རྒྱག་པ་ཡོད་ལབ་ནས་སྟོན་གྱི་ཡོད་རེད། ཁྱེད་ཚོ་དེ་ལ་བཤད་དགོས་ས་ལ་བཤད་ཀྱི་ཡོད་མ་རེད། ཁྱེད་རང་ཁོང་ཚོ་ལ་དེ་འདྲས་སྟོན་པ་ལས་ང་ཚོ་བོད་པའི་གི་སྤྱི་ཚོགས་དོ་སྣང་སྤྲད་རོགས་བྱེད་ཡ་ལབ་ནས་ཨེ་འདྲས་ལབ་ཀྱི་ཡོད་མ་རེད། ཨ་ནི་མི་གཅིག་གིས་ཕ་གི་བུ་ཊཱན་ལ་ང་ཚོ་སྐྱིད་པོ་ཡོད་ལབ་པ་ཡིན་ན་དེ་ལ་ག་རེ་སྡུག་ཅག་དང་། ཡིན་ད་ཡིན། བལ་ཡུལ་བུ་ཊཱན་ག་བ་ཡིན་ནའི་སོ་སོ་སྐྱིད་པོ་བྱས་ནས་བསྡད་ཆོག་གི་རེད་བ། འདི་སྒང་ལ་ཁོ་གི་བཤད་དགོས་ས་གི་context ཁོ་རང་ག་བ་བཤད་དགོས་རེད་ལབ་ན། ང་ཚོ་བོད་པ་དང་འབྲུག་གི་བར་ལ་མ་འཆམ་པ་ཅི་ཡང་མེད་ད། དཀའ་ངལ་ཅི་ཡང་མེད་ད། ཡིན་ནའི་ད་ཁ་ཤས་ཀྱིས་ཆབ་སྲིད་ཁ་ལ་འཁྱེར་ནས་ཡོང་ནས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་གི་བསམ་བློ་བཏང་གི་འདུག་ལབ་ནས་ང་ཚོ་དེ་བཤད་པ་རེད། དེ་བཤད་པའི་དེ་གི་context ནང་ལོགས་ལ་ཨ་ནི་མི་གཅིག་གིས་བཤད་ཀྱི་ཡོད་རེད། ཨོ། ང་ཚོ་འབྲུག་ལ་སྐྱིད་པོ་འདུག་ལབ་ན་སྐྱིད་པོ་བསྡད་ཆོག་གི་རེད་བ། དེ་འདྲའི་ང་ཚོ་གི་དོག་དམ་པོ་བྱས་པ་ཡིན་ན་ང་རང་ཚོ་གི་བོད་མི་མང་ལ་བོད་ནང་ལོགས་ལ་རྒྱ་མི་གིས་ཁག་པོ་བཟོ་གི་ཡོད་རེད། འདི་སྔོན་ལ་རྒྱལ་རབས་ནང་ལོགས་ལ་ང་ཚོ་མཐོང་མཐོང་རེད། ལོ་རྒྱུས་ནང་ལོགས་ལ་ང་ཚོ་མཐོང་མཐོང་རེད། རྒྱ་མིས་ང་ཚོ་བོད་མི་མང་ག་ཚོད་བསད་ཡོད་རེད། ད་ང་ཚོ་བོད་མི་མང་སྐྱིད་པོ་ཡི་བསྡད་ཆོག་གི་མ་རེད་ལབ་ན་ཧ་ལས་པ་རེད་བ། སྐྱིད་པོ་བསྡད་དགོས་རེད་ད། ད་སྐྱིད་དྲགས་རྒྱག་དྲགས་བྱས་ནས་ད་ལྟ་དེ་ག་རེ་ཟ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་བས་འདི་ད་ག་ཚོད་ཌ་ར་མ་འཁྲབ་བསྡད་རེད་མ་གཏོགས་དེ་ཚོ་སྐྱིད་པོ་ཤོས་སྐྱིད་པོ་ཆོ་མེད་རྒྱུ་ཅིག་བཏང་བཏང་མཁན་གང་ག་དེ་ཚོ་རེད་ད། ངས་འོང་དེ་ལས། འདི་བ་ལ་གཅིག་གིས་གཅིག་བྲིས་ཤིག་གོ། As a Asian abroad, we sometimes face fascism like being called Chinese or Ni Hao. Do you think it's better to answer? God damn. Answer them, sir. Which might start an argument. No, it's, of course, ཁྱེད་རང་ཧ་གོ་གི་འདུག You answer your own question. Or ignore it even if it happens often ས། Well, ཨེ་རེད་རོ། I mean, like, ཁྱེད་རང་གི་ཀོ་མེན་ནང་ལོགས་ལ། ཁྱེད་རང་གི་དྲི་བ་ནང་ལོགས་ལ་ཁྱེད་རང་གིས་རང་ལན་བརྒྱབ་ཤག Anyways, so འདི་ཨེ་འདྲ་རོ། ཚུར་སྒང་ལ་ནི་ཧའོ་ད་ཨ་ནི་ཆའི་ནིས་འདྲ་ལབ་ཀྱི་འདུག་ན། ཨ་ནི་ཕར་སྒང་ལ་ན་མ་ག་རེ་བཀྲ་ཤིས་བདེ་ལེགས་ལབ་བཞག་ན་འགྲིག་འདུག་ཨ། Not ནི་ཧའོ་ལབ་ན་འགྲིག་འདུག་དེ་ག་དེ་ག་རེད། གཞན་ནི་ཧའོ་ལབ་ན་ཨ་ནི་ཆའི་ནིས་ལབ་སོང་ན་ཨ་ནི་I am not Chinese འདྲ་ནི་རེད་ལབ་ནི། ཁྱེད་རང་ཆའི་ནིས་མ་རེད་ད་མ་རེད་རོ། ད་ག་རང་ཁ་སང་དོན་གཅོད་དངོས་གྲུབ་ལགས་ཀྱིས་གསུངས་སོང་བསམས་ཏེ། ང་ཚོ་གྲོས་ཚོགས་ཀྱི་ཨེ་པི་སོཌ་དེ་ངས་ཁ་སང་བཏོན་ཡོད་པ། འོ་དེ་ནང་ལོགས་ལ་དོན་གཅོད་དངོས་གྲུབ་ལགས་ཀྱིས་གསུང་གི་ད། ཨ་ནི་ག་ལབ་དགོས་རེད། ང་ཚོ་གི་དོལ་རྒྱལ་ལ་ང་ཚོ་བོད་པའི་སྤྱི་ཚོགས་ནས་ཕུད་ཡོད་མ་རེད་ད། ཡིན་ན་ཡང་ང་རང་ཚོའི་གི་ད་ཆབ་སྲིད་ཀྱི་སྒང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། ང་ཚོ་གི་ལས་ཀ་བྱེད་མཁན་ནང་ལོགས་ལ་ཡིན་ན་རེད། དོལ་རྒྱལ་ཚོགས་པ་ཡོད་ན་ཨ་ནི་དོལ་རྒྱལ་ཚོགས་པ་ཡོང་ན་འགྲིག་གི་རེད་ད་ལབ་ནས་ང་ཚོ་འདི་འགྲིག་གི་མ་རེད། ག་ལབ་ན་བོད་པ་ཡིན་པ་ཁྱབ་ཁྱབ་པ་རེད་བ། དེ་ཡིན་གྱི་ཡིན་གྱི་ལ་ད་འདོད་ཐོས་པ་སྒང་ལ་འདི་སྒང་ལ་དོལ་རྒྱལ་གསོལ་མཁན་ཡོད་ན་ཨ་ནི་ཤོག་ཨ་ལབ་ནས་དེ་འདྲས་ང་ཚོ་ལབ་གི་མ་རེད་བ། ད་དངོས་གནས་མི་རིགས་ལ་རྒྱ་དང་མི་རིགས་ལ་སྙིང་རྗེ་དང་ཞེན་ཁོག་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་བས་ཀྱང་ཡོང་གི་རེད། རབ་དང་རིམ་པ་ལས་བྱེད་ཅིག་བརྗེ་པོ་རྒྱག་གི་འདུག་ལབ་ན་རེད། འདི་ལས་བྱེད་མ་རེད། ཁ་སང་གྲོས་ཚོགས་ནང་གི་བརྗེ་པོ་རྒྱག་གི་འདུག་ལབ་ན་རེད། ག་རེ་ཡིན་ན་རེད། འདི་ནང་ལོགས་ལ་བརྗེ་པོ་རྒྱབ་དུས་སྒང་ལ་ཁོ་རང་ཚོ་སོ་སོ་བསམ་བློ་བཏང་ནས་ཡོང་གི་རེད་བ། ཡིན་ནའི་ཡོང་གི་མི་འདུག་བ། ངའི་སྐད་ཆ་གོ་ཚོད་ཟེར་མེད་མ། དེ་འདྲ་འདི་སྤུ་དེ། ངས་ག་ལབ་ཡོད་ལབ་ན། ཁྱེད་རང་ཡིན་གྱི་ཡིན་གྱི་ལ་ད་ལྟ་ཁྱེད་རང་གི་འདི་ལ་ར་ང་ཀླད་པ་གཅིག་ཤར་སོང་། ཁ་སང་ང་འདི་ག་ལབ་ཀྱི་རེད། རྒྱ་གར་ལ་འདི་སེབ་ཊེམ་བར་ལ་ག་ལབ་ཀྱི་རེད། གཞི་རིམ་ག་ལབ་ཀྱི་རེད་དེ། སྤྱི་ཟླ་དགུ་པའི་གི་སྐབས་ལ་ང་མི་སྒེར་འགྲོ་དུས་སྒང་ལ་FIR་བྱེད་འདུག་ལབ་ས། གུ་རི་རྒན་གྱིས་ངའི་སྒང་ལ་FIR་བྱེད་འདུག་ལབ་ས། FIR་བྱེད་དུས་སྒང་ལ་ག་ལབ་རེད། ད་ངས་ཀྱི་ཅིག་འགྲིག་མི་འདུག་ཡིན་ན་ཅིག་ཨེ་འདྲ་ཅིག་ལབ་ར། གང་ལྟར་མ་ལྟར་ཁོང་ཚོ་གིས་ཕ་གི་ལ་ང་རྒྱ་མི་གི་སོ་པ་ཡིན་པའི་གི་སྐད་ཆ་སྒང་ལ་ཁོང་ཚོ་གིས་བི་ཌི་ཡོ་རྫུན་མ་འདྲ་བོ་ཅིག་བཟོས་བཀྲམ་བྱས་འདུག་བ། དེ་ཡག་པོ་མ་རེད། དེ་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ལམ་ཁ་བཀག་ཡ་ཉེན་ཁ་ཡོད་རེད་རོ། ང་མི་གཅིག་ལ་ཁྱད་པར་ཤོར་གི་མ་རེད། ང་མྱངས་པ་དེ་ཧང་སང་གི་མ་རེད། ཡིན་ན་ཡང་དེ་དེ་འདྲའི་འདྲ་བོ་ལས་ཀ་གིས་ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཨ་ནི་རྡ་རམ་ས་ལ་དེ་བ་ལ་སྤུ་གུ་དེ་ཚོ་ཨ་ནི་ག་རེ་བ་རེད། དམག་མི་མཐོང་ན་ཞེད་འགྲོ་ཡ་འདྲ་བོ་ད་ཨ་ནི་རྒྱ་གར་བར་ལ་གཉའ་ཆག་ཡ་འདྲ་བོ་ད་ཨ་ནི་ཨར་ལ་ནི་དངོས་གནས་བློ་ཕམ་བྱེད་དགོས་ཡ་ད་དེ་འདྲའི་གི་ལས་དེ་འདྲའི་བློ་ཕམ་བྱེད་བཅུག་ཡ་གི་ཨ་ནི་ལམ་ཁ་ཅིག་ཁོ་རང་ཚོ་གིས་བཟོས་ཤག་དེ་དེ་ཡག་པོ་མ་རེད། དེ་ཡིན་དུས་སྒང་ལ་འདི་བྱས་ནས་ངས་གོ་དེ་ལ་རབ་དང་རིམ་པ་སྐད་རྒྱག་ཡིན། དེ་དུས་སྒང་ལ་ངས་གི་ཨ་ཅག་རྒྱ་རི་སྒྲོལ་མ་ལ་འདི་ལ་ཡི་གེ་སྤྲད་རོགས་བྱེད་ལབ་ཡིན། ཨ་ནི་ཨ་ཅག་རྒྱ་རི་སྒྲོལ་མ་གིས་སྤྲད་མ་སོང་། But the thing is that, like, you know, དེ་དུས་སྒང་ལ་ང་ལ་གནས་བསྡད་ཡོད་རེད། ཨ་ཅག་རྒྱ་རི་སྒྲོལ་མ་གིས་དུས་དེ་མཉམ་དུ་ང་ལ་སྤྲད་མ་སོང་ཡི་གེ་དེ། ཨོ་ཀེ། གཅིག་འོ་དེ་ང་ཡ་ཡུལ་བློ་ཕམ། ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་ན། མ་སྤྲད་པ་དེ་འབྲེལ་བ་ཡང་བཟོ་གི་འདུག་བསམ་ཡས་བྱ། ཁ་ཤས་ལབ་ན་ང་རྒྱ་མི་སོ་པ་མ་རེད་བ། Right? ང་རྒྱ་མི་སོ་པ་མ་རེད་བ། ཡི་གེ་སྤྲད་དགོས་ཡ་ཆགས་ཀྱི་མི་འདུག་བ། ཡིན་ན་ཡང་དེ་དུས་སྒང་ལ་ངས་དེ་པུ་ལིས་དེ་གི་གདོང་པ་ལ་ཡི་གེ་དེ་ཏོག་ཙམ་ཆག་ལ་གཡུག་དགོས་བསམ་ནས་ངས་ཀྱི་རྒྱ་རི་སྒྲོལ་མ་བློ་ཁ་ཆེ་མོ་ང་ལ་སྤྲད་མ་སོང་། Anyways, ད་འདི་ཨེག་ཛམ་པལ་དེ་དེ་ཡོད་ན་མེད་ན་ཧ་གོ་སོང་། ངས་ཀྱི་ལབ་ཡ་དེ་ག་རེ་ལབ་ན། When you are not 你好 or Chinese, then ག་རེ་བྱས་འདི་སྒང་ལ་རེ་སི་པོན་སི་བྱེད་དགོས་རེད་ལབ་ཡ་ཅོ། But you can always respond positively. མི་འདི་ཁྱེད་རང་གི་བཀྲ་ཤིས་བདེ་ལེགས། This is who I am. མི་འདི་I'm Tibetan. ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོས་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། Not 你好 ལབ་ན་འགྲིག་དོ། ཡིན་གཅིག་མིན་གཅིག་I'm not Chinese ལབ་ན་འཁྲུག་པ་རྒྱག་དགོས་མ་རེད་བ། ཨོ་དེ་འདྲའི་རོགས་ཅིག་ལབ་ཡ་ཡིན། ཨ་ནི་གཞན་པ། དེ་ནིའུ་ཡོག་སྡེ་བ་ནི་ད་ཅིག་དེ་མིང་ཀློག་ཕོད་མ་སོང་དགོངས་དག་ལོ། ཨ་ནི། ཆོས་སྒྲོན་ཆོས་སྒྲོན་ས། Bully gets bullied, simple ས། དེ་བདེན་པ་རེད་ར། Same age and she failed, so no one gets bullied too low ས། Okay. མ་རེད། དེ་ནིའུ་ཡོག་སྡེ་བ་གི་ལན་རྒྱག་པའི་སྐད་ཆ་རེད་ཤག་ནམ་ཞག་རྒྱུན་དུ་ནས་ནིའུ་ཡོག་སྡེ་བ་ལ་ཀོ་མེན་བྲིས་ཡ་ལ་ཀོ་མེན་མང་པོ་ཞུ་ཡོད་རེད། ད་རིང་སྡེ་བ་ལ་Let's talk about something, dear. ཨ་ནི་སྡེ་བ་ལ་ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་Let's talk. The compassion, acceptance, ཨ་ནི་reflection, dirty politics, dirty people འདི་སྒང་ལ་ང་ཚོ་ཊོ་པིག་ཡིན་ད་ལོ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་བྱུང་གི་ཡོད་པ་འདི་སྒང་ལ་ཡིན་ད། So it's 10:15. ང་ཆུ་ཚོད་ Let's say་11་དང་ད་རིང་ངས་ཏིས་ལེ་ཆགས་ས། Let's say་11་དང་སྐར་མ་57་བར་དུ། I'm here. So let's come on, people. ང་ཚོ་སྐད་ཆ་ཤོད་གོ། Let's talk. ཨ་ནི་ད་ལྟ་ཁྱེད་རང་གི་ག་རེ་ཟ། ང་ཚོ་as a student ང་ཚོ་country་གི་དོན་དག་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་སོ། ཨ་ནི་འོ་འདི་འདི་ག་རེ་རེད་ལབ་པ་ཡིན་ན། ད་ཅི་ང་ཚོས་བཤད་པ་ནང་བཞིན་རེད། ག་ལབ་རེད། སོ་སོ་country་གི་དོན་དག་ལ་first thing first, taking care of yourself is very important because you are the future. You are the future of our country. Therefore, like, you know, དམིགས་བསལ་གྱི་ང་ཚོ་གི་དུས་ཚོད་ལ། ང་ཚོ་འདྲ་བོ་གི་དུས་ཚོད་ལ། ང་ཚོ་ད་ང་དང་ངེད་ཀྱི་ལོ་ཚོད་ཡོད་རེད་བ། We are 40 plus རེད་བ། We are no more student. So when we were student, we heard a lot from here and there. མི་འདས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་མང་པོ་ཡོད་དུས་སྒང་ལ། མི་ཁ་མང་པོ་གི་སྐད་ཆ་མང་པོ་དེ་གི་བྱས་ནས་ང་ཚོ་སྤྱི་ཚོགས་དེ་ད་ག་ལབ་དགོས་རེད། ང་ཚོ་ཆུང་ཆུང་ནས་བྱས་ནས་སྐད་ཆ་མང་པོ་གོ་བསྡད་ཀྱི་ཡོད་རེད་བ། ཡིན་ན་མེད་ན་ད་ང་ཚོ་སྤུ་གུ་རེད་བ། ང་ཚོ་དེ་དུས་སྒང་ལ་དེ་རེད། Social media་ཡོད་མ་རེད། ཨ་ནི་Google་ཡོད་མ་རེད། ཨ་ནི་དེ་ནས་དེ་བ་ལ་ག་ལབ་དགོས་རེད། Double check དང་cross check་བྱེད་ཡ་གི་resource་ལས་སླ་པོ་དེ་འདྲས་ཡོད་མ་རེད་བ། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ང་ཚོ་ཚང་མ་ཉན་ནས་ཉན་ཉན་འགྲོ་གི་ཡོད་རེད། ཨ་ནི་གཞུག་ལ་གཞུག་རྩ་ལ་ང་ཚོ་ཏིས་adult་འདྲ་བོ་ཆགས་བྱེད་དུས་སྒང་ལ། ཨོ་ད་འདི་གང་ག་piled up་ཆགས་ཡོང་དུས་སྒང་ལ་ད་ག་རེ་ཡིན་ག་རེ་ཡིན། ཉ་དང་ཉུང་མ་གང་ག་སྤྲད། དེ་མེད་འགྲོ་བསམ་བསམ་འདྲ་བོ། དེ་མེད་འགྲོ་བསམ་བསམ་འདྲ་བོ། So with the time in there, it took ང་ཚོ་གི་age་དེ་ཚོ་གི་སྤུ་གུ་ཚོ་ལ་ཁ་ཤས་ཅིག་ལ་ག་ལབ་དགོས་རེད། Clarification་མ་རག་ཁ་ཤས་ཅིག་ཡིན་ན་མེད་ན་ད་དེ་འདྲའི་ལབ་ན་འགྲིག་གི་ཨ་ཡོད་ན་ལས་བྱ། ཨ་ནི་ང་ཚོ་སྤྱི་ཚོགས་དེ་འདྲའི་འབའ་ར་ཁང་གི་སྤྱི་ཚོགས་རེད། ཨ་ནི་ཅིག་བཤད་སོང་ན་ཡང་ཕྱོགས་གཅིག་ནས་མི། ང་རང་ཚོ་ནང་ལོགས་ལ་འགྲིག་མི་འདུག་ལབ་ནས་བཤད་པ་ཡིན། བཤད་མཁན་ཡོད་མ་རེད། བཤད་པ་ཡིན་ན་དེ་ལ་ཉེས་རྡུང་བཏང་ག་ཡོང་མཁན་མང་པོ་ཅིག་ཡོད་རེད། འོ་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། དེ་རྐྱེན་གྱིས་ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་མ་གྲག་མཁན་མང་པོ་འདུག་བ། ངས་ནམ་ཞག་རྒྱུན་དུ་ནི་ངས་བོ་ཊའི་ཁ་གཏད་ལབ་ན་རེད། འདི་TCV་དང་མ་སུ་རི་གི་སྤྲིན་སྔོ་ལབ་ན་རེད། དེ་གཞིས་ཆགས་ཁག་གི་སྐོར་ཟས་ལབ་ན་རེད། ག་རེ་དང་ག་རེ་ལབ་པ་ཡིན་ན་ཡང་། In a way ཕྱོགས་གཅིག་ནི་ང་རླུང་ལངས་ཀྱི་འདུག་ག་རེ་བྱས་ལབ་ན་ང་ཚོ་སྤྱི་ཚོགས་ནང་ཤེས་མཁན་མི་འདུག་ལབ་མཁན་མི་འདུག་ལབ་ནས་ར། མཐོང་ནས་མཐོང་མ་སོང་འདྲ་བོ་བྱེད་དུས་གང་ག་རོ་ཆགས་པ་རེད་པས་ལབ་བྱས། ཕྱོགས་གཅིག་ནི་འདི་ངེད་ཀྱི་ཤ་ཚ་རང་ཡིན། I seriously because ང་རང་ཚོ་གི་བོད་མི་མང་ལ་like you know ཤ་ཚ་དང་སྙིང་རྗེ་དང་ཡོད། That's why ཁོ་རང་ཚོ་when they act like a རོ་མི་འདུག་ཁོ་རང་ཚོ་bad ཁོ་རང་corpse་འདྲ་བོ་མི་འདུག like you know སྐད་ཆ་བཤད་ཡ་མེད་སྐྱོ་འདྲ་བོ། བསམ་བློ་བཏང་ཡ་མེད་སྐྱོ་འདྲ་བོ། ག་རེ་གོ་ན་ཡང་གོ་གི་ཡོད་མ་རེད་པས་བསམ་བསམ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡང་ཕྱོགས་གཅིག་ནས་མེད། bad ཁོ་རང་དཔེ་ཞེ་པོ་ཅིག་སྐྱིད་པོ་ཡོད་པ་དང་ཨ་འདྲ་བཤད་དུས་སྒང་ལ། Hey, hello, ང་བསྡད་ཡོད་ལབ་ཀྱི་ཡོད་རེད། You know? So འདི་ཡིན་དུས་སྒང་ལ་ཨ་ནི་ངས་བཤད་དེ་འདི་ནི་མི་ང་རང་ཚོ་གི་ཆབ་སྲིད་རེད། ང་རང་ཚོ་གི་རྩ་དོན་རེད། ང་རང་ཚོ་གི་རྒྱལ་ཁབ་རེད་རོ། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་རྒན་པའི་གི་ལས་ཀ་བྱས་ནས་ད་ལ་རྒྱག་འགྲོ་གི་ཡོད་རེད། ཁོ་རང་ཚོ་ལ་རྒྱག་མཁན་རྒྱག་ཚར་རེད། ང་རང་ཚོ་ཆུང་བ་དེ་ཚོ་གི་དོ་སྣང་སྤྲད་གི་མི་འདུག་ཨ་བསམ་ནས་ཨ་ནི་བློ་ཕམ་ཡོང་གི་འདུག་ཨ། འོ་འདི་བྱས་ནས་ངས་སྐད་རྒྱག་གི་ཡོད་རེད། Otherwise འདི་ནང་ལོགས་ལ་ཤ་ཚ་དང་མཉམ་དུ་འདྲེས་ཡོད་ལབ་ཡ་དེ་ངས་བདག་རང་རེད། ཨ་ནི་ངས་མུ་མཐུད་ནས་ལབ་གི་རེད། ཡ་ཨ་ནི་མ་རེད་གི་ད་རེས་ངས་འདི་སྒང་ལ་བཤད་ཡིན་ལབ་ནས་ཡང་ང་ས་ཡིན་ན་ངས་དེ་ག་ས་TCV་དང་མ་སུ་རི་ལབ་ནས་ལབ་གི་མ་རེད། མ་རེད་བ། ངས་ལབ་གི་རེད་ད་ལས་ཆོག་དེ་ལ་ངས་གཅིག་མིས་བྱས་སོང་། ད་རེས་ངས་གང་ཐུབ་ཐུབ་དེ་མི་གི་ཀོ་མེན་ཊི་བྲིས་གི་དེ་ཚོ་ངས་ཀྱི་མིས་བྱེད་མ་བྱེད་པ་བྱས་ཐག་ཐག་ཐག་ངས་ལབ་ཡ་ཡོད་པ་ཅིག་ཐབས་ཤེས་བྱེད་ཀྱི་ཡིན་ད། གར་ས། Open your eyes, you still sleep ས། བེ་ར་ཁད་ཀྱི་ག་ཞིག་ག་ལ་ཡིན་ན། གཞན་པ་ཅིག་ལ་ལན་རྒྱག་གི་ཡོད་ས་རེད། So please དེ་ལ་ཡང་བསྐྱར་བྲིས་ཡ་ལོ། ངས་ཀྱི་གལ་སྲིད་མིས་བྱེད་ཐུབ་སོང་ན་ངས་གང་ཐུབ་ཐུབ་ཁྱེད་རང་ཚོས་ཀྱི་དེ་ལྟ་ཡ་བྱེད་ཀྱི་ཡོད། ཨ་ནི་ནོར་བུ་ལྷ་མོ། ནོར་བུ་ལྷ་མོ་དང་ཕུར་བུ་ལྷ་མོ་དེ་ཚོ་གང་ག་གཉིད་ཉལ་བསྡད་ཡོད་ས་རེད་ལས་བྱ། བསོད་ནམས་མ་ཎི་ཐང་གི་ལས་ཡང་ནོར་བུ་ལྷ་མོ་ལ་ཕུར་བུ་ལྷ་མོ་ལ་རེད། As an Asian abroad, Sometimes face. ད་འདི་ཨབ་ལོཌ་ལ་ད་མི་འདི་ཨར་གུ་མེན་དང་འཁྲུག་པ་རྒྱག་ཡ་གི་ད་རྩ་བ་ཁོ་རང་མ་ཚད་མི་འདི། དམིགས་བསལ་གྱི་ང་རང་ཚོ་ཕྱི་རྒྱལ་ལ་ཡོད་དུས་སྒང་ལ་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་དེ་བ་ཡོད་ཨབ་ལོཌ་དེ་བ་ཡོད་བྱེད་དུས་སྒང་ལ་ད་འདི་བས་ནས་བཟང་སྤྱོད་ཡར་སྤེལ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཨར་གུ་བྱེད་ག་འགྲོ་ཡ་གི་ད་གཞི་རྩ་ཁོ་རང་ཆགས་ཀྱི་མི་འདུག་ལས་ཅོ། Okay. Come on, my babies. Let's go. Okay. So, ངས་མཐོང་མི་འདུག Nobody comment. ཚང་མ་ལྟ་བསྡད་ཀྱི་འདུག་དེ་འདྲའི་ཨོ་འདི། This is one thing, you know, as a student, what you can do is you can question as much as you want. མི་འདི། Like, you know, ང་གཅིག་པུ་ལ་མ་རེད་ད། སྤྱི་ཚོགས་ནང་ལ་གལ་སྲིད་ང་རང་ཚོ་གི་སྲིད་སྐྱོང་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ན་དེ་བ་ལ་པར་ཊི་སི་པེ་ཊི་བྱས་ནས་དྲི་བ་བསྐུར་ཐུབ་ཡ། ག་ཚོད་དྲི་བ་བསྐུར་གི་རོ། དེ་ག་ཁྱེད་རང་ལ་ཨན་སར་རག་སོང་ན་མཚམས་མཚམས་ཨན་སར་གང་ག་ཁྱེད་རང་ལ་སེ་ཊི་སི་ཕའི་བྱེད་ཀྱི་མ་རེད་དེ། མཚམས་མཚམས་ཨན་སར་ཁ་ཤས་ཅིག་དངོས་གནས་to the point དེ་ཡོང་གི་མ་རེད་དེ། ཡིན་ན་ཡང་། Still, you should know how to dig. མི་འདས། ཁྱེད་རང་གིས་དྲི་བ་བསྐུར་བསྐུར་ནས་མི་འདས་བད་ཁོ་རང་ཁྱེད་རང་གི་ག་ལབ་དགོས་རེད། འདོད་པ་ཁེངས་ཡ་བར་དུ་གི་ཨན་སར་རག་ཐུབ་པ་དེ་ཁྱེད་རང་གིས་བྱེད་ཐུབ་སོང་ན་ཨ་ནི་ཁྱེད་རང་དངོས་གནས་སི་ཊུ་ཌེན་ཊི་ཡག་པོ་ཅིག་བྱུང་ཡོད་རེད་མི་འདས། And སི་ཊུ་ཌེན་ཊི་ཡག་པོ་དེ་ག་འདྲས་ཡོང་གི། In the future ཁྱེད་རང་གིས་སོ་སོ་ཀན་ཊི་རི་ལ་ག་རེ་བྱེད་ཐུབ་ལབ་ན། ཀན་ཊི་རི་ལ་ཡག་ཤོས་ག་རེ་བྱེད་ཐུབ་ལབ་ན། ག་ཚོད་ཨམ་ཅོག་ཉན་ཐུབ་རོ། ག་ཚོད་སྦྱང་ཐུབ་རོ། ག་ཚོད་མི་རྩ་ནས་ཉན་ཐུབ་རོ། དེ་གོས་ཀྱི་ཁྱེད་རང་གིས་ཕར་ཌི་ལི་ཝར་བྱེད་ཐུབ་རེད། འདི་བྱས་ནས་ listen more, study more ལབ་བྱས་འོ་དེ་འབྲེལ་བ་དཔེ་ཐོན་གྱི་ཡོད་རེད། འོ་དེ་ཅིག་ལས། ཨ་ནི། Let me sip my coffee. So 11:57, okay? 11:57 and ང་ཏག་ལ་ནི་བཞག་གིན་འདུག okay? So, come on. ཨ་ནི་འདི་ནང་ལོགས་ལ་ནོར་བུ་ལྷ་མོ་དང་ཁོ་ཚོ་ངོ་ཤེས་མཁན་ཡོད་ན། ནོར་བུ་ལྷ་མོ་བསོད་ནམས་མ་ནུ་དང་གཏོར་མ་ཡེ་ཤེས། འདི་ངས་ནམ་ཞིག་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་རྡོ་སྦིས་ཀྱི་དུག་ལོག་བཀྲུ་བ་ནང་བཞིན་ངས་བཀྲུ་གི་འདུག་ཨ། ཨའི་ཊི་བེཊ་ཀུན་ཡང་ཁྱེད་ཚོ་བལ་ཡུལ་ནས་ལྟ་གི་ཡོད་ན། ཨོ་དེ་ཚོ་ལ་ཆ་ཆ་ཆ་ཁྱེད་ཚོ་མེ་སེ་ཇི་བཏང་ནས་ཨ་ཤོ་ད་ལ་ལ་ད། ཤོ་ཤོ་ཤོ་ཆུ་གི་སྐད་བཏང་གི་འདུག་ལ་ནི་མི་འདས། ཁོང་ཚོ་ནམ་ཞིག་རྒྱུན་དུ་ནི་གབ་གབ་ནས་ལྟ་ནི་ལྟ་གི་འདུག་གབ་ནི་ལྟ་མི་དགོས་བ་བྱས་ང་རང་ཚོ་ face to face མི་འདས་བཤད་ཐུབ་ན་ཡག་པོ་འདུག་ཨོ་ཁེ། འོ་འདི་རེད། ཨ་ནི་འདི་མ་ཟད་བ། ཁ་སང་ངས་ག་རེ་བསམ་སོང་ལབ་ན་ང་རང་ཚོ་གི་འདི་ནང་ལོགས་ལ། ང་རང་ཚོ་གི་དེ་ག་ས་སྤྱི་ཚོགས་ཀྱི་གནས་སྟངས་བཤད་དང་བཤད་བསྡད་པའི་བར་ལ། Hello. Okay. ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་བཤད་དང་བཤད་བསྡད་པའི་བར་ལ། ཁ་ཤས་ཀྱི་ཀོ་མེན་དང་དེ་འདྲའི་སྒང་ནས་ང་ཚོ་གི་སླེབས་ཀྱི་འདུག་ཨ། ཀོ་མེན་ཁ་ཤས་ཀྱི་ཀོ་མེན་ཨེ་འདྲ་ཡོང་གི་འདུག་ཨ། དཔེ་ཁ་ཤས་རྩུབ་པོ་བྱས། ཁ་ཤས་ག་རེ་ཡིན་ནའི་དེ་བ་ནི་ཡང་བསམ་བློ་འཁོར་ཡག་གི་སྐད་ཆ་ཞིག་སླེབས་ཀྱི་འདུག་ཨ། དམིགས་བསལ་ང་ཚོ་སྤྱི་ཚོགས་སྒང་ལ། འོ་དེ་ཚོ་མཚམས་མཚམས་ག་རེ་ཡོང་གི་འདུག་དཔེར་ན་ཆ་བཞག་ན། དང་པོ་ཁ་སང་གཅིག་གིས་ང་གི་ལའིབ་ཅིག་གི་འོག་ལ་ཁྱོད་རང་ཤ་ཚ་སྙིང་རྗེ་ཧ་ཧ་ཨེ་འདྲ་རེ་བཤད་ར། ཁྱེད་རང་ནས་ད་དངོས་གནས་རང་གི་ཤ་ཚ་གི་འདུག་ལབ་ན་ནི། དེ་གིས་ང་ལ་ཕན་ཐོགས་གི་མི་འདུག་དྲང་པོ་བཤད་ཡིན་ར། But ཁྱེད་རང་ང་ལ་ཆེད་ལས་རྒྱག་ནས་ཤ་ཚ་ལབ་ཀྱི་ཡོད་ན་ར། དྲང་པོ་བཤད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་མགོ་མ་ཚུགས། ཨ་ནི་དེ་སྒང་ལ་ངེད་ཀྱིས་སྐད་རྒྱག་ནས་བཤད་དུས་སྒང་ལ་ཧ་ལས་མ་སོང་ན་ང་ལ་དཔེ་སྡུག་པོ་ཕོག་གི་རོགས་མཐོང་གི་ཡོད་ས་ར་ཁྱེད་ཚོ་ཁ་ཤས་ཤིག་གིས། ཨ་ནི་འདི་མཐོང་ནས་ཨ་ནི་ཁྱེད་རང་ཚོ་གིས་དཔེ་ཁོ་རང་ཆེད་ལས་རྒྱག་ནས་ད་དགའ་ནས་མི་འདུག་ཨ་མོ་དཀའ་ངལ་འཕྲད་ཤག་དགའ་ལ་ཤ་ཚ་ཧ་ཧ་ལབ་ཡ་ཡིན་ན། དངོས་གནས་བྱབ་ཆུང་ལབ་ན་ཁྱེད་རང་ཚོ་རེད་ལབ་ཡ་ཅིག་ཡ། དེ་སེམས་པ་ནག་པོ་ཏབ་ཀྱི་འདུག་ཡ། ངས་དྲང་པོ་བཤད། ང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་ཀྱི་ཡོད། ང་རང་ཚོ་རྩ་དོན་བོད་དོན་སྒང་ལ་བཤད་ཀྱི་ཡོད། ངས་བུད་མེད་བཙན་གཡེམ་ཉི་མ་དང་པོ་ནས་བཤད་ནས་གསུངས་པ་དེ་རྩ་དོན་དང་འབྲེལ་བ་ཡོད་རེད་རོ། ཨ་ནི། དེ་ཚོ་གང་ག་བཤད་ཚར་བའི་རྗེས་ལ། དངོས་གནས་རྩ་དོན་སྒང་ལ་བསམ་བློ་བཏང་དུས་སྒང་བློ་ཕམ་གྱི་མི་འདུག་ལབ་ན་བློ་ཕམ་གྱི་འདུག But འདི་གི་སྒང་ལ་ང་དཔེ་ཁོ་རང་ནད་པ་ཆགས་ཀྱི་རེད། ང་འདི་སྒང་ལ་དཔེ་སྡུག་པོ་མྱངས་ནས་བསྡད་ཀྱི་རེད་ལབ་ན། མ་རེད་ད། ང་མི་ཁོ་རང་དེ་འདྲ་རེད། You know། དཔེ་དེ་ག་ལ་བ་ enthusiast དང་དཔེ་ like you know གཅིག་ནང་ལ་འགྲོ་ན་དཔེ་ཁོ་རང་100 percent སྤྲད་ངེས་བྱ་འོ་དེ་འདྲ་ཡིན་པ། འདི་བྱས་ནས་ང་མཚམས་མཚམས་རླུང་ལངས་ནས་ཨ་ཅེ་ལབ་ལབ་ཀྱི་འདུག་དེ་ངས་རྐང་བཙུགས་བྱེད་དགོས་མ་རེད་ད། དེ་རང་དབང་མེད་པའི་ཤོར་གྱི་འདུག་ཧ་གོ་སོང་ཨ། ག་ལ་ན་ང་ཚོ་གི་མཐོང་ཡོད་རེད་བ། ང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་རྒྱ་གར་དེ་བ་ལ་སྐད་འབོད་ག་ཚོད་བརྒྱབ་ཚར་བ་རེད་ཨ། པུ་ལིས་ཉི་མ་ཨེ་འདྲ་ག་ཚོད་བྱས་ཚར་བ་རེད་ཨ། བཙོན་ཁང་ནང་འཛུལ་ཚར་བ་རེད། དེ་ཚང་མ་ཡིན་དུས་སྒང་དེ་ཚོ་ང་ཚོ་མཐོང་ཡོད་རེད་བ། དེ་རང་དབང་མེད་པ་སླེབས་ཀྱི་འདུག་ཨ། དེ་ ཨ་ནི་འདི་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་རེད་མ་གཏོགས། ང་དཔེ་དཀའ་ལས་མྱངས། དཀའ་ངལ་མྱངས། སེམས་ལ་སྐྱིད་པོ་མེད། བདེ་བ་མེད། ཨ་ནི་རྦད་ཁོ་རང་སྡུག་བསྔལ་གྱི་མྱངས་བསྡད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད་ལོ། ལབ་ཡ་ཅག་ག་ལབ་ན། I'm talking on Tibetan རྩ་དོན། བོད་པའི་གི་རྩ་དོན་སྒང་ལ་ངས་སྐད་ཆ་བཤད་ཡོང་དུས་སྒང་ལ། ང་དེ་སོ་སོ་ནད་པ་ཆགས་ནས་བསྡད་ད་འདོད་བྱས་པ་ཡིན་ན། འདི་ཕྱིན་ལབ་ཡོད། ངེད་ཀྱིས་ཆོས་ཀྱི་རྩ་བ་དེ་གཏིང་ཟབ་པོ་བཙུགས་ཡོད་རེད་བ། ཨ་ནི་ང་ཚོ་ལས་སླ་པོ་སྨྱོ་གི་མ་རེད་ལབ་ཅག་ཧ་གོ་སོང་། ཨ་ནི་དེ་སྙིང་རྗེ་མི་དེ་ཚོ་ནམ་ཞག་རྒྱུན་དུ་ནས་དེ་ཆོས་ཀྱི་སྨྱོན་མ་ལབ་ཡ་ལབ་བྱེད་ཀྱི་རེད། དེ་ཁ་ཆུང་ཆུང་དེ་ཚོ་གིས་ཆོས་ཀྱི་སྨྱོན་མ་འདྲ་བོ་ཅིག་ལབ། ཨ་ནི་དེ་ནས་མ་ག་རེ་ཟ། ང་མཚམས་མཚམས་རེད་བ། ད་མི་རེད་བ་ང་ཚོ། ཨ་ནི་ཨི་མོ་ཤོ་ནལ་ཆགས་ཀྱི་ད། འོ་དེ་འདྲས་ཀྱི་བི་ཌི་ཡོ་འདྲ་བོ་མཐོང་ར། ཨ་ནི་རྦད་ཁོ་རང་ང་སྨྱོ་འགྲོ་ཡོད་ས་རེད། ང་སྨྱོ་གི་ཡོད་ས་རེད་ལབ་ནས་དེ་ཚོ་དགའ་འགྲོ་མཁན་དེ་ཚོ་ཡོད་ཨ། མི་ཁོ་རང་མ་རེད་དེ་ཚོ། They are not people. དཔེ་མི་ཐེབས་ཆག་རེད་ད། ཨ་ནི་ད་དུང་བོད་པ་ཡིན་ལབ་ཡ་ད་ད་དུང་ངོ་ཚ་ཡ་རེད། དེ་བས་ཀྱང་ངོ་ཚ་ཡ་རེད་ད། ཧ་གོ་སོང་། འོ་དེ་ཅིག་ངས་བཤད་ཡ་ཡིན། ཨ་ནི་དེ་བ་ལ་ག་རེ། Oh my God. ཀོ་མེན་ཊི་བྲིས་མཁན་ཡོད་རེད་ཡོད་མ་རེད། No one should be bullied, not even the police. རེད། བདེན་པ་རེད། ད་ག་རེད། རེད་བ། འོ་དེ་འདྲ་རེད། ཨ་ནི་ད་སྤྱི་ཚོགས་དྲ་རྒྱ་སྒང་ལ་ཁ་ཤས་ཡོང་གི་འདུག like you know ང་མཐོང་མེད་ལ་རྦད་ཁོ་ར་ག་ལབ་དགོས་རེད། མ་དགའ་མདོག་འདྲ་བོ། ཨ་ནི་ཕ་གི་འདི་ང་གཅིག་པུ་མ་རེད། ང་ཚོ་ཡུ་ཊུབ་ནང་ལོགས་ལ་ཕར་དང་ཚུར་ད་ཁ་ཤས་ལབ་ཀྱི་འདུག response to the haters ལབ་ཀྱི་འདུག་འདི་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ཧེ་ཊར་སི་ད་ཧེ་ཊར་སི་རེད་རོ། ད་ག་ལབ་དགོས་རེད། མི་སོ་སོ་སོའི་ཀོན་ཊེག་སི་ལ་རོ། ཁ་ཤས་ད་མི་ཚང་མ་ལ་གཅིག་ན་གཅིག་གི་མ་དགའ་མཁན་ཡོད་ག་རེད། དང་པོ་ཁ་སང་ངས་ཨའི་ཊི་བེཊ་ཀུན་ཡང་སྒང་ལ་བཤད་ཡིན། ཨའི་ཊི་བེཊ་ཀུན་ཡང་ལབ་ཀྱི་འདུག་ད་ང་ལ་ཡག་པོ་རྐྱང་རྐྱང་ལབ་མཁན་ནི་ཡོད་མ་རེད། ང་ལ་སྡུག་ཅག་ལབ་མཁན་ཡོད་རེད་བ་ལབ་ཀྱི་འདུག་དེ་ག་ནང་བཞིན་ད་ལྟ་དེ་ག་རེ་ཟ། དེ་ཁེ་ན་ཌ་དེ་བ་ལ་དེ་ག་རེ་ཟ། ང་བོད་པ་ཡིན་ལབ་ནས་ཀརྨ་བློ་གྲོས་ལབ་མཁན་ཅིག་ཡོད། མི་གཏོང་ཡོད་དེ། ཁོ་འདྲ་བོ་ཞིག་ནས་ཁོ་ཧ་གོ་གི་འདུག་མི་ང་ལ་དགའ་གི་མ་རེད་ལབ་ནས། སོ་ཨེ་འདྲ་རང་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་དོན་ནས་བཤད་པ་ཙམ་ལ་ར། ཚང་མ་ལ་མ་དགའ་མཁན་དགའ་མཁན་ཡོད་པ་ཡིན་ན་མ་དགའ་མཁན་ཡོད་རེད་ར། ཡིན་ནའི་མ་དགའ་མཁན་ཁ་ཤས་རིགས་གཅིག་ཡོད་རེད། དེ་ཚོ་ལ་ག་ལབ། ཇ་ཕོར་པ་གང་ཞིག་ཕར་སྤྲད་མྱོང་བས་ཚུར་ལེན་མྱོང་བས་ལབ་ན་ཡོད་མ་རེད། ངོ་ཤེས་ཀྱི་ཡོད་པས་ལབ་ན་ཡོད་མ་རེད། ཁ་ནས་བཀྲ་ཤིས་བདེ་ལེགས་ཅིག་ད་ཡོད་མ་རེད་རོ། ཡིན་ནའི་ཡང་ཧེ་ཊི་བྱེད་འགྲོ་གི་རེད་ད། ཁ་ཤས་ད་རང་གཤིས་ཀ་ཁོ་རང་ཡང་འདྲ་ཡོད་རེད། ང་ཚོ་མཚམས་མཚམས་ཡོང་གི་ད། like you know ཊི་ཝི་ནང་ལ་མི་རྒྱ་གར་མི་ཡིན་ན་རེད། མུ་ཝི་འཁྲབ་མཁན་ཡིན་ན་རེད། སུ་དང་སུ་ཡིན་ན་རེད། ཁ་ཤས་གདོང་པ་མཐོང་བ་ཙམ་ལ་ཨ་ལ་ང་ཞེ་པོ་དགའ་གི་འདུག་ལབ་ཀྱི། ངོ་ཤེས་ཀྱི་ཡོད་པས་ལབ་ན་ངོ་ཤེས་ཀྱི་ཡོད་མ་རེད། ཞེ་པོ་དགའ་འགྲོ་གི་ད། ཁ་ཤས་ནི་མི་མཐོང་ཟིན་མེད་ལ་ང་ད་འདི་དགའ་གི་ཁོ་རང་མི་འདུག་ལབ་ཀྱི། འོ་དེ་འདྲ་ཆགས་ཀྱི་ད། འདི་ཚང་མ་ཡིན་དུས་སྒང་ལ་ངས་ལབ་ཡིན་ད་ལོ། ད་འདི་ཚང་མ་ཡིན་དུས་སྒང་ལ་ཨ་ནི་འདི་ག་རེ་སྟོན་དགོས་རེད་ལབ་དུས་སྒང་ལ། ཁ་ཤས་སོ་སོ་གི་གཤིས་ཀ་གི་ངོས་ནས་རང་ཡོང་གི་རེད་ར། ཁ་ཤས་ཅིག་གི་ག་ལབ་དགོས་རེད། ད་ཧོ་རོ་སི་ཀོབ་འདྲ་བོ་མ་བརྒྱབ་ནས་ཡིན་ནའི་ཡོང་གི་རེད། འདི་ཚང་མ་ལ་ཡོད་ག་རེད། ཡིན་ན་ཡང་དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ། ཁ་ཤས་ཀྱིས་ད་ཧེ་ཊར་སི་ཡིན་ན་རེད། ད་ཧེ་ཊི་བྱེད་ས་ཡིན་ན་རེད། བྱེད་མཁན་དང་བྱེད་ས་དེ་གཉིས་ཀ་གི་མི་འདི་ཨེག་སེབ་ཊེན་སི་དེ་བྱེད་དགོས་རེད། དེ་མི་སྒེར་སྤྱི་ཚོགས་དྲ་རྒྱ་སྒང་ནས་བཤད་མཁན་དེ་གི་ཡིན་ན་ཡང་ལེན་ཐུབ་དགོས་རེད། ང་ལ་དགའ་མཁན་ཡོད་པ་ནང་བཞིན་ང་ལ་མ་དགའ་མཁན་ཡོང་གི་རེད་ད། ང་ལ་ཨེག་རི་བྱེད་མཁན་ནང་བཞིན་ཨེག་རི་མ་བྱེད་མཁན་ཡོང་གི་རེད་ད་ལབ་ནས་དེ་ཁས་ལེན་དགོས་རེད། དེ་ཁས་མ་ལེན་ནས་ད་ག་ཟེ་ང་རང་གཅིག་པུ་ཡིན་ལབ་འགྲོ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་གལ་སྲིད་རྩ་དོན་དང་ཨ་ནི་སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་པ་ཡིན་ན་ད་ད་འདོད་རི་སར་ཆི་བྱས་ནས་ཡིན་པ་ལ་ཡིན་པ་བཤད་དགོས་དུས་སྒང་ལ། ཨ་ནི་འདི་སྒང་ལ་ཁྱེད་རང་ག་ལབ་དགོས་རེད། ང་ལ་དགའ་མཁན་དང་མ་དགའ་མཁན་ལབ་ནས་སྐད་ཆ་ཡོད་མ་རེད་ཀྱི། ཡིན་ན་ཡང་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་སྒང་ལ་བཤད་ཀྱི་འདུག་དང་མི་འདུག་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ནས་ཏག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 ་སྐྱེལ་ཐུབ་ན་ཨ་ནི་དེ་འགྲིག་ཡོད་རེད། སོ་སོ་ངོས་ནས་འགྲིག་གོ་ཡོད་རེད། ད་ང་ཚོ་མི་ཚང་མའི་གི་ཁོག་པ་ནང་ལོགས་ལ་འཛུལ་ནས་ང་ཚོ་ལ་དགའ་བཅུག་ཡས་ཀྱི་ང་ཚོ་འདི་ང་ཚོ་གི་ལས་ཀ་ཡང་མ་རེད། And you should not bother. མི་འདི་ཡི་གེ་དྲ་རྒྱ་སྒང་ནས་བཤད་མཁན་ཅིག་ཡིན་པ་ཡིན་ན་མི་ཁྱོད་ལ་དགའ་གི་རེད་དང་དགའ་གི་མ་རེད་འདི་སྒང་ལ་ཁྱེད་རང་བོ་དར་བྱེད་རྒྱུ་ཡོད་མ་རེད། As long as you are doing the right thing, that's all should matter to you. ཧ་གོ་ས། སོ་མ་དགའ་མཁན་མི་སྒེར་ལ་ད་ངས་ལབ་ས་ད་ཅི་མ་དགའ་མཁན་དང་མ་དགའ་ས་ཅིག་ཡོད་རེད་བ། མ་དགའ་ས་གི་ཨེག་སེབ་ཊེན་སི་འོ་དེ་ལེན་ཐུབ་དགོས་རེད། ད་མ་དགའ་མཁན་ཅིག་ཡོད་རེད་བ། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ག་རེ་བྱས་ནས་ང་དགྲ་བསགས་དགོས་རེད། ང་དེ་ལ་ཨིན་པུཊ་ཅིག་སྤྲད་ཐུབ་ཀྱི་འདུག་གལ་སྲིད་ངས་ཀྱི་རེད་བ་ཁོ་ལ་དགག་པ་བརྒྱབ་ནས་ངས་ཨིན་པུཊ་ཅིག་སྤྲད་ཐུབ་ཀྱི་འདུག་བསམ་ན་ཡིན་ད་ཡིན་ལོས་ཡིན་ལབ་ཡ་བྱས་བ། ཨ་ནི་དེ་ཁྱེད་རང་གི་ནེ་གེ་ཊིབ་དེ་ལ་པོ་ཟི་ཊིབ་འདུག་བཟོ་ཐུབ་ཀྱི་ཡོད་རེད། ཨིན་པུཊ་སྤྲད་ནས་ཁྱེད་རང་དྲི་བ་བསྐུལ་ནས་བཀར་ནས་ག་ས་ཌབ་ལ་ཅེག་བྱས་ནས་ཀྲོས་ཅེག་བྱས་ནས་ཁྱེད་རང་གི་ བཀར་བ་ཡིན་ན་ཨ་ནི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ལབ་དེ་འོ་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་དེ་ཁྱེད་རང་མ་དགའ་མཁན་དང་མ་དགའ་ས་དེ་གཅིག་པོ་མ་རེད། མི་མང་འདི་བར་ལ་ཉན་བསྡད་མཁན་ཁོ་ཚོ་ལ་གོ་བ་ཕེབས་ཀྱི་རེད། So you are helping indirectly. འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ཕན་ཐོགས་ཀྱི་ཡོད་རེད། དེ་མེད་པ་བྱས་ད་མཐོང་ཡ་མེད་པ་ལ་ཀྱ་ང་ད་དགའ་གི་ཁོ་རང་མི་འདུག་ལབ་ནས་ག་རེ་བྱས་ནས་ལབ་དུས་སྒང་ལ་ཧ་གོ་མེད་ལབ་བྱ། འོ་དེ་འདྲའི་འབྲེལ་བ་ཡིན་ན་འབྲེལ་བ་ཡོད་མ་རེད། དངོས་གནས་ཐབས་སྡུག་ལབ་ན་འོ་དེ་ཚོ་རེད། ཨ་ཁ་སེ་མི་མང་ཐབས་སྡུག་ལབ་ན་འོ་དེ་ཚོ་རེད། དེ་བ་ལ་སྐར་མ་གཅིག་ག་ལ། དེ་བ་ལ་གཅིག་གིས་གཅིག་བྲིས་སོང་བསམ་སོང་། བཀྲ་ཤིས་གཡང་འཛོམས་ས། Thank you for your taking your precious time on our Tibetan community, always speaking on truth. Thank you so much. བཀྲ་ཤིས་གཡང་འཛོམས་ལགས། ཡིན་ད་ཡིན། ངས་མ་བྱེད་སུས་བྱེད་ལབ་བྱ། ང་རང་ཚོའི་སྤྱི་ཚོགས་ལ་ང་རང་ཚོས་མ་བྱེད་སུས་བྱེད་ལབ་བྱ། ཨ་ནི། ད་ལྟ་ངེད་ཀྱིས་བྱས་པ་ནང་བཞིན་ཨ་ནི། Of course ཁ་ཤས་ཀྱིས་སོ་སོ་སོ་གི་དཔག་ཚོད་ལ་བྱེད་ཀྱི་ཡོད་རེད་སྤྱི་ཚོགས་དྲ་རྒྱ་སྒང་ལ། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ལ། Somebody or the other will replace me anyways མི་འདུག So འདི་ལ་ང་ཚོ་པོ་རོབ་ལེམ་ཡོད་མ་རེད། ང་ཚོ་དེ་བ་ལ་ཊོ་པིག་ཆུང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 ་སྒང་ལ་ཚིག་གང་ག་མ་བྲིས་ནས་ཁྱེད་རང་ཚོས་ཊོ་པིག་ཆུང་ཆུང་ཞིག་བྲིས་དང་། དེ་ནས་ངས་ག་རེ་ཨན་ཌར་སི་ཊེན་ཌི་བྱས་ན་དེ་སྒང་ལ་ངས་བཤད་དགོས། ཨ་ནི་ཆུ་ཚོད་11་དང་སྐར་མ་57བར་དུ་ཡོད་ལབ་ངས་ལབ་ཡོད། ཨ་ནི་ད་རིང་གི་ལའིབ་ཨི་ཝེན་ཊི་འདི་དངོས་གནས་བྱས་ན་ངས་ཁ་སང་ནས་བཟོས་བཞག་པ་ཡིན། ཨ་ནི་ཨི་ཝེན་ཊི་འདི་གི་སྒང་ལ་ཊོ་པིག་དེ་ཚོ་ག་རེ་རེད་ལབ་ན། Compassion, acceptance, reflection, dirty politics, dirty people ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་རེད་དོ། ད་ཁྱེད་རང་ཚོ་ལ་དྲི་ཡས་ཞེ་དྲག་མི་འདུག་བ། དེ་བྱས་ནས་ངས་ཀྱི་དེ་བཤད་ཀྱི་བཤད་ཀྱི་བྱེད་ཀྱི་ཡིན་རོ། ཨ་ནི་གཅིག་རག་སོང་ན་ངས་ལམ་སང་འདི་བྱེད་ཀྱི་ཀའོ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་རེད་དོ། ང་རང་ཚོ་གི་སྐབས་དེ་བ་ལ་དཔེ་སྐྱིད་པོ། As a child ད་ཅི་ཅིག as a student ལ་སྐད་ཆ་བཤད་སོང་། As a child ང་རང་ཚོ་གི་སྐབས་ལ་དཔེ་སྐྱིད་པོ་སྐྱིད་པོ་སྐྱིད་པོ་བྱས་ཡོད་ད། Like ག་འདྲས་ལབ་ན། དེ་དུས་སྒང་ལ་དེ་ད་ལྟ་འགྲོ་གི་མ་རེད་བ། སོ་ཤལ་མི་ཌི་ཡ་ལག་པ་ལ་འཁྱེར་ཡ་ཡོད་རྒྱུ་སྤུ་གུ་གང་ག་བི་ཌི་ཡོ་གེམ་རྩེ་དེ་དེ་འདྲས་ནི་མ་རེད་བ། ང་ཚོ་ས་དང་ཞིང་ཁ་དང་ག་ལབ་དགོས་རེད། ཇང་གལ་དང་ཨ་ནི་དེ་ག་ལབ་དགོས་རེད། ཐང་སྟེང་དང་དེ་བ་ལ་ཐ་ལ་ལ་སྨྱོ་ཡོད་རེད། ཆར་པ་ནང་ལ་སྦང་ཡོད་རེད། དག་པ་ནང་ལ་རྩེད་མོ་རྩེ་ཡོད་རེད། སོ་ང་ཚོ་གི་དུས་ཚོད་ཅིག་ཡོད་རེད་བ། དེ་ཧ་ལས་པ་རེད། འདི་ངས་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་པོ་མ་རེད། དེ་ཕྱི་རྒྱལ་གྱི་ཁག་དེ་བ་ལ་ཁོ་རང་ཚོ་གི་ག་ལབ་དགོས་རེད། ད་ཁོ་རང་ཚོ་གི་པི་ལེཊ་ཕོམ་ནས་མང་པོ་ཤེས་ཀྱི་འདུག་བ། ང་རང་ཚོ་གི་ཨི་ར་ལབ་འགྲོ་80s and 90s ལབ་བྱས་བ། དེ་ཚོ་གི་སྤུ་གུ་དེ་ཚོ་དཔེ་སྐྱིད་པོ་བཏང་ཐུབ་ཡོད་རེད་ལབ་བྱས་བ། དེ་དངོས་གནས་རེད་རོ། ད་དེ་རིང་ཁ་སང་གི་སྤུ་གུ་དེ་ཚོ་གི་ཞེ་དྲག་ཨེ་འདྲས་བྱེད་ཡ་རག་གི་ཨ་ཡིན་ན་བསམ་གྱི་འདུག What is your opinion about the current situation of the Tibetan government in Tibet? In what context, Mr. or Miss Karma Sangha? So Tibetan government སྒང་ལ་ཨོ་པི་ནི་ཡན་ག་རེ་ཡོད་ལབ་དུས་སྒང་ལ། In what context? I think if you are asking me it's good or bad, I think we should always think positively རེད། So in regard to that, like, you know, ང་རང་ཚོ་གི་Tibetan government གི་པོ་ཟི་ཤན་འདི་ཏག་ཏག་ཡོད་རེད། ཨོ་སི་ཊུ་ཨེ་ཤན་ལ་ཡིན་པ། Situation is not bad, you know. It's just that, like, ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པ་རེད། ཨ་ནི་དངོས་གནས་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱེད་མཁན་དགུང་ལོ་རྒས་འགྲེམས་དགུང་ལོ་ཆེ་ཡ་དེ་ཚོ་རེད་བ། དཔེ་དཀའ་ལས་རྒྱག་ཡོད་རེད། ཡག་པོ་ཅིག་ཡིན་ན་རེད། སྡུག་ཅག་ཅིག་ཡིན་ན་རེད། ད་རིང་གི་གནས་སྟངས་ག་རེ་ག་རེ་ཡོད་པ་ཡིན་ན་རེད། དཀའ་ལས་རྒྱག་མཁན་གྱིས་རྒྱག་ཡོད་རེད་རོ། ཧ་ལས་པ་ཡག་པོ་བྱས་ཡོད་རེད། ཁ་ཤས་ལ་རྒྱག་ཚར་བ་རེད། ཁ་ཤས་སོ་སོ་གི་ཊརམ་རྫོགས་ནས་བསྡད་ཡོད་རེད་རོ། But at the current situation, if you talk about as a government ལབ་དུས་སྒང་ལ་ཨོ་ཝར་ཨོལ་འདྲ་བོ་ཅིག་གླེང་གི་འདུག་ཨ། I don't know want to ག་ལབ་དགོས་རེད། འདི་འདི་རེད། འདི་འདི་རེད་ལབ་ནི། As a department wise ཡིན་ན་རེད། ཁོ་རང་ཚོ་གི་སོ་སོ་སོ་གི་འདི་སྒང་ལ་ཡིན་ན་རེད། ངས་ཀྱི་དབྱེ་འབྱེད་མ་བྱེད་པ་བྱས། ང་ཚོ་བྱེད་ཡ་མང་པོ་འདུག I think there's a lot of things to be done. མི་འདུག to be very honest. ག་ཅི་ལབ་ན། ཡ། ཡག་པོ་ཡོད་རེད། ད་ལྟ་ང་རང་ཚོ་གི་སི་ཊུ་ཨེ་ཤན་ག་རེ་ཟ། ཡག་པོ་ཡོད་རེད་ལབ་དུས་སྒང་ལ། at least ང་ཚོ་གི་Tibetan government exile ད་འདུག་ཨ་ལས་བྱ། ད་ཡག་པོ་མི་འདུག་ཡག་པོ་ཡོད་རེད་ལབ་ན་འོ་དེ་རེད། ཡག་པོ་མི་འདུག་ལབ་ན། ཡག་པོ་མེད་དགོས་ཀྱི་རྒྱུ་མཚན་དེ་ང་ཚོ་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་ག་ཚོད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ མི་མང་གི་རྙོག་དྲ་དེ་ཚོ་གང་ག་ག་འདྲས་འདྲ་བོ་ཅིག་རེད་ལབ་ན། གྲོས་ཚོགས་ནང་ལོགས་ཀྱི་ཨ་ནི་སྤྱི་འཐུས་དེ་ཚོ་གི་བྱེད་སྟངས་མ་ཤེས་ནས་རེད་བ། So སྤྱི་འཐུས་as a part of Tibetan government རེད་བ། ཡག་རང་འདུག་ཡ་ལབ་ན་ཡག་པོ་ཡང་མི་འདུག 50-50་འདྲ་བོ་ཞིག་རེད་ཤག And it's when I say 50-50 in a ག་ལབ་དགོས་རེད། In other cases, 50-50 is good ཡིན་པའི་སྐད་ཆ་རེད་བ། Okay, okay འདྲ་བོ་རེད། But in ང་རང་ཚོ་གི་བོད་པའི་གི་གནས་སྟངས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་དུས་སྒང་ལ། དམིགས་བསལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་ག་ལབ་དགོས་རེད། ཧ་ལས་པའི་དཀའ་ལས་རྒྱག་མཁན་དེ་ཚོ་གང་ག་ཁ་ཤས་ལ་རྒྱག་འགྲོ་གི་ཡོད་རེད། ཁ་ཤས་དགུང་ལོ་དཔེ་ཆེན་པོ་ཆགས་ཡོད་རེད། ལས་ཀ་ག་རེ་ཟ་retirement གི་སྒང་སླེབས་ཡོད་རེད། དེ་འདྲའི་སྐབས་ལ་སླེབས་དུས་སྒང་ལ། I think situation is ག་ལབ་དགོས་རེད། Very challenging right now. དཔེ་tough ཡོད་རེད། ཨ་ནི་ང་རང་ཚོ་གི་སྤྱི་འཐུས་དེ་ཚོ་མི་དེ་དཀྲུག་ཤིང་བརྒྱབ་ནས་སྐོར་སྐྱོད་ལ་འགྲོ་ཡ་གི་དུས་ཚོད་ཡོད་མ་རེད་ང་ཚོ་ལ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས་མི་མང་གང་ག་གཅིག་སྒྲིལ་ལ་འཁྱེར་ཡོང་ཡ་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། So འདི་ཚོ་དཔེ་important རེད། ང་འོ་འདི་བསམ་གྱི་འདུག་སྐར་མ་གཅིག་ག་ལོ། ངས་anything I missed? འོ་འདི། འོ་འདི་government in Tibet འོ་འདི་རེད། As a Tibetan in exile, we are in the age of culture, language, race, at ག་རེ་extinction species. Unity doesn't mean everyone has to agree. Yes. But it doesn't mean disagreement should be. ཁྱེད་ཚོ་གང་ག་ང་ཚོར་test བཏང་ག་ལི་ཡོད་འགྲོ་འདུག་གས། ནིའུ་ཡོག་སྡེ་བ། You're so cute. ཨ་ཡོ། ཁྱེད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་like let's talk ལ་ར། ཨ་ནི་sometimes ད་སྲིད་སྐྱོང་ཡར་མར་ཕེབས་དུས་སྒང་ལ་རེད་ར། མ་རྩ་ནས་མི་གཞན་པ་གི་live ཚོ་ལྟ་དུས་སྒང་ལ་མི་འདས་ཁ་མང་ཆེ་གི་མི་འདས་སོ་སོ་དྲི་བ་སོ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 ་opinion ཁྱོང་གི་འདུག་སོ་སོ་སོ་ལན་རྒྱག་གི་འདུག་འགྲོ་ཤག་འདུག It was very cute. ཡིན་ནའི་འགྲིག་ཤག་འགྲིག་ཤག་འདི་ངས་དོ་སྣང་བྱེད་ཡ་ཅིག་རེད་བསམ་གྱི་འདུག་ག་ལ་ན་མང་ཆེ་ལ་རེད། ཨ་ནི་ང་ཚོ་དེ་སྲིད་སྐྱོང་འདྲ་བོ་ཡིན་ན་རེད། སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་རེད། ཁོ་ཚོ་སྐོར་སྐྱོད་ལ་ག་བ་ག་སར་ཕེབས་དུས་སྒང་ལ་སྐབས་རེ་སྐབས་རེ་ང་ཚོ་མི་མང་དེ་ཚོ་གི་མི་འདས་དྲི་བ་དྲིས་ལན་གྱི་མིང་ལ་མི་འདས་བད་ཁོ་ར་ཡིག་ཚད་ཁོ་ར་ལེན་གྱི་འདུག་ཨ་test ཁོ་ར་བཏང་གི་འདུག་དེ་ཡག་པོ་མ་རེད་བསམ་གྱི་འདུག་དེ་བཟང་སྤྱོད་དགེ་གོ་རེད་བསམ་གྱི་འདུག་དྲང་པོ་བཤད། So ང་ཚོས་ཀྱི་ཕྱོགས་གཅིག་ནས་ང་རང་ཚོ་རྩ་དོན་སྒང་ལ་ཡིན་པ་ཡིན་ན་ཡིན་ད་ཡིན་རེད་བ། ཡིན་ནའི་ཁ་ཤས་ཅིག་ཡོད་རེད་བ། Like you know ཨ་ནི་test ལེན་མཁན་in a sense མཚམས་མཚམས་ཁྱེད་རང་ག་རེ་personal སྒང་ལ་འདྲ་བོ་ཡིན་པ་ཡིན་ན་སྲིད་སྐྱོང་ཁྱེད་རང་ག་ས་degree ག་ཚོད་ཡོད་ལབ་འདྲ་བོ། དེ་སློབ་སྦྱོང་ག་ཚོད་བར་དུ་བྱས་ཡིན། མཐོ་སློབ་ག་ཚོད་བྱས་ཡིན་ལབ་འདྲ་བོ་ད། ཨ་ནི་this is ག་ལབ་དགོས་རེད། མི་ལ་མཐོང་ཆུང་བཏང་གི་ཡོད་རེད་ད། དེ་བཟང་སྤྱོད་དགེ་གོ་རེད། དེ་བད་ཁོ་ར་ཕྱི་རྒྱལ་གྱི་སྤྱོད་པ་འདྲ་བོ་ཅིག་འཁྱེར་ནས་ཨེ་འདྲ་ཞིག་བཤད་ཀྱི་འདུག་ཨ། ངས་བསམ་གྱི་འདུག་ཕྱི་རྒྱལ་གྱི་སྤྱོད་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཡ་གི་སྒང་ལ་སྲིད་འཛིན་དང་སྲིད་བློན་དེ་ཚོ་ལ་དེ་འདྲ་སྐད་ཆ་བཤད་ཀྱི་རེད་བསམ་གྱི་མི་འདུག་དེ་ཚོ་དྲི་བ་དྲི་བ་ཁོ་རང་མ་རེད་མི་དེ། དངོས་ཡོད་གནས་ཚུལ་སྒང་ལ་ད་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། ཨ་ནི་ད་ཁོ་རང་ག་རེའི་position ལ་ལངས་ཡོད་རེད། དེ་གི་ལས་ཀ་སྒང་ནས་ཨ་ནི་ལས་ཀ་འཐུས་ཤོར་ཤོར་རྒྱུ་འདྲ་བོ་དང་ཁྱེད་རང་ཚོ་གོ་བརྡ་མ་འཕྲོད་རྒྱུ་འདྲ་བོ་ཡིན་ན་ཡིན་ད་ཡིན་ལོས་དྲིས་རོ། ཁ་རི་ཁ་ཐུག་སྒང་ལ་དྲི་དགོས་གོ། ཡིན་ན་ཡང་མི་གི་personal life སྒང་ལ་དྲི་ཡ་འདྲ་བོ་དང་ཨ་ནི་མི་གི་ད་དེ་position སྒང་ནས་ལས་ཀ་ལས་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་དེ་སྒང་ལ་ད་དུང་question བྱེད་བྱེད་བ། And then that's like you understand what I'm saying? ངས་ལབ་ཡ་དེ་ད་མི་གཅིག་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་དོགས་པ་གི་ངང་ནས་བལྟ་ནས་སྐད་ཆ་དྲི་བ་བསྐུར་ཡ་བྱ། འདི་ཚོ་དཔེ་ཡག་པོ་མ་རེད་བསམ་གྱི་འདུག་ག་ད་མ་ད་ཁྱེད་རང་གི་དྲི་བ་ནང་ལོགས་ལ་clarification དེ་སྤྲད་དཔེ་གལ་ཆེན་པོ་རེད་གི། ངས་དོགས་པ་ངོས་ལྟ་མེད་དེ་བ། ད་ཨེ་འདྲ་འདྲ་བོ་བྱས་ངས་མཐོང་གི་འདུག་ད་ལབ་ནས་ང་ཚོ་གི་statement འདི་ལ་མི་འདས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་གཏོར་མ་རོར་བྱས་ནས་ལྐུག་ལྐུག་མོག་རེ་བྱས་ནས་སྐད་ཆ་བཤད་ནས་བཤད་ཀྱི་འདུག་ར། ད་དེ་འདྲའི་གི་གོ་སྐབས་འདྲ་བོ་དེ་འདྲའི་སྐབས་ལ་ཨ་ནི་དངོས་གནས་སྐད་ཆ་དེ་ཚོ་ཨ་ནི་ལྐུག་ལྐུག་མོག་རེ་བྱས་ནས་ཨ་ནི་སྙིང་རྗེ་བོ་བྱས་བཟོས་ནས་མི་ཕར་ཕྱོགས་ཉན་མཁན་ལ་མ་ཕོག་ང་ཚོ་མཉམ་པོ་ཡོད་མཁན་མི་མང་དེ་ཚོ་གིས་གོ་བ་གོ་ཐུབ་ཡ། སོ་སོ་གིས་དྲི་བ་དྲིས་པ་དེ་ལ་སྡུག་ཅག་མ་མཐོང་ཡ་དེ་འདྲ་བཟོས་ཐུབ་ན་དཔེ་ཡག་པོ་འདུག་ཨ་ར། talent དེ་འདྲའི་སྒང་ལ་ཡོད་གི་ཡོད་གི་ལ་ཨ་ནི་བད་ཁོ་ར་སྤྱི་ཚོགས་དྲ་རྒྱ་སྒང་ལ་ཨ་ནི་དེ་གཏོར་མ་གཏམ་ཚོད་ལུང་རྟོགས་དེ་ཚོ་སྐྱེ་དམན་བུ་མོ་གདོང་ཉོ་དེ་འདྲ་འདྲ་བོ་མི་འདུག་ལྐུག་ལྐུག་མོག་རེ་བྱས་ནས་ཨ་ནི་བོད་ཁ་ཆེ་འདྲ་བོ་དེ་ཚོ་མེད་ཨ་ཧ་ཀོ་མོ་ལི་ཀ་ལབ་མཁན་འདྲ་བོ་ག་དུས་ནས་དཀྲུག་ཤིང་རྒྱག་བསྡད་ཅིག་དེ་དུས་ག་ལ་ནི་ཁོང་ཚོ་ལ་སྐད་ཆ་དེ་ཚོ་ལ་ལྐུག་ལྐུག་རེ་བྱས་ཀྱི་འདུག་རོ། ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དངོས་གནས་དེ་སྲིད་སྐྱོང་སྤེན་པ་ཚེ་རིང་ཡར་འགྲོ་གི་འདུག་དང་མར་འགྲོ་གི་འདུག་ལབ་ཡ་དེ་ག་ལ་ཨ་ནི་དེ་དུས་སྒང་ལ་དྲི་བ་དེ་ཚོ་དེ་འདྲའི་བྱས་ནས་ལྐུག་ལྐུག་རེ་བྱས་ནས་སྙིང་རྗེ་པོ་བཤད་པ་ཡིན་ན་ཡག་པོ་ཡོད་རོ། དེ་དུས་སྒང་ལ་ཡོད་མ་རེད། དེ་དུས་སྒང་ལ་བད་ཁོ་རང་རྡོག་རྡོག་ལྷོ་ཁ་ལ་ངས་འགྲོ་བཞིན་མེད་གྲོད་ཁོག་རིལ་རིལ་མདུན་ལ་འཁྱེར་རྐུབ་རྡོག་རྡོག་རྒྱབ་ལ་འཁྱེར་བྱས་ནས་ཨ་ནི་བད་ཁོ་རང་ ཕྱིན་འགྲོ་ཡ་བྱ། ཨ་ནི་ང་ཐེངས་འགྲོ་གི་ལས་བྱ། ཨེ་དེ་དོབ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 ། ཨོ་དེ་འདྲ་འགྲོ་ཕྱིན་ལ་འཇོག་སོང་ད། You know མི་མང་། ཨ་ནི་ད་རིང་ང་ཚོ་དེ་བར་སྐད་ཆ་བཤད་ཡིན་ད་ལོ། ད་བྱུང་ན་ལའིབ་ཇོའིན་བྱེད་ན་ཡག་པོ་འདུག་ད་ལའིབ་ཇོའིན་བྱེད་མ་ཐུབ་མཁན་དེ་ཚོ་དྲི་བ་དྲིས་ལན་ཡིན་པའི་སྐད་ཆ་རེད། ཁ་ཤས་ཀྱིས་ཁོ་རང་ཚོ་གིས་བཤད་ཀྱི་འདུག་ཁོ་རང་ཚོ་གིས་ལན་རྒྱག་གི་འདུག་ཡིན་ནའི་དེ་འགྲིག་གི་འདུག་ཐུགས་རྗེ་ཆེ་ལས་ཡིན་ར། དེ་ག་རང་རེད་ས། ཨ་མ་བོད་པ་ཆུང་ཆུང་ཡོད་རེད་you know། སྤྱི་འཐུས་ཚོ་བོད་དོན་འགོག་རྐྱེན་བཟོ་ཐབས་མ་གཏོགས་ཡོད་མ་རེད་ས། ཨོ་རེད་རེད། དེ་དེ་མ་རེད། ད་ལྟ་གི་at the present རོ། ད་ཨེ་འདྲ་རོ། ང་ཚོ་ལ་སྤྱི་འཐུས་45ཡོད། སྤྱི་འཐུས་45ཡོད་དུས་གང་ལ་དེ་ནང་ནས་སྤྱི་འཐུས་23དེ་ག་པར་འགྲོ་སོང་ནས་རྙོག་དྲ་ཡོད་ག་རེད། ག་ལ་རོ། ཁོ་རང་ཚོ་གི་བྱེད་སྟངས་དེ་རང་ཁོ་རང་ཚོ་སོ་སོ་ལོག་ཙམ་ཡིན་པའི་སྟོན་གོ་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་དོལ་རྒྱལ་ནང་བཞིན་ཁོ་རང་ཚོའི་ལོག་ཙམ་ཡིན་པའི་ཅིག་རྣམ་འགྱུར་ཅིག་སྟོན། ཨ་ནི་སྤྱི་ཚོགས་ནང་ལ་ཅིག་ཞེ་པོ་ཅིག་ལོགས་ཀ་ཡིན་པའི་གི་སྤྱོད་པ་ཅིག་བཙོང་། མི་མང་ལ་ཞེད་སྣང་བསྐུལ། དྲག་པོ་གེང་ཨེ་འདྲ་ཡིན་པ་ནང་བཞིན་ག་ལ་གི་རེད། འདི་ལ་ཧབ་ཏ་ཝ་སུ་ལི་བྱེད་མཁན་དེ་ཡོད། ག་ལི་གི་མོ་ལ་གི་དེ་གུན་ཌ་ཨེ་འདྲ་ནང་བཞིན་པས། དེ་མི་མང་ལ་ཞེད་སྣང་འདྲ་པོ་བསྐུལ། སྡིགས་ར་འདྲ་པོ་བསྐུལ། ཨེ་འདྲ་བྱེད་འགྲོ་བཞག་དུས་ག་ལ་ཨ་ནི་དེའི་23དེ་གི་གཞན་པ་དེ་ཚོ་ལ་ཞལ་ལག་རྒྱག་ཤེས་ཀྱི་འདུག་ཨ། གཞན་པའི་དོན། མི་མང་གི་སྐད་རྒྱག་ཡ་དེ་23གཅིག་པོ་སྐད་རྒྱག་གོ་ར། ཡིན་ནའི་45གང་ག་ངས་རྟག་པར་45 45ག་ཅིག་ལབ་གོ་ར་ལབ་ན། དེ་22ཀྱི་ཁོ་ཚོ་ལ། དེ་སྒང་ལ་ག་ལབ་དགོས་རེད། དེ་གི་བརྗོད་གཞིའི་སྒང་ལ་ཁོ་རང་ཚོ་ལ་ཁྱེད་རང་ཚོ་གི་བྱེད་སྟངས་འགྲིག་གི་མི་འདུག་ལབ་ན་ལབ་ཆོག་གི་ཡོད་རེད་ད། ད་ག་ནང་བཞིན་ཁ་སང་སྨོན་ལམ་མཐར་ཕྱིན་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་སོ་པ་ཡིན་པའི་གི་ཞྭ་མོ་ནག་པོ་དེ་ཁོ་རང་སོ་སོ་གོང་སླེབས་དུས་སྒང་ལ། དེ་དུས་སྒང་ལ་ཡིན་ནའི་དེ་45གི་45ཚང་མ་ཡིན་ལབ་ར། ང་ཚོ་ཡིན་ན་རྒྱ་མི་སོ་པ་ཡོད་ན་ང་དེ་ལ་བསྡད་ཀྱི་མེད། ང་ཤོང་གི་མི་འདུག་བསྡད་ཀྱི་མི་འདུག་ལབ་ནས་མང་པོ་ལབ་ར། ད་དེ་ལབ་ཚར་རྗེས་ལ་ཝོག་ཨའུཊ་བྱེད་ན་བྱེད་དགོས་ར། ཨ་ནི་མར་ཕྱིར་འཐེན་རྒྱག་ན་རྒྱག་དགོས་ར། གཞན་པ་ནེག་སི་སྤྱི་འཐུས་སླེབས་ཀྱི་འདུག་ན་ཡང་སླེབས་བཅུག་དགོས་ར། དངོས་གནས་སྤྱི་ཚོགས་ལ་ཤ་ཞེན་ཡོད། བོད་སྤྱི་ཡོངས་ལ་བསམ་བློ་བཏང་གི་ཡོད་ལབ་ན་མུབ་བྱེད་དགོས་ཀྱི་ར། མཚམས་མཚམས་ཨེ་འདྲ་རོ། ཕར་ཕྱོགས་འདི་ལ་ལེ་སན་བསླབ་ཡག་གི་ཆེད་དུ་སོ་སོ་ངོས་ནས་བློས་བཏང་བྱེད་དགོས་ཀྱི་རེད། བྱས་སེ་སུ་གིས་བློས་བཏང་བྱེད་མ་སོང་ཨ། And that's when ངས་ཀྱི་ད་སྤྱི་འཐུས་45ལབ་ནས་རྟག་པར་ཞིག་རྒྱུག་པ་གཞུ་གི་འདུག་ན་ངས་གཞུ་དགོས་ཡ་རྒྱུ་མཚན་འོ་དེ་ལ་བྱས་གནས་ཀྱི་ཡོད་རེད། You understand? གཞན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚད་ཅིག་ག་པར་འགྲོ་སོང་ནས་དཀྲོག་གཏམ་སྤེལ། གྲོས་ཚོགས་ནང་ནས་རྙོག་དྲ་སློང་གི་འདུག་ལབ་ཡ་དེ་ངས་23ལ་ལབ་ཀྱི་ཡོད་རེད། ཡིན་ནའི་22ལ་ཁོ་རང་ཚོ་ལ་བྱས་ན་བྱས་ཡོད་རེད་ནི། བྱས་མ་སོང་ཨ། འོ་འདི་ང་བློ་ཕམ་གྱི་ཡོད་རེད། འདི་བྱས་ནས་ང་ཚོ་གི་45གི་45ལ་ང་ཚོ་སྐད་རྒྱག་དགོས་ཡ་སྐད་ཆ་གཅིག་འདི་ག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ཅག་ཛན་ཛན། ཨ་ཅག་ཆུ་སྐྱིད་ལགས་སྐུ་ཁམས་བཟང་། ཚེ་རིང་ས། བླ་མས་སྐྱོབས་ས། Oh, so sweet. ཨ་ཡོ། Thank you. ཨ་ནི་ཡང་ནིའུ་ཡོག་སྡེ་བ། Debt communication question is a financial or moral obligation, not emotional one ས། ཨ་ལས་དེ་ཁྱེད་རང་གི་ཨོ་པི་ནི་ཡན་བཤད་བསྡད་ཡོད་ས་རེད། ཁྱི་མ་ཁྱི་མ་ལ། དེ་མཚམས་མཚམས་ཁྱེད་རང་གི་ཨོ་པི་ནི་ཡན་བཤད་རོགས། ཁྱེད་རང་གི་on other lives also ཁྱེད་རང་གི་ཀོ་མེན་ཊི་སྤྲད་རོགས། རྡོབ་རྡོབ་རྡོབ་ལ་སྤྲད་རོགས། དེ་ངེད་ཀྱི་སྐད་ཆ་བཤད་བསྡད་ཀྱི་དེ་སྒང་ལ་སྤྲད་ཀྱི་ཡོད་ས་རེད། ཁྱེད་རང་ང་ལ་འུ་ཐུག་ཀོ་མུ་ནི་ཀེ་ཊི་བྱེད་ཀྱི་ཡོད་ས་རེད། བཊ་དེ་དུས་ཚོད་དེ་ཡ་རྒས་ནས་ཨ་ནི་མར་རང་ཅག་ལོགས་ཀ་འགྲོ་གི་ར། མཚམས་མཚམས་གོ་ཚུགས་ཀྱི་མི་འདུག་ཨ་ནི་it takes time to understand མི་འདུག་ཨ་ནི་ངའི་སྙིང་གི་ཚི་ལོ་ཚོ་ནིའུ་ཡོག་ལ་ཡོད་ན་བཞེངས་རོགས་གནང་ལས་བྱ། ད་རིང་རེས་གཟའ་སྤེན་པ་རེད། ཨ་ནི་ང་རང་ཚོ་གི་དྲི་བ་དྲིས་ལན་གྱི་སྒང་ལ་ཨི་ཝེན་ཊི་ཅིག་བཟོས་ཡོད་སྐད་ཆ་རེད། ང་རང་ཡང་གཉིད་ཕྱི་པོ་སད་སོང་། ཨ་ནི་དགོང་དག་ལ་ནི་འདི་ལ་ཡིན། I'm still trying to wake myself up. And རྒྱ་གར་དེ་བ་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་ཕལ་ཆེར་དགོང་དག་ཆགས་ཡོད་ས་རེད། ད་ཉལ་རང་ད་རེད་ཨ་ཡོད་ན་བསམ་གྱི་འདུག I think it's still early night མ་རེད། So we can still communicate. ཨ་ནི་I don't know about ཡུ་རོབ་ཁ་དེ་བ་ལ་ཊའིམ་ཆུ་ཚོད་ག་ཚོད་ཡིན་པ་ཡིན་ན་ད་ལྟ་ངས་ཧ་གོ་གི་མེད། So let's talk, people, རོ། So ཨ་ནི་ཡང་བསྐྱར་ཅིག་ངས་ག་རེ་ལབ་ཡིན་གྲོགས་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཡུ་ཊུབ་པར་དཔེ་མང་པོ་ཡོད་རེད་ད། ཡུ་ཊུབ་པར་དཔེ་མང་པོ་ཡོད་རེད། ད་ ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་མཁན་མང་པོ་ཡོད་རེད་རོ། ཨ་ནི་དེ་འདྲས་ཡིན་ཚར་དུས་སྒང་ལ་ང་རང་ཚོ་བོད་རྩ་དོན་དང་ང་རང་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཆབ་སྲིད་སྒང་ལ་བཤད་མཁན་དཔེ་ཉུང་ཆེ་བ་རེད་རོ། ཉུང་ཆེ་བ་ཡིན་དུས་སྒང་ལ་དེ་ཚོ་གི་ག་རེ་བཤད་ཀྱི་འདུག་ན། དེ་ཚོ་ལ་དཔེ་ཁོ་རང་ཚིག་གི་ཀོ་མེན་ཊི་གི་བོག་སིང་མ་རྒྱག་པ་བྱས། ཨ་ནི་ཁ་ཤས་ཅིག་ཡིན་པ་ཡིན་ན་ཡུ་ཊུབ་པར་ཛ་ར་བ་ར་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སོ་སོ་ལ་བིའུ་སི་ལའིཀ་ཤེར་རག་ཡ་གི་ཆེད་དུ་དེ། སབ་སི་ཀི་རིབ་ཤན་རག་ཡ་གི་ཆེད་དུ་དེ། དེ་ཚོ་ལ་ཨ་ཊེག་བྱས་ཏེ་ཧ་ལས་པ་སྡུག་ཅག་རེད་ད་ལབ་ནི་ངས་འདི་ལབ་ཡོད། དེ་བྱས་ནས་སྤྱི་ཚོགས་ནང་གོ་བ་སྤེལ་མཁན་དང་དཀྲུག་ཤིང་རྒྱག་མཁན་ཡིན་ན་སྐད་ཆ་ལོགས་ཀ་རེད་བ། གོ་བ་སྤེལ་མཁན་དེ་ཚོ་ལ་རྐང་པ་ཟིན་ཐིང་མཁན་དེ་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད་ད། དེ་ཡིས་ཁྱེད་རང་ཨེ་ཛ་བོད་པ་ཡིན་ན་རེད། ཨེ་ཛ་ཧིའུ་མན་བིང་ཡིན་ན་རེད། ཁྱེད་རང་ཡག་པོ་བྱེད་དགོས་མ་རེད་ད། དཔེ་ག་ལབ་དགོས་རེད། མོ་རལ་སྒང་ལ་ཁྱེད་རང་རྒྱལ་དགོས་རེད། འོ་དེ་ངས་ཁྱེད་ཡུ་ཊུབ་པར་ཁ་ཤས་ཤིག་ལ་འོ་དེ་ལབ་ཡིན། དེ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་དམིགས་བསལ་གྱི་ཨ་ལས་དང་པོ་ལབ་མཁན་ཁོ་རང་འཇོག་གི་ཡོད་མ་རེད། ལབ་མཁན་རེ་ཙམ་གཉིས་ཙམ་ཡོད་མཁན་དེ་དེས་རྐང་པ་ཟིན་ནས་མར་འཐེན་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད་ལབ་ནས་རེད་བ། དེ་ག་ལ་ད་དེ་ག་རེ་ཟ། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་དེ་གཏོར་མ་གཏམ་ཚིག་ལུང་རྟོགས་འདྲ་བོ་དང་ཨ་ནི་དེ་ག་རེ་དེ་ཀརྨ་བློ་གྲོས་ལབ་མཁན་ཀལ་ག་རི་གི་མི་ཞིག་འདུག་བ། མི་བྱབས་མཁན་ཞིག་འདུག་བ། ཁོ་དང་ཨ་ནི་ཡང་ད་དེ་ཨའི་ཊི་བེཊ་ཀུན་ཡང་དང་དེ་ཚོ་ཁྱེད་རང་ཚོ་གི་བསོད་ནམས་རྡོ་རྗེ་ལ་ཤུགས་ཆེ་ལ་ཁ་རྡུང་བཏང་གི་འདུག་བ། ངས་ག་ལབ་གི་ཡོད་ལབ་ན། ཁོ་བསོད་ནམས་རྡོ་རྗེ་གི་ག་རེ་ཡོ་རོབ་ཀྱི་སྐྱེ་དམན་ག་རེ་བསོད་ནམས་ལྷ་མོ་ལབ་མཁན་ཅིག་རྩ་ནས་པེ་ཤ་ཡིན་ན་ཅིག་ཟ་རེད་ཞུ་ཅིག་ལབ་གི་འདུག་ཟ་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། རེད། ཟ་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། ཡིན་ནའི་ཡང་ཁ་སང་ང་པེ་རིས་འགྲོ་བྱས་ནས་སྐོར་ར་བརྒྱབ་ནས་རྒྱབ་ལོགས་རྒྱབ་ལོགས་ནས་སྐོར་ར་བརྒྱབ་ནས་རྩ་ཆེན་མང་པོ་ཞིག་བཏང་ནས་སླེབས་དུས་སྒང་ལ། དེ་ཨ་ཅག་བསོད་ནམས་ལྷ་མོ་ལབ་མཁན་དེ་སུ་དང་སུ་ཡིན་པ་ཡིན་ན་ཡང་། དེ་ལ་རྒྱབ་སྐྱོར་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་། མོ་རང་གི་གནས་སྟངས་ཡང་ཡག་པོ་མི་འདུག་ཨ། མོ་དང་མོ་གི་ཧ་སི་བེན་དེ་གི་གནས་སྟངས་དེ་ཡག་པོ་མི་འདུག་ཨ། བོད་མི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཅིག་ཁང་པ་འདྲ་ག་ས་དེ་ཁང་པ་འདྲ་བོ་ཅིག་ཡོད་སྐད་ཆ་རེད་ཤག་འདི་ཁོ་རང་གབ་ལ་མར་གི་བེ་ཏྲ་ཧོ། འོ་དེ་འདྲས་ཡིན་དུས་སྒང་ལ། ཨ་ནི་སོ་སོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ངས་ལབ་ས། མི་ཡི་རྒྱུ་ཟ་ཡ་ལ་ལྕགས་འགྲམ་པ་དགོས་རེད་ལབ་ནི། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱུ་ཟ་ཡ་ལ་ད། you know དཔལ་ལྡན་ལྷ་མོ་གི་བློན་ཁོ་རང་མ་རེད། you know འདི་ཡིན་ཙང་། ཕལ་ཆེར་བསོད་ནམས་རྡོ་རྗེ་ལ། མོ་རྩ་ནས་པེ་ཤ་ལེན་ནས་ཟ་མཁན་དེ་བསོད་ནམས་རྡོ་རྗེ་འདྲ་བོ་ཞིག་ཁེལ་ཡོད་ན་ལབ་ཡིན་ད། ཟ་ཡོད་མེད་ང་ཚོ་ཧ་གོ་གི་མ་རེད་ད། ད་ཟ་སོང་ལབ་གོ་ར་ཁོང་ཚོ་གིས། ཟ་ཡོད་པ་ཡིན་ན་ཡང་ནོར་མི་འདུག་ལབ་ཡ་ཅག he need it. ཨ་ནི་ཁོ་གིས་གལ་སྲིད་ཟ་བ་ཡོད་པ་ཡིན་ན་ཡང་ཁོ་ད་རེས་ཉིན་མོ་ང་ཚོ་སྤྱི་ཚོགས་སྒང་ལ་བཤད་ནི་བཤད་ཀྱི་འདུག་ར། ཨ་ནི་ཁོ་གི་སར་ཝའི་ཝལ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ལབ་ཅག་ཨོ་དེ་མ་གཏོགས་བཤད་ཡ་ལྷག་མི་འདུག་ལབ་ཅག You understand what I mean? ད་ཨ་འདི་ར། ང་རང་ཚོའི་སྤྱི་ཚོགས་ལ་བོད་མི་སྒྲིག་འཛུགས་ཀྱི་སྒང་ལ་ད། Now it makes sense, you know why? ང་ཚོའི་སྤྱི་ཚོགས་ནང་ལོགས་ལ་བད་ཀ་ར་ལས་བྱེད་ཁ་ས་ཞབས་ཕྱི་ཞུ་མཁན་རག་གི་མི་འདུག་ལབ་གོ་ར། ཁ་ཤས་ཞབས་ཕྱི་ཞུ་ཡ་སྒང་ལ་འཚང་ཁ་ཤིག་ཤིག་རེད། དཔེར་ན་ཆ་བཞག་ན་ངས་ཚང་མ་རེད་ལབ་གི་མེད་ར། དཔེར་ན་ཆ་བཞག་ན་སྔོན་མ་དེ་ལ་ནོར་བུ་ལྷ་མོ་གི་གུན་ཌི་གེང་ནང་ལ་འདི་ཡོད་ཨ། ག་རེ་ས་ག་རེ་ཀོང་ཙ་ཡིན་ན་ཅིག་ལབ་ཞོ་ཨ་སྐྱེ་དམན། ག་རེ་ཀོང་ཙ་ལབ་ནི་ཁྱོ་ག་གི་གབ་ལ་མར་གེ་ལབ་ནི་ཨ་ནི་དེ་སྐྱེ་དམན་དེ་གི་འདི་གཙང་མ་བཟོ་ག་ཡོང་གི་ལབ་ནི་གོ་སྐབས་ལེན་ཞོ་ཨ། ཤུ་ལ་སྐྱེ་དམན་དེ་གི་གབ་ལ་མར་འགྲོ་ཞོ། འོ་འདི་དེ་གཅིག་པ་རོ། You know? དེ་འདྲའི་ར་བོ་ང་ཚོ་སྤྱི་ཚོགས་ནང་ལ་འོ་བྱུང་ད། བོད་པའི་གི་བོད་མིའི་སྒྲིག་འཛུགས་དང་བོད་པའི་གི་སྤྱི་ཚོགས་ལ་ཞབས་ཕྱི་གི་རྣམ་པ་ལ་ཡོང་བྱས། ཨ་ནི་པེ་ཤ་བསྡུ་རུབ་བརྒྱབ་ནས་འབོ་རེ་རྒྱག་ནས་ཁྱི་འགྲོ་ཡས་ཡོད། ཨ་ནི་བད་ཀོར་མཚམས་མཚམས་ནས་མེད་ཁང་པ་ཁོ་རང་མིག་པ་བཏང་ཡས་བྱས། ཁང་པ་ཆེན་པོ་ཁོ་རང་མིག་པ་བཏང་ཡས་བྱས། བོད་མི་སྒྲིག་འཛུགས་ཀྱི a part of བོད་མི་སྒྲིག་འཛུགས་ཀྱི་པོ་རོ་པར་ཊི་ཡིན་སྐྱོ་གང་ག་ཁང་པ་ཁོ་རང་མིག་པ་བཏང་ཡས་བྱས། ཧ་ལས་རོ། དེ་ཚོ་དངོས་གནས་ཡག་པོ་མ་རེད། ད་འདི་འདི་ག་གཅིག་པོ་མ་རེད་ད། སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་པེ་རིས་ལ་ཕེབས་པའི་སྐབས་ལ། དེ་ཨ་ཅག་དེ་ལ་ཨ་ནི་དོན་གཅོད་ཀྱི་བཀའ་རེད་ས་ར། དུས་སྐབས་ལ་དོན་གཅོད་ཀྱི་བཀའ་རེད་ས་ར། དེ་ཨ་ཅག་དོན་གཅོད་དེ་ལ་ཨ་ཅག་བསོད་ནམས་ལྷ་མོ་ལབ་མཁན་དེ་གིས་ད་ག་རང་ལ་འཁྲུག་པ་བརྒྱབ་ལ་ས། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་དེ་ལ་ས། ཕྱོགས་གཅིག་ལ་དེ་གིས་འཁྲུག་པ་བརྒྱབ་དེ་ལ་ས། ཡ་མཚན་པོ་རོ། ང་ཚོ་བཟང་སྤྱོད་བད་ཀོར་བརླག་ཚར། ང་ཡ་ནམ་ཞག་རྒྱུན་དུ་ནི་ངས་ལབ་ཡ་དེ། ང་རང་ཚོ་བོད་པ་དེ་ཚོ། We should know how to be a human being ལབ་གོ་རོ། Human being ད་ཕ་ཚེ་ཕ་རེད། ག་ལ་བར་ཊི་བེ་ཊན་ད་ཕ་ཚེ་ཕ་རེད། Human being ཨེ་ཆ་ཐུང་མི་འདུག་ལབ་ཡ་ཅོ། ད་ཀོ་ར་མོ་རལ་རྒྱས་ཅོ། ཨེ་འདྲ་རེད་འོ་རེད། ཨ་ཁྱེད་རང་ཚོ་འདི་ག་ལ་ཊོ་པིག་བཤད་ཡོད་བས། བཀྲ་ཤིས་བདེ་ལེགས་ཆོས་སྐྱིད་ལགས། སྤེན་པ་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨོ་དེ་རིང་ཁ་སང་མང་པོ་ཅིག་གིས་ང་ལ་མེ་སེ་ཇི་འགྲོ་བཏང་བྱེད་ཀྱི་ཡོད་ས་རེད། ང་མེ་སེ་ཇི་བཏང་ལོང་ཁོ་རང་མི་འདུག་ལོ། I've been busy. ཉི་མ་ཁ་ཤས་ད། It's been quite some times མི་འདས་ང་དཔེ་བི་ཟི་ཆགས་ཡོད། ཨ་ནི་ང་རང་ཡིན་ནའི་ད་ག་ལབ་དགོས་རེད། On other areas ལས་ལམ་སང་ད་ག་ལབ་དགོས་རེད། དོ་སྣང་བྱེད་ཡས་ཀྱི་ཐབས་ཤེས་བཏང་དུས་སྒང་ལ་ཨ་ནི་ངས་ཏིས་ག་ལབ་དགོས་རེད། མེ་སེན་ཇར་དང་དེ་བ་ལ་མེ་སེ་ཇེ་སི་དང་དེ་ཚོ་ང་ཚོ་ཞེ་དྲག་ལྟ་གི་མེད། ཨ་ནི། འོ་དེ་ཅིག་ལ་མེ་སེ་ཇི་ཞེ་དྲག་ལྟ་གི་མེད། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ལན་རྒྱག་གི་མི་འདུག་ག་རེ་ཡིན་ན་བསམ་ན་ཨ་ནི་དགོངས་དག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་འོ། ཨ་ནི་ཁྱེད་རང་ཚོ་ག་རེ་སྐད་ཆ་བཤད་ཡ་འདུག་ན་བཤད་རོགས་བྱེད་ཡ་ལོ། ད་another 1 hour and then I'm gonna hang up later. ཡིན་ད། ཕེབས་ཨ་ཕེབས་ཨ། ད་རིང་གི་འདི་ལའིབ་སེ་ཤན་འདི་ང་ཚོ་དྲི་བ་དྲིས་ལན་ཡིན། And so far མི་ཁ་ཤས་ཅིག་གིས་ད་ཁོ་རང་ཚོ་གི་ཨོ་པི་ནི་ཡན་བཞག་ནས་ང་ཚོ་སྐད་ཆ་བཤད་ཡ་གི་གོ་སྐབས་ཅིག་བཟོས་པ་རེད། ཨ་ནི་ཁྱེད་རང་ཚོ་སོ་སོ་ལ་ཐུབ་བསྟན་དགེ་ལེགས་ལགས་བཀྲ་ཤིས་བདེ་ལེགས། You're watching ས། So good to know. ཨ་ནི་ཅིག་བཤད་ཡོད་ན་ལམ་རྐྱང་ཚིག་རྡོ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 ག་ཕབ་རོགས་བྱེད་ད། ཨ་ནི་འདི་སྒང་ལ་གོ་བ་ག་རེ་ལེན་ཐུབ་ཀྱི་འདུག་ན་ལེན་ནས་འདི་སྒང་ལན་རྒྱབ་ཆོག་ཨ། ཧའི་མོ་ཧའི་མོ་ཧའི་མོ་ཏོ་ས། ཧའི་མོ་ཏོ་ས། ག་ཞིག་ག་ལ་ཡིན་ན་ཧ་མོ་ས། ཧའི་མོ་ཏོ་ལ་ཡིན་ས་རེད། ཨ་ལེ་ཁྱེད་ཡོད་མ་རེད་ལས་ཅོ། ཚང་མ་མོ་ཏོ་ཆགས་ཀྱི་རེད། ཉི་མ་གཅིག་ཧང་སང་ཅི་ཡོད་མ་རེད། ཁྱོད་རང་གཞོན་ཤོས་ཅིག་ཡིན་པ་ཡིན་ན་སྐབས་གཅིག་ལ་ང་ཡང་གཞོན་ཤོས་བྱེད་མྱོང་། དེ་ཧང་སང་གི་མ་རེད། ཨ་ནི། གཞན་པ། སྐད་ཆ་གཞན་པ་ཞིག་བཤད་ཡོད་ན། སྐད་ཆ་གཞན་པ་ཅིག་བཤད་ཡོད་ན་བཤད་རོགས་བྱེད། ཧའི་མོ་ཏོ་ཡིན་ན་ཡིན། ཧའི་རྒྱགས་པ་ཡིན་ན་ཡིན། ཧའི་ག་རེ་ཡིན་ན་ཡིན། Oh, by the way. ངས་ག་རེ་ལབ་ཡ་ལབ་ན་ཁ་ཤས། ད་བུ་མོ་ཁ་ཤས་ལ་རྒྱགས་པ་ལབ་ན་དཔེ་སྤྲོ་ལངས་གི་རེད། ངས་གོ་སོང་ར། ཨ་ནི། ད་རྒྱགས་པ་འདི་ལ་ང་ཚོ་ཝོརཀ་ཨའུཊ་བྱས་ནས་བཟོ་ཐུབ་ཡ་འདུག་ན་བཟོས་རེད་ར། བཟོས་མ་ཐུབ་ན་སོ་སོ་ཉིན་མོ་ཨོབ་སེས་འདི་ག་སེ་ཆགས་དགོས་ཡ་ཡོད་མ་རེད་ར། Like you know ཕྱོགས་གཅིག་ནས་ཁྱེད་རང་ཧེལཐ་ཀོན་ཤི་ཡས་ཡོད། ཁྱེད་རང་ཝོརཀ་ཨའུཊ་བྱེད་ཐུབ་ཀྱི་ཡོད། And then ཁྱེད་རང་ག་ལབ་དགོས་རེད། ཝོརཀ་ཨའུཊ་བྱས་ནས་ཁྱེད་རང་ལ་རི་ཛལ་ཊི་རག་གི་འདུག་བསམ་ན་it's good ར། འགྲིག་གི་རེད། ཡིན་ནའི་ཁ་ཤས་ར་སོ་སོ་གི་ཨ་པི་རེན་སི་སྒང་ལ་བལྟས་ནས་དཔེ་ཁོ་རང་བློ་ཕམ་བྱས་ནས་ཨ་ནི་མི་ཆུང་ཆུང་ཆགས་བསྡད་ཀྱི་འདུག་ཨ། Like you know confidence བརླག་གི་འདུག་ཨ། That's not good, you know. You should still love yourself. If there is something to, like you know, fix it, make it, you know, go for it. If not, དེའི་སྒང་ལ་སེམས་པ་ཆགས་ནས་ཨ་ནི་ཆུང་ཆུང་ཆགས་བསྡད་འཇོག་ཨ། དེ་ལས་ཐབས་སྡུག་ག་ཡོད་མ་རེད། And I know, like ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་བུ་མོ་ཁ་ཤས་ཅིག་ཡོད་རེད་བ། མང་ཆེ་གི་ཀོན་ཕི་ཌེན་སི་བརླག་ཡ་ལས་འདྲ་བོ་དང་སྤྱི་ཚོགས་ལ་བུ་མོ་གི་བུ་མོ་ལ་ཡར་བཀྱག་གི་མི་འདུག་བུ་མོ་གི་བུ་མོ་ལ་ཡར་དབུ་བ་དཔུང་འདེགས་ཞུ་གི་མི་འདུག་བུ་མོ་གི་བུ་མོ་ལ་ཕྲག་དོག་བྱེད་ཀྱི་འདུག་བུ་མོ་གི་བུ་མོ་ལ་རྐང་པ་ཟིན་ནས་མར་འཐེན་གྱི་འདུག་ལབ་ཡ་དེ་གང་ག་དེ་བ་ནས་སླེབས་ཀྱི་ཡོད་རེད་ད། ཨིན་སི་ཀྱུ་རི་ཊི་ནས་སླེབས་ཀྱི་ཡོད་རེད། ཨིན་སི་ཀྱུ་རི་ཊི་དེ་ག་འདྲས་བིལ་ཨབ་ཆགས་ཀྱི་ཡོད་རེད་ལབ་ན་སོ་སོ་ལ་སོ་སོ་གིས་སོ་སོ་ལ་སེ་ཊིས་ཕའི་ཡོད་མ་རེད། In any way, in any case, like you know, in any terms, let's say ཁྱེད་རང་སྙིང་རྗེ་པོ་གི་སྒང་ལ་ཡིན་ན་རེད། སོ་སོ་གི་ལུས་རྟེན་འཕྲོད་བསྟེན་སྒང་ལ་ཡིན་ན་རེད། སོ་སོ་གི་ཡོན་ཏན་སྒང་ལ་ཡིན་ན་རེད། སོ་སོ་གི་ད་བྱེད་པ་པོ་བྱ་བ་ག་རེའི་སྒང་ལ་ཡིན་པ་ཡིན་ན་རེད། སོ་སོ་ཉིན་མོ་ག་ལབ་དགོས་རེད། སེ་ཊིས་ཕའི་ཡོད་མ་རེད་བ། དེ་བྱས་ནས་ཨ་ནི་མི་བུ་མོ་ནང་ལོགས་ལ་ཡག་པོ་ལྟ་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་དཀའ་ངལ་འདི་རེད་ད། འདི་བྱས་ནས་གལ་སྲིད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕན་ར་ཐོགས་ཀྱི་ཡིན་བསམ་ན། Number one thing, you should accept all the ག་ལབ་དགོས་རེད། ཡག་པོ་ཡིན་ན་འདྲ། ནེ་གེ་ཊིབ་ཡིན་ན་འདྲ། སྡུག་ཅག་ཡིན་ན་འདྲ། སོ་སོ་ནང་ལོགས་ལ་ཡིན་ནའི་ཁས་ལེན་དགོས་ཀྱི་ཡོད་རེད། མི་གཞན་པ་ལ་ཡིན་ནའི་ཡིན་ནའི་ཡིན། མི་གཞན་པ་ལ་དང་པོ་རང་ཁྱེད་རང་འདི་ཁས་ལེན་དགོས་ཡོད་ད་འདི་ཁས་ལེན་དགོས་ཡོད་ལབ་ན་ག་པར་ཡོང་གི་རེད། ཨ་ལེ་དང་པོ་སོ་སོ་ནང་ལོགས་ལ་ནོར་འཁྲུལ་དེ་ཁས་ལེན་དགོས་ཀྱི་རེད། སོ་སོ་ནང་ལོགས་ལ་ནོར་འཁྲུལ་བྱུང་བ་དེ་ཁས་ཅི་ལེན་གྱི་མེད། ཡིན་ན་ང་དྲང་བདེན་རྩོད་ག་འགྲོ་གི་ཡིན་ལབ་པ་ཡིན་ན། You'll never find the truth. ད་ང་ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཀྱི་དྲང་བདེན་རྩོད་འགྲོ་གི་ཡོད་ལབ་ཀྱི་འདུག་ཨ། ཁོང་ཚོ་གང་ག་དྲང་བདེན་སྐམ་པོ་རེད་ལབ་ཡ་དེ་ད་ག་རང་རེད། ཞེན་ཁོག་སྐམ་པོ་རེད། དྲང་བདེན་སྐམ་པོ་རེད། དྲང་བདེན་ངོ་བོ་རང་ཤེས་ཀྱི་མི་འདུག་ལབ་ཡ་དེ། ཨ་ལེ་དང་པོ་དྲང་བདེན་དགོས་ཀྱི་འདུག་ན། དྲང་པོ་དྲང་བཞག་དགོས་ཀྱི་འདུག་ན། དང་པོ་སོ་སོ་ཉིན་མོ་ཁས་ལེན་ལབ་ཡ་ཅོ། སོ་སོ་གི་ནོར་འཁྲུལ་དེ་ཁས་ལེན་ལབ་ཡ་དེ་དེ་གནད་འགག་ཆེན་པོ་རེད་ད། འོ་དེ་གཅིག་ངས་ཞུ་ཡིན་འགྲོ། དེ་ལ་ཅིག་གི་མེ་སེ་ཇི་བཞག་སོང་། མ་ཧཱ་གུ་རུ་ལ། བཀྲ་ཤིས་བདེ་ལེགས། ང་ལ་འདི་དྲི་བ་མེད་ས། ད་ལྟ་འདྲེ་དང་ཇ་ལེར་ཟེར་ན་ཚོད་ཡོད་ཐོག་ས་ཁ་ཤས་ག་ལ་རེད། ད་ལྟ་འདྲེ་དང་ད། I don't know. ད་ལྟ་ང་ལ་ནི་དྲི་བ་མེད། ད་ལྟ་འདྲེ་དང་ད་ལི་བཟོ་ནས་སྡོད་ཡོད་ས། ཨ་ལེ་འགོ་ཚུགས་འགོ་ཚུགས། འདྲེ་དང་ད་ལི་བེ་སི་ཊི་རེད་ད། དངོས་གནས་ང་རང་ཚོ་འདྲེ་དང་འདྲེ་ཐ་ལི་འདྲེ་ཐ་ལི་ག་རེ་ཟ། དལ་བད་དང་དལ་བད་ལ་ནི་ཆ་ལེ་རྒྱག་མཁན་མང་པོ་བྱུང་སོང་ཡ། ངན་པ་ལགས་སུ་ངན་པ་ལགས་སྤྲད་ཀྱི་ངོས་ནས། ག་བ་འགྲོ་ད་ང་ཚོ་དེ་བཙན་བྱོལ་ནང་ལ་ན་ལམ་སང་འདྲེ་ད་ལི་ལབ་ཡ་རེད་ཤག་འདྲེ་ད་ལི་འོ། ངས་དེ་འདྲེ་ད་ལི་དེ་དང་པོ་ག་བ་ནས་གོ་སོང་ལབ་ན། ཊི་སི་ཝི་སྤུ་གུ་ཅིག་གི་ཁ་ནས་གོ་སོང་། དང་པོ་གོ་ར་ཁྱེད་ཚོ་ཡ་མཚན་ཅིག་གོ་སོང་ཡ། ག་རེ་ལབ་དགོས་རེད་བསམ་སོང་། འདྲེ་ད་ལི་ལབ་ན་ག་རེ་ལབ་དགོས་རེད་བསམ་སོང་། ཨོ། འདྲེ་དང་དལ་ལབ་རྒྱུ་རེད་ཤག་ལབ་ཅོ། ཨོ། ཨ་ནི། འདྲེ་ད་ལི་ལ་ར་ལམ་སང་ཊི་སི་ཝི་རེད་ལབ་ནི་དབྱེ་བ་ཕྱེ་འདུག་ད། དེ་ལབ་མཁན་ཊི་སི་ཝི་རེད་ལབ་ནི། ཨེ་འདྲེ་རོ་ཅི་རེད་ཤག་རེད། ད་ང་རང་ཚོ་གི་ཨའི་ཌེན་ཊི་ཊི་འདྲེ་ད་ལི་རེད་ད་དངོས་གནས། ཨ་ནི། རྒྱལ་བ་རིན་པོ་ཆེ་གིས་འདྲེ་ད་ལི་སྒང་ལ་ངོམ་སོ་བྱེད་དགོས་རེད་ར། ང་ཡང་འདྲེ་ད་ལི་ཟ་ནས་འཚར་ལོངས་བྱུང་གི་ཡོད་རེད། I'm a son of India ལབ་གསུང་གི་ཡོད་ར། So that's our identity in a way. ཆོས་སྐྱིད་ལགས་are always saying the truth. I'm a big fan of you. ས་སྤེན་པ་སྒྲོལ་མ་ལགས་ས། Thank you. Not because, like, you know, you said this to me on live, but ག་ལབ་དགོས་རེད། To having your trust in me. མིན་ཏེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཊ་ར་སི་ཊི་བརླག་འདུག་བ། ཨ་ནི་ང་ཚོ་ཊ་ར་སི་ཊི་བིལ་ཌི་བྱེད་དེ་དཔེ་གལ་ཆེན་པོ་རེད། So you can གལ་སྲིད་ཁྱེད་རང་གིས་ད་རིང་ང་ལ་དེ་འདྲ་ཅིག་བཤད་ཀྱི་ཡོད་པ་ཡིན་ན། I can see, like, you know, དྲ་རྒྱ་སྒང་ལ་ཡོང་ནས་ད་2022ནས་བྱས་ནས་ད་ལྟ་བར་དུ་ངས་ཀྱི་ག་རེ་དང་ག་རེ་བཤད་པ་སྒང་ལ། ངས་ཀྱི་ཁྱེད་རང་ཚོ་ལ་དཔང་རྟགས་དང་མཉམ་དུ་བཏོན་ཡོད། སོ་ཁ་ཤས་ལ། ཁ་ཤས། མི་མང་ཆེ་ཅིག་གིས་ད་དུང་ཡིན་ནའི་ང་ལ་ཡིད་ཆེས་བྱེད་ཡ་དེ། ཨོ་མོས་ཀྱི་དཔང་རྟགས་མཉམ་དུ་སྟོན་གྱི་འདུག་ད་ག་ཤེས་ཀྱི་མི་འདུག་ལབ་ནི། ཨ་ནི་ངས་ཀྱི་ཁྱེད་རང་ཚོ་གི་སྙིང་ནང་ལོགས་ལ་ཡིན་ནའི། ག་ལབ་དགོས་རེད། ཡིད་ཆེས་ཅིག་རྩ་བ་ཚུགས་ཐུབ་ཡོད་བསམ་གྱི་འདུག་ཨ་ནི་འདི་འདྲའི་འདྲ་བོ་ཅིག་ང་ཚོ་གཉིས་བར་ལ་གཅིག་པོ་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞན་དང་མཉམ་དུ་ང་རང་ཚོ་ཚང་མས་ཀྱི་དེ་འདི་འདྲ་བོ་གི་ཨེག་ཊི་ཅིག་འཁྱེར་ནས་ཕོར་ཝར་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དོགས་པ་གི་བཀང་བཞག་རྒྱུ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་ག་ལེ་ག་ལེ་སེལ་ཐུབ་ཀྱི་རེད། དེ་ལ་ཕན་ཐོགས་ཀྱི་རེད། དེ་བྱས་ནས་ཨ་ནི་ཐུགས་རྗེ་ཆེ། ག་ལབ་ན་ཁྱེད་རང་གིས་དེ་སྐད་ཆ་དེ་བཤད་པ་ཙམ་ལ་དེ་གི་སྒང་ལ་ཡང་བཤད་ཡ་གི་གོ་སྐབས་ཅིག་ངས་བཟོ་ཐུབ་སོང་། ཨ་ནི་དོ་འདི་སྒང་ལ་ཐུགས་རྗེ་ཆེ། ཨ་ནི་ནིའུ་ཡོག་ཟླ་བ། Absolutely, we bound with unique story and beauty, so appreciate our uniqueness. That is the beauty of real living. ས་ད་ཅི་ངས་རྒྱག་པ་སྒང་ལ་བཤད་ཡིན་པ། འོ་འདི་ལ་ཡིན་ས་རེད། Right, thank you. ཨ་ནི་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། You know, when we were young, ད་ཅི་ཅིག་སི་ཊུ་ཌེན་ཊི་ལ་སོགས་འོ་དེ་ཕྱིན་ངས་ཡང་བསྐྱར་ཡང་ལབ་ལབ་ཀྱི་ཡོད། When we were young མིན་ཏེ་ང་རང་ཚོ་ང་ཚོ་ག་འདྲས་ཅིག་ཡོད་པ་ཡིན་ན་རེད། སུ་དང་སུ་སོ་སོ་ལ་བཟོ་ལྟ་ག་འདྲས་ཅིག་ཡོད་པ་ཡིན་ན་རེད། You are beautiful in your own, ག་ལབ་དགོས་རེད། On your own. ཁྱེད་རང་ཚོ་ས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 ོ་ནང་ལོགས་ལ་བིའུ་ཊི་ལོགས་ཀ་ལོགས་ཀ་ཡོད་རེད། ང་ཚོ་ཚང་མ་གཅིག་པ་ཀམ་པ་ནི་གཅིག་ནས་མར་བཏོན་བཞག་རྒྱུ་འདྲ་བོ་ཡོད་པ་ཡིན་ན་ཡག་པོ་མཐོང་མ་རེད། སོ་འདི་བྱས་ནས་སོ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 ་གི་ཁ་མིག་རྣ་མིག་དེ་ཚོ་སྒང་ལ་སོ་སོ་སོ་གི་རྣམ་པ་དེ་སོ་སོ་སོ་འཁྱེར་ནས་སླེབས་ཀྱི་ཡོད་རེད། འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་ཡང་ཡོད་དུས་སྒང་ལ་ང་ཚོ་ཨིན་སི་ཀྱོར་མང་ང་ཆགས་ཀྱི་རེད། ག་ཅི་ལབ་ན། There's so much, like, ག་ལབ་དགོས་རེད། ལའིཕ་གཞི་ནས་སི་ཊར་ཊི་བྱེད་ཀྱི་ཡོད་རེད། ཨ་ནི་ག་ད་ཅིག་བྱིའུ་འདྲ་བོ་ཅིག་ཡིན་པ་ཡིན་ན་གཤོག་པ་དེ་ཡར་མར་བསྟན་བྱས་ནས་ཨ་ནི་མར་འཕུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འཕུར་ག་འགྲོ་དུས་སྒང་ལ་མང་པོ་ཅིག་མཐོང་དུས་སྒང་ལ་ཨ་ནི་སོ་སོ་ག་འདྲ་འཕུར་གྱི་ཡོད་ན་བསམ་ནས་དངངས་སྐྲག་སྐྱེ་བཞག་ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ་ཨིན་སི་ཀྱུ་རི་ཊི་འདྲ་བོ་མང་པོ་ཅིག་སླེབས་ཀྱི་རེད། དེ་ཡིན་ན་ཡང་དེ་ཚོ་སྒང་ལ་ང་ཚོ་གི་ག་ལབ་དགོས་རེད། མི་ལ་ཅལ་མི་མཉམ་དུ་ཀམ་པིཊ་མ་བྱེད་པ་བྱས་སོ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 ་ལ་ཡར་རྒྱས་བཏང་ཐུབ་ཀྱི་འདུག་ན་བཏང་རོགས། དེ་མ་ཟད་དེ་འདྲས་ཀྱི་སྒང་ལ་ང་ཚོ་བུ་མོ་དེ་ཚོ་ཡོད་རེད་ཡ། མཚམས་མཚམས་དེ་ང་ཉབ་ཀྱི་ཏིས་ཆེ་དྲགས་ཤག་ལབ་འགྲོ་མི་འདུག like, you know, ང་ཏིས་གཟུགས་པོ་ཆུང་དྲགས་ཤག་ལབ་འགྲོ་མི་འདུག like, you know, ག་ཡོད་མ་རེད། གཟུགས་པོ་ཆུང་ཆུང་ཡོད་ན་ཡོད། གཟུགས་པོ་རིང་དེ་རིང་དྲགས་ཡོད་ན་ཡོད། རྒྱགས་པ་ཡོད་ན་ཡོད། སྐམ་པོ་སྐམ་པོ་ཡོད་ན་ཡོད། ཁྱད་ཡོད་མ་རེད། You are beautiful in your own terms མི་འདུག So འདི་ཡིན་དུས་སྒང་ལ། འདི་འདྲའི་སྒང་ནས་ང་ཚོ་ག་ལབ་དགོས་རེད། ཨིན་སི་ཀྱོར་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་དུང་ལོ་ཆུང་ཆུང་ཡིན་དུས་སྒང་ལ་ག་འདྲས་ཡིན་ནའི་སྙིང་རྗེ་པོ་ཡོད་རེད། ག་འདྲས་ཡིན་ནའི་སྙིང་རྗེ་པོ་ཡོད་རེད། ད་ཁྱེད་རང་ཚོ་འདི་ག་དུས་ཧ་གོ་གི་རེད་ལབ་ན། ང་ཚོ་རུ་ད་ལོ་40 40་སྒང་སླེབས་ཀྱི་རེད། དུས་དུས་ཧ་གོ་གི་རེད། ཀྱི་ལོ་ཆུང་ཆུང་ལབ་ན་ལོ་20 25་བར་དུ་ད་ག་འདྲས་ཡོད་ན་ཡོད། སྙིང་རྗེ་པོ་ཡོད་རེད་ལབ་བྱས། འོ་དེ་ཡོད་ག་རེད། You know? འདི་ཡིན་དུས་སྒང་ལ་ང་ཚོ་གི་དེ་འདྲས་སྙིང་རྗེ་པོ་ལབ་ན་ཅིག་ག་ལབ་དགོས་རེད། སི་ཊེ་རི་ཨོ་ཊའིཔ་འདྲ་བོ་ཅིག་བཟོས་ནས་བད་ཀ་ར་དེ་འདི་དེ་འདྲས་རེད། སྙིང་རྗེ་པོ་ལབ་ན་མིག་དེ་ག་ཆེན་པོ་དགོས་རེད། ཁ་དེ་འདྲས་དགོས་རེད་ལབ་དེ་འདྲས་མེད་པ་བྱས། སྙིང་རྗེ་པོ་ལབ་དུས་སྒང་ལ་སྙིང་རྗེ་པོ་རེད་ད། You know? ཁམ་བུ་རེའུ་དེ་ཚོ་ཡིན་ན་རེད། ཤིང་ཏོག་དེ་ཚོ་ཡིན་ན་རེད། ང་ཚོ་གི་ད་མཐོང་ད་ཀེ་ལ་དང་དེ་ག་ལབ་དགོས་རེད། ཨེ་པལ་དེ་ཚོ་ཡིན་ན་རེད། བད་ཀ་ར་རྙིང་པ་ཆགས་ན་ཨ་ནི་ལོགས་ཀ་རེད་མ་གཏོགས། འོ་ཙི་ན་འོ་ཙི་རོ་ཤེབ་དེ་མཚམས་མཚམས་ཨེ་པལ་ཀྱོག་ཀྱོག་རོ་བའི་ལིག་ད། ཡིན་ནའི། When it's fresh, it's fresh རོ། So it's beautiful ལས་ཅོ། Okay. ངས་དེ་བ་ལ་ཁ་ཤས་ཅིག་ཀོ་མེན་ཤོར་སོང་། Let me read. You are always in my heartbeat, Sonam Chepel ལགས། Thank you. ད་དེ་འདྲའི་རང་ཧར་བིཊ་ད་གང་ཞིག་ལས་ཅ། ཡིན་ནའི་འགྲིག་འདུག་ལས་ཅ། བར་གེན་ཀར་ཏེ་ཧེ་ལས་ཅ། ད་དེ་ཁྱེད་རང་གི་ཕེ་ཙ་དེ་ང་ལ་བཤད་ཀྱི་ཡོད་ཡིན་ཙང་ཡིན་པ་ཡིན་ན། And I'm very thankful. རོ། ཨ་ནི་Hello Tibet ཟེར། ཨ་ནི་The Tibetan town of Minnesota, USA still has not land in its hands. ག་རེ་ལབ་ཡོད་སྐད་ཆ་རེད། མི་ནི་སོ་ཊ་གི་ས་དེ་ཨ་ནི་ད་ལྟ་ཡིན་ནའི་ཡང་བོད་མི་ནི་སོ་ཊ་གི་ད་ལྟ་ཅིག་བཤད་བསྡད་ཀྱི་འདུག Tibet town བཟོ་གི་ལབ་ནི་དེ་གི་ལག་པ་སླེབས་མི་འདུག་ལབ་ཡོད་རེད་པས། Please confirm that first. ཨ་ནི་འདི་ཅིག་ཀོན་ཕོམ་བྱེད་རོགས་བྱེད་དང་། ངས་ཨ་ད་ཁྱེད་རང་གི་ཀོ་མེན་ཀློག་ནས་ངས་གོ་ག་རེ་ཚུགས་འདུག་ངས་ཅིག་ལབ་སོང་ཨ་ད། Tibet town གི་སྒང་ལ་མི་ནི་སོ་ཊ་ནང་ལ་ད་ཁོ་རང་ཚོ་ལས་བྱེད་དེ་ཚོ་གི་ལག་པ་ལ་ས་དེ་ཐོབ་མི་འདུག་ལབ་ཡོད་ས་རེད། རེད་པས། Yes or no གཅིག་པུ་བྲིས་ཡ་ལོ། Hello Tibet ང་ཁྱེད་རང་ལ་ལྟ་བསྡད་ཡིན། ཨ་ནི་in between ངས་ག་རེ་ཧ་གོ་གི་འདུག་ངས་འདི་ཅིག་ལབ་དགོས། As long as you are comfortable, so absolutely that is teaching the place and all the time taught us. Yes, that's so true. ཟླ་བ་ཆོས་སྐྱིད་ལགས། Good morning ཟླ་ཆོས་སྐྱིད་ལགས། You are one and only woman who is not only brave, so yet smart and intelligent. Hope Bhante Lhamo will continue to shower with love and blessing to you and to your family. Thank you so much, ཟླ་བ་ཆོས་སྐྱིད་ལགས། Yes, okay. Thank you. Hello Tibet གི་yes ལགས། ད་ངས་ག་ལབ་ལབ་ན་ར། First of foremost ར། དཔལ་ལྡན་ལྷ་མོ་ལ་གསོལ་བ་བཏབ་དགོས་ད་ལས་བྱ་འོང་ནས། དཔལ་ལྡན་ལྷ་མོ་གི་ལམ་སྟོན་གནང་གི་རེད། ཨ་ནི་ཐུགས་རྗེ་ཆེ། ད་ཨེ་འདྲས་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ད་ཁྱེད་རང་གི་you are one and only smart intelligence ལབ་སོང་། I don't agree honestly, you know, but at some point, you know, དཔེར་ན་ཆ་བཞག་ན་ང་དང་ང་འདྲ་བོ་ཡིན་པ་ཡིན་ན། ང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དང་པོ་ཐོན་དུས་སྒང་ལ་ཁྱེད་རང་ཚོ་གིས་མཐོང་ཡོད་རེད། དེ་ནས་ང་ཡར་ཨེ་འདྲས་བྱས་ནས་སྐད་ཆ་བཤད་ཀྱི་བཤད་ཀྱི་བརྙན་ཐུང་ད་ལྟ་བར་དུ་ད་1000་2000་ལས་བརྒལ་ཡོད་ས་རེད། དེ་ག་ཙམ་གྱི་ངས་བརྙན་ཐུང་བཟོས་ཚར་བ་རེད་རོ། ད་དེ་ག་ཙམ་ནང་ལོགས་ལ་ཁྱེད་རང་ཚོ་གིས་ང་གྷོ་རོ་བྱེད་རྒྱུ་མཐོང་ཡོད་རེད། ཁྱེད་ཚོ་གིས་ངེད་ཀྱི་སྐད་ཆ་བཤད་སྟངས་ལ་ཡིན་ན་རེད། ངེད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་ལ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་གིས་ང་གྷོ་རོ་བྱེད་པ་མཐོང་ཡོད་རེད། སོ་ང་ཚོ་མིག་གི་མདུན་ལ་ང་ཁྱེད་རང་ཚོ་གི་མིག་གི་མདུན་ལ་ང་འཚར་ལོངས་བྱེད་རྒྱུ་རེད་བོ་རེད། ལོ་4་འདི་བར་ལ་རོ། ཁྱེད་རང་ཚོ་གིས་མཐོང་ཡོད་རེད། དེ་ཡིན་དུས་སྒང་ལ་ང་smart, intelligent, I'm the only one and only ང་བསམ་གྱི་མི་འདུག་རོ་བ། ཡིན་ནའི། ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་མཁན་ནང་ལ་one and only རེད་པས་ལབ་ན་རེད། བོད་རྩ་དོན་གང་ག་ཊོ་པིག་ཆང་ང་ཆུང་ངེ་གང་ག་ལག་པ་འཐམ་བཤད་ཀྱི་ཡོད་རེད། ཡིན་ནའི། ང་འཇོན་དྲགས་ནས་རེད་པས་ལབ་ན་མ་རེད་ད། No. ཨེ་འདྲས་རེད་བ། འུ་ཐུག་པའི་སྐབས་ལ་རེད་བ། ཀོན་ཕི་ཌེན་མ་ཆགས་རང་ཆགས་རེད་བ། ད་ལྟ་ཡིན་ནའི་ཁྱོད་རང་ཨོ་ཝར་ཀོན་ཕི་ཌེན་འདུག་ད་ཀོན་ཕི་ཌེན་འདུག་ད་ལབ་ནས་བརྙས་བཅང་མཁན་དེ་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་ངོ་མ་ཚ་ང་ངོ་ཚ་གི་མི་འདུག་ལབ་ཡས་བྱས། ང་ཚོ་སྤྱི་ཚོགས་ཨབ་སེན་འདུག་གི་མི་འདུག་ང་ཚོ་སྤྱི་ཚོགས་སྒང་ལ་གནས་སྟངས་སྒང་ལ་འདི་ག་ས་མིས་ཨན་ཌར་སི་ཊེན་ཌི་ཆགས་ཀྱི་འདུག་འདི་ག་ས་མིས་ཀོ་མུ་ནི་ཀེ་ཤན་ཆགས་ཀྱི་འདུག་དེ་གང་ག་གང་ལ་སོ་སོ་གི་ང་རང་གི་ག་ཚོད་དཀའ་ལས་རྒྱག་རེད་ངས་ཧ་གོ་གི་ཡོད་བ། ད་ཡང་ངས་དཀའ་ལས་རྒྱག་ཡ་ལ་ངས་འགྲོ་གི་མེད་དེ་མ་རྩ་ནས་ངས་མགོ་ཚོས་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མིས་ཀོ་མུ་ནི་ཀེ་ཤན་མང་པོ་འདུག་མི་མང་ནང་ལོགས་ལ་སྙིང་རྗེ་གོ་བརྡ་མ་འཕྲོད་ནས་བསྡད་འདུག་དངོས་གནས་དེ་སྒང་ལ་འཁྲབ་མཁན་དེ་ཚོ་གིས་ཨ་ནི་བད་ཀོ་ར་སྤྱང་མདོག་ཁ་པོ་གྲུང་མདོག་ཁ་པོ་འཁྲབ་ནས་མི་འདས་སོ་སོ་སྦ་གི་རྐྱང་རྐྱང་རྒྱང་སྤྱི་ཚོགས་དཀྲུག་ནས་གང་ཞིག་ག་རེ་རག་གི་ཡོད་པ་ཡིན་ན་དེ་འདྲ་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་ཚོ་སྤྱི་ཚོགས་དེ་ཡག་ཐག་ཆོད་ཅིག་དཀྲུག་བཞག་ཤག་དེ་ངས་མགོ་ཚོས་སོང་ཨ། སོ་འདི་སྒང་ལ་ཨ་ནི་ངས་ལས་ཀ་བྱས་ནས་མི་མཐོང་ནས་ངས་ཀྱི་ལས་ཀ་དེ་བྱས་ཡིན་པ། སོ་འདི་འདྲའི་སྒང་ལ་ལས་ཀ་བྱེད་ཀྱི་ཞིག་ལ་ཨ་ནི་ཁ་ཤས་ཀྱིས་ཨ་མས་ཀྱང་མོ་ཨོ་ཝར་ཀོན་ཕི་ཌེན་འདྲ་བོ་སྐད་ཆ་བཤད་ཀྱི་འདུག་ལ། གཅིག་གིས་ཁྱོ་ག་གི་མིང་ཏག་ཏག་བསྡད་མ་སོང་། གཅིག་གིས་ཁྱོ་ག་གི་གཞིས་ཆགས་ཏག་ཏག་བསྡད་མ་སོང་། གཅིག་གིས་སྐྱེ་དམན་ལས་ཀ་ག་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་ཏག་ཏག་བསྡད་མ་སོང་ལབ་ན། This is not even a ག་ལབ་དགོས་རེད། ང་ཚོའི་ཊོ་པིག་ཁོ་རང་མ་རེད་ལབ་བྱ། འདི་ད་བྱ་ང་ཞིག་ངས་ཟར་དུ་ཟུར་ལ་རེད་ལབ་བྱ་ཨ། ཡ། ང་ཚོ་ཆུ་འདྲ་བོ་ཅིག་ཡིན་ན་སི་ཊི་རིམ་འདྲ་བོ་ཅིག་ཨེ་འདྲ་སླེབས་ཀྱི་འདུག་ན། འདི་ཆུ་གི་སི་ཊི་རིམ་དེ་ཨེ་འདྲ་སླེབས་ཀྱི་འདུག་ན་འདི་མཐའ་ལ་ཨེ་ཇི་ལ་ཐུག་ཐུག་ཅིག་འདུག་འོ་དེ་ཚོ་རེད་མ་གཏོགས་འདི་མེན་སི་ཊི་རིམ་འདི་མ་རེད་བ། You understand? So ག་ལེ་ཞུ་ད་ལས་བྱ་འདི་ཚོ། དེ་འདྲའི་འདྲ་བོ་ཀི་ལེམ་བྱས་ནས་ཨ་ནི་ང་ཚོ་ལ་ཨོ་ཝར་ཀོན་ཕི་ཌེན་སི་ལབ་ནས་སྐྱོན་འཛུགས་ཀྱི་རྣམ་པ་ཞིག་སྟོན་ཡོང་གི་འདུག་ཨ། ག་ལེ་ཞུ་ལས་བྱ། འོ་འདི་ཅིག་ལས་ད་ཅི་འདི་མི་ནི་སི་ཊར་གི་སྒང་ལ་ཁོ་གི་ཡེ་སི་ཨ་ནི་འོ་དེ་འདྲ་ཡིན་པ་ཡིན་ན། ད་ཧ་གོ་གི་ར། ད་ཁོ་རང་ཚོ་ཁྱེད་རང་གི་ལབ་ཡ་དེ་མི་ནི་སོ་ཊ་གི་ཨ་ནི་ད་དེ་ཊི་བེཊ་ཊའུན་བཙུགས་ཡ་དེ་སྒང་ལ་ཁོ་རང་ཚོ་གི་ས་དེ་ད་ཡ་ལག་པར་ཐོབ་མི་འདུག་ལབ་པ་ཡིན་ན། ད་ང་འདི་ངས་ཐོབ་མི་འདུག་ན་ང་ག་རེ་བྱེད་དགོས་རེད་ལབ་བྱ། I cannot do anything, no. So this is what, like, you know, ང་རང་ཚོ་གྲོས་ཚོགས་ནང་ལོགས་ལ་དངོས་གནས་ཁ་སང་མི་གེ་མང་པོ་ཅིག་གི་ལག་པ་བརྐྱང་ངེས་བྱོས་ར། དང་པོ་བཤད་པ་རྒྱབ་འགྲིག་མི་འདུག་འགྲིག་མི་འདུག་ལོ་ན་ལ་ང་ཚོ་འགོ་བཙུགས་ནས་ཡག་པོ་མི་འདུག་མང་པོ་ཅིག་ལབ་རེད་ར། ལབ་ཚར་རྗེས་ལ་སོ་སོ་ཚིག་ལ་གནས་དགོས་ཀྱི་ར། མ་གནས་ནས་ལག་པ་བརྐྱངས་སོང་། དེ་དངོས་གནས་ཁོ་རང་ཚོ་གི་བྱབ་བཀྱག་ར། ད་ལྟ་བར་དུ་སྤྱི་ཚོགས་དཀྲུགས་ནས་མང་པོ་ཅིག་བཤད་བསྡད་ར། ཁོ་རང་ཚོ་སོ་སོ་ངོས་ནས་བྱབ་བཀྱག་ནས་ལག་པ་བརྐྱང་དགོས་བྱོས་ར། དཔེ་ཐབས་སྡུག་པོ་མཐོང་གི་འདུག་ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་སྒང་ལ་དཀའ་ལས་བརྒྱབ་ནས་ཨུ་ཚུགས་ཅིག་རྒྱག་ཡ་རྒྱབ་སོང་དེ། ཡིན་ན་ཡང་ཁོ་རང་གི་ད་བསམ་བློ་ཡག་པོ་ཡིན་གྱི་རེད་དེ། ཡིན་ན་ཡང་ངས་ལབ་ཀྱི་ཡོད། ཁོ་རང་ཚོ་གི་བསམ་བློ་ཡིན་གྱི་ཡག་པོ་ཡིན་གྱི་རེད། ད་མི་ནི་སོ་ཊ་ནས་ཁོ་རང་ཚོ་གི་ལས་འགུལ་དེ་འདྲ་སྤེལ་ནས་ཨ་ནི་ལོ་10་ཞབས་ཕྱི་ཞུ་གི་ལབ་མཁན་དེ་ཚོ་གིས་ག་རེ་ལྷག་བསམ་རྣམ་དག་ལ་དོགས་པ་གང་རྩ་བ་ཉིད་ནས་མེད། ཡིན་ན་ཡང་ང་ཚོ་བསམ་བློ་ཅིག་ག་རེ་བཏང་དགོས་ལབ་ན། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་ག་ཚོད་ཡོད་རེད། དཀའ་ངལ་སེལ་མཁན་ཡོད་མ་རེད། དཀའ་ངལ་དེ་ཚོ་གདོང་ལེན་བྱེད་མཁན་ཡོད་མ་རེད། སུ་སུ་ཡིན་ནའི། སྤྱི་ཚོགས་ནང་རྙོག་གླེང་གི་རི་སྤུངས་བཞག་ཡོད་རེད་ད། དེ་ཚོ་ལ་ཡ་བྱེད་མཁན་ཡོད་མ་རེད་དེ། ད་འདོད་ཡིན་ནའི་ཨ་ནི་ཅིག་བྱེད་བྱ་ཡག་པོ་ཅིག་ཡིན་པའི་གི་སྒང་ལ་ཅིག་བཟོ་ག་འགྲོ་གི་ཅིག་བྱེད་ག་འགྲོ་གི་ལབ་དུས་སྒང་ལ་དོགས་པ་བཀང་བཞག་ཡོད་རེད། དོགས་པ་སེལ་གི་ཁོ་རང་ཡོད་མ་རེད། ད་འདོད་ཨེ་གསར་པ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་དོགས་པ་རང་དབང་མེད་པའི་སླེབས་ཀྱི་འདུག་ཨ། ད་ག་ཚོད་ང་ཚོ་མི་ནི་སོ་ཊ་གི་བི་ཌི་ཡོ་དེ་ཚོ་ནང་ལ་ང་ཚོ་མཐོང་ར་ཨ། ཕོ་གསར་ཁ་ཤས་ཅིག་དེ་འཁྲུག་པ་ཁོ་རང་རྒྱག་མདོག་ཞེད་སྣང་ཚ་མདོག་འདྲ་བྱེད་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་དོགས་པ་གི་རྣམ་པ་རེད། དྲི་བ་བསྐུར་མཁན་ཅིག་ཡིན་ནའི་དོགས་པ་གི་རྣམ་པ་རེད། ཡག་སྡུག་ག་འདྲས་ཅིག་ཡིན་པ་ཡིན་ན་རེད། དངོས་གནས་གདོང་ལེན་གྱི་རྣམ་པ་ནས་དྲི་བ་ཅིག་བསྐུར་བ་ཡིན་ནའི་དེ་ཅིག་ཡོད་ཡིན་ཙང་རོ། Something is unsettled རོ། དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་སྐད་ཆ་དེ་ཚོ་མང་པོ་སླེབས་ཀྱི་ཡོད་རོ། ད་དེ་འདྲས་སླེབས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ང་ཚོ་གི་ཕོ་ཀ་སི་དེ་ག་བ་བྱེད་ཡ་རེད་ལབ་ན་ཊི་བེཊ་ཊའུན་གཅིག་པུ་བྱེད་ཡ་མ་རེད་ད། ཊི་བེཊ་ཊའུན་ལ་ཨེ་འདྲ་འདྲ་བོ་ང་ཚོ་གི་བསམ་བློ་ཡག་པོ་བཏང་ཡིན་དེ། ཡིན་ན་ཡང་ཁ་ཤས་ཀྱིས་དགའ་གི་མི་འདུག་ཡག་པོ་མི་འདུག་ཨ་ནི་ཁ་ཤས་ཀྱིས་དྲི་བ་མང་པོ་ཅིག་བསྐུར་བྱེད་དུས་སྒང་ལ། དེ་དྲི་བ་འདྲ་བོ་ཨེ་འདྲ་འདྲ་བོ་ཅིག་སླེབས་དགོས་ཡ་གི་རྒྱུ་མཚན་ག་རེ་རེད་འདུག་དེ་ཚོ་ང་ཚོ་གི་འཚོལ་ག་འགྲོ་བ་ཡིན་ན་ལམ་སང་རྙེད་ཀྱི་རེད། དེ་ག་རེ་རེད་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་དོགས་པ་བཀང་བཞག་ཡོད་རེད་བ། ད་ནང་བཞིན་ལོ་4་དེའི་ནང་ལོགས་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་རྒྱག་ནས་གསུངས་པ། ངས་ཀྱི་མཐོང་ཡ་ལ་ག་རེ་མཐོང་སོང་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྐོག་ཟའི་རིགས་གསུམ་ལབ་ཡ་དེ་ཚིག་དེ་གོ་རོགས་རྣམ་རྟོག་ཁོ་རང་ཟ་ཡོང་གི་འདུག་ཡ། ལྐོག་ཟའི་རིགས་གསུམ་ཞེ་པོ་ཅིག་ལབ་སོང་། ཨ་ནི་ཞེ་པོ་ཅིག་ལྐོག་ནས་ཟ་ཡ་ཡོད་ནང་བཞིན། མིག་གིས་ནི་མཐོང་རོགས་ང་ཚོ་གི་ཊི་སི་བི་སློབ་གྲྭ་ཟེར་མཁན་དེ་ག་འདྲ་རྒྱ་ཆེན་པོ་འདུག་དེ་འདྲ་གཅིག་མ་རེད། མང་པོ་ཞེ་པོ་ཡོད་རེད་ལབ་ཀྱི་འདུག་ང་ནི་མིན་ཊི་སི་བི་འགྲོ་མ་མྱོང་རོགས། ང་ཧ་གོ་མེད། དྲང་པོ་བཤད་ཡིན་ད། གཞིས་ཆགས་ཁག་དེ་བ་ལ་ཊི་སི་བི་མང་པོ་ཅིག་ཡོད་རེད་ལབ་ཀྱི་འདུག་ང་ཧ་གོ་མེད། སོ་དེ་ཚོ་ཚང་མ་ཡིན་དུས་སྒང་ལ་དེ་གང་ག་ལ་སྤུ་གུ་ག་ཚོད་ག་ཚོད་ཡོད་རེད། དེ་ཚོ་གང་ག་གསོ་སྐྱོང་བྱས་པ་རེད་བ། དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་གསོ་སྐྱོང་བྱས་རེད་ད། དེ་ག་ལབ་དགོས་རེད། རྒྱལ་ཁབ་ཡོད་རྒྱུ་ཅིག་གི་ལུང་པ་མ་རེད་ད་དེ། བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཅིག་བཙུགས་བཞག་རྒྱུ་ཅིག་གི་སྤུ་གུ་དེ་འདྲས་མང་པོ་ཅིག་སློབ་གྲྭ་ཧྥི་རི་ལ་བསླབ་འདུག་ལབ་དུས་སྒང་ལ་ཨ་ལས་དང་པོ་དེ་སྤུ་གུ་ལ་སློབ་གྲྭ་བསླབ་ཡ་འཛིན་གྲྭ་ལ་ཁྲིད་ཡ་གཅིག་པུ་ཕར་བཞག་ད། ཟ་ཡ་བཏུང་ཡ་བསྡད་ས་ཨ་ན་འཁྲུ་ཡ་སོ་འཁྲུ་ཡ་གི་སོ་འཁྲུ་སོ་མའི་ཡན་ཆད་ནས་སྤྲད་པ་རེད་ལབ་ན། དེ་གཅིག་མ་རེད་གཉིས་མ་རེད། མང་པོ་ཅིག་ལ་ ལོ་དང་ལོ། It's not a joke, you know. ད་ལྐོག་ཟའི་རིགས་གསུམ་ག་འདྲས་བྱེད་ག་ལས་ཅོ། ད་སྤྱི་ཚོགས་ནང་ལ་ལྐོག་ཟའི་རིགས་གསུམ་མང་པོ་ལབ་ཀྱི་ཡོད་རེད་ད། ད་ལྐོག་ཟའི་རིགས་གསུམ་ཡོད་ན་ཡོད་པའི་གི་ཡོད་རབས་ཅིག་སུ་གི་མཐོང་ཡོད་རེད། དཔང་རྟགས་དང་མཉམ་དུ་གཅིག་སྟོན་ད་གཅིག་རོ། དེ་ཡོད་མ་རེད། དེ་ནས་ལྐོག་ཟའི་རིགས་གསུམ་ལ་ནི་མང་པོ་ཞིག་ལབ་ཀྱི་ཡོད་རེད། ད་ཨམ་ཅོག་སུན་པོ་བདེ་པོ་ཅི་ཡོད་མ་རེད། དངོས་གནས་ལས་ཀ་བྱེད་མཁན་དེ་ཚོ་ཡིན་ནའི་དཀའ་ལས། དངོས་གནས་སྤྱི་ཚོགས་ལ་དཀའ་ལས་བརྒྱབ་ནས་ལཱསི་ཊི་ལ་འབྲས་བུ་དེ་འདྲ་འདྲ་བོ་ཅིག་སྨིན་གྱི་ཡོད་རེད། མིང་ཆད་དེ་འདྲ་འདྲ་བོ་ཅིག་རག་གི་ཡོད་རེད་ལབ་ན་ཁོ་ཚོ་ལ་བདེ་པོ་ཡོད་མ་རེད། ནི་དངོས་གནས་ལྐོག་ཟ་རིགས་གསུམ་མང་པོ་གོ་གི་འདུག་དེ་མཐོང་བ་ལ་ནི་མི་འདུག་དེ་ཡིན་སྲིད་པ་ལ་འགྲོ་དེ་ངས་དེ་ཚོ་ཡིན་ནའི་སེམས་པ་ལ་སྐྱིད་པོ་ཅི་ཡང་ཡོད་མ་རེད། སོ་དེ་འདྲས་ཀྱི་དོགས་པ་བཀང་བཞག་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མེད་པའི་གི་གནས་སྟངས་ཅིག་དེ་འདྲས་ཅིག་འཁྱེར་ཡོང་ནས་ང་རང་ཚོ་སྤྱི་ཚོགས་བརྡབ་གསིག་དཀྲུག་གཅིག་གཅིག་ལ་མ་དགའ་ཡ་དང་གཅིག་གཅིག་ལ་ག་ལབ་དགོས་རེད། ཕྲག་དོག་གི་རྣམ་པ་འདྲ་བོ་མཐོང་ཡ་འདྲ་བོ་མེད་པ་ཡིན་ན་ཡང་མཐོང་ཡ་འདྲ་བོ་དེ་འདྲས་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ཡིན་ཙང་ང་ཚོ་གི་དང་པོ་དེ་དོགས་པ་མ་ཡང་མེད་ན་དོགས་པ་བཀང་བཞག་རྒྱུ་དེ་དོགས་པ་སེལ། ཨ་ནི་ལས་འགུལ་ཅིག་སྤེལ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ན་ལི་འདྲ་བོ་ཅིག་ཡིན་པ་ཡིན་ན་ན་ལི་འགག་བསྡད་འདུག་ན་ཨ་ལས་དང་པོ་ན་ལི་དེ་སངས་དགོས་ཀྱི་རེད་མ་གཏོགས་ན་ལི་མ་སངས་བ་ལ་ད་འདོད་ཡིན་ནའི་བརྫངས་བསྡད་པ་ཡིན་ན་དེ་ལྐུགས་པ་རེད་བ། དྲང་པོ་བཤད་ན། རེད་བ། འོ་འདི་གཅིག་ཞུ་སྙིང་བྲོ་སོང་། I mean one and only. Yeah, thank you. ཨ་ནི་you are very beautiful, Sat. Everyone is beautiful, honey. You are elder or younger than me, sir? I don't know, sir, but I feel like you are my sister. Oh, so sweet. ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས་ས། ཚེ་རིང་སྒྲོལ་དཀར་ལགས་ས། ཨ་ནི་ཨོ་ཀེ་ད་ཅི་ག་ལ་དེ། སྤྱི་ཚོགས་ཀྱི་ཐོག་སྒང་ལ་རོ་དེ་ཊི་བེཊ་ཊའུན་གྱི་སྒང་ལ། སོ་དེ་ཡིན་དུས་སྒང་ལ་ཨ་ནི་ག་རེ་བསམ་སོང་ལབ་ན། ཕྱོགས་གཅིག་ནས་ད་འོ་དེ་རེད། ཨ་ནི་ཕྱོགས་གཅིག་ནས་ནི་ང་རང་གི་ཨོ་པི་ནི་ཡན་སྒང་ལ་ཡིན་པ་ཡིན་ན་ཊི་བེཊ་ཊའུན་དེ་དགོས་ཡ་མི་འདུག་at this point, to be very honest, right? His Holiness is at 90, right? And དེ་ནས་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་མང་པོ་ཡོད་རེད། འདི་ཧེན་ཌལ་ཆགས་ཀྱི་ཡོད་མ་རེད། གསར་པ་ཅིག་བཙུགས་ནས་ད་འདོད་at this point ཨ་ནི་ང་དྲང་པོ་བཤད་པ་ཡིན་ན། Sometimes positive ལྟ་ཡ་དེ་དཔེ་གལ་ཆེན་པོ་རེད་དེ། གལ་སྲིད་ནེ་གེ་ཊིབ་ངོས་ནས་བལྟ་བ་ཡིན་ནའི་ང་ལ་འདི་སྒང་ལ་མཐོང་སྟངས་དཔེ་སྡུག་ཅག་མཐོང་ཡ་གི་པོ་ཡིན་ཊི་མང་པོ་ཡོད། སོ་ཡང་འདི་གང་ག་བཤད་ནས་ང་ཚོའི་སྤྱི་ཚོགས་ནང་དོགས་པ་བཀང་མི་དགོས་པ་བྱས། ཡང་ཁ་ཤས་བཤད་མཁན་དེ་ཚོ་བཤད་ས་མ་རག་འདི་དེ་ངས་དེ་ཚོ་ཡོད་ར་དེ་ཚོ་གི་ཁ་ལ་དེ་ཚོ་པོ་ཡིན་ཊི་མ་རག་པ་བྱས། ཨ་ནི་ངས་བཤད་མི་དགོས་པ་བྱེད་ཀྱི་ཡིན། གཞན་ཡག་པོ་མི་འདུག་ཨ་ནི་ཁ་ཤས་ཀྱིས་ལབ་ཡ་ད་ཆུ་མ་ལེ་ཀོ་ནི་མོ་ར་ཡིན་ན་ཅི་ལ་ནི་ཞུ་ཤེས་ཤི་ད། ཨ་ནི་དེ་འདྲས་མེད་པ་དེ་རྐང་བཙུགས་ནས་ཡིན་རྒྱུ་ར་བོ་བཟོས་ནས་བཤད་དགོས་ཡ་རྩ་བ་ཡིད་རེ་མི་འདུག་ཨ་ནི་as like I said, like, you know, ང་རང་ཚོ་གིས་ཡག་པོ་ལྟ་ན་ཡག་པོ་མཐོང་གི་རེད། ཡག་པོ་བཤད་ན་ཡག་པོ་ཡོང་གི་རེད་ལབ་ཡ་ནང་བཞིན། ཨ་ནི་ངས་ཀྱི་དེ་སྡུག་ག་དེ་ཚོ་ལབ་མི་དགོས་པ་བྱས་རོ། ཨ་ནི་ང་ཚོ་ཡག་པོ་ཡོང་ཡ་གི་རང་རེ་བ་རྒྱབ། དེས་དེ་ན་ཡག་པོ་འདུག་དེ་ཡིན་ན་ཡང་as of now དེ་ཊི་བེཊ་ཊའུན་དེ་དགོས་ཡ་རྩ་བ་ཉིད་ནས་མི་འདུག་ར། ཕྱོགས་གཅིག་ནས་ག་ཅི་ལབ་ན་ང་ཚོ་རྒྱ་གར་ནང་ལོགས་ལ་གཞིས་ཆགས་སྔོན་མ་ནས་གཞིས་ཆགས་བཙུགས་ནས་ཕྱིན་ད་ལྟ་བར་དུ་ཡོད་རེད་ལབ་ཀྱི་ཡོད་རེད། གཞིས་ཆགས་མང་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། དེ་ལ་མི་གནས་ཀྱི་ཡོད་མ་རེད་ར། མི་གནས་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་ཕྱི་རྒྱལ་ཁབ་ལ་ཡོང་ནས་ཡང་དེ་ལ་ཅིག་བཙུགས་ཀྱི་ཡིན་ལབ་དུས་ག་ལ་ཁང་པ་བཟོ་ཡ་ལབ་ཡ་དེ་ང་ཚོ་མི་འདྲ་བོ་མ་རེད་བ། གཞིས་ཆགས་ནས་ཨ་རི་ཡོང་ཡ་འདྲ་བོ་དེ་ཁང་པ་དེ་ཡང་སང་ཉིན་ན་རྒྱ་གར་འགྲོ་གི་ཡིན་ན་གཞིས་ཆགས་ལ་འོར་ཐུབ་མ་རེད། Right? འདི་གང་ལ་ཁང་པ་ལབ་ན་ཁང་པ་གཅིག་གཉིས་མ་རེད་བ། ཡང་ཊའུན་ལབ་དུས་གང་ལ་it's Tibet town, you know. དེ་ཤིང་སྡོང་ཡིན་ན་དེང་སང་ཤིང་སྡོང་བཀོག་ནས་ཁྱེར་ནས་གཞན་པ་ལ་སྒར་ཡ་ཡོད་རེད། གཞན་པ་ལ་བཙུགས་ཡ་ཡོད་རེད། You know, ཤིང་སྡོང་བཏབ་ཡ་ཡོད་རེད། ད་ག་རང་ཤིང་སྡོང་། འདི་ཁང་པ་འདི་ཊའུན་ཁོ་རང་གང་འདྲས་བཀོག་ནས་ཁྱེར་འགྲོ་གི་ཡ་ལབ་ཡ་ཅག་ཧ་ནུ་མཱན་གྱི་དེ་ག་རེ་ལག་པ་གང་རི་ཁྱེར་འགྲོ་གི་འགྲོ་ཨེ་ཡོང་མ་ར། ཨེ་ནོ། ད་ཁྱེད་རང་ཚོ་བྲིས་ཡ་ཞེ་དྲག་མི་འདུག་ཨ། ངས་ཁྱེད་རང་ཚོ་བསམ་བློ་བཏང་གི་བཏང་གི་བྱེད་ཡ་དེ་ཤོད་པ་ར། ངས་ཁྱེད་རང་ཚོ་གཅིག་ཤེར་བྱེད་ཀྱི་འགྲོ། ང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྔོན་མ་ག་ལབ་ཀྱི་རེད། བོད་པ་དེ་ཚོ་ཨ་རི་ལ་འགྲོ་ཡ་དེ་ལ་དགག་པ་ཞུ་གནང་ལ་ནི་ངས་གོ་མྱོང་ཡོད། When I was younger མི་འདས། ཨ་ནི་ང་ཚོ་རྒྱ་གར་པཱས་པོར་བཟོ་ཡ་ལ་དགག་པ་ཞུ་གནང་བ་རེད་ལབ་ནས་གོ་མྱོང་། ད་རིང་གི་གནས་སྟངས་ལ་ངས་འདུག་བསམ་བློ་བཏང་ར། ད་ང་ཆོས་སྐྱིད as a20 year old and ཆོས་སྐྱིད as a40 and plus གི་བསམ་བློ་བཏང་སྟངས་ད། When I was20 something ངས་ག་རེ་བསམ་སོང་ན་ཟམ་གདོང་རིན་པོ་ཆེ་དེ་སེམས་པ་ན་ག་ལ་བསམ་སོང་། You know? འདུག་ག་ལ་འདི་བསམ་སོང་། ག་རེ་ང་ཚོ་བསམ་བློ་བཏང་གི་མི་འདུག་ལབ་ནི། But at that point རོ། ཟམ་གདོང་རིན་པོ་ཆེ་གིས་ང་ཚོ་འདྲ་བོ་མི་གཡས་གཡོན་ལ་ཡོད་རེད་ལབ་ནས་བསམ་ཧ་ཡ་གོ་གི་ཡོད་ས་མ་རེད། ག་རེ་བྱས་ནས་ལབ་ན་ང་ཚོ་གཞིས་ཆགས་ལ་ནི་མ་རེད། ང་ཚོ་འཚོ་བ་རང་གི་རེད། དྲང་པོ་བཤད་ན། ང་ཚོ་ལ་འདི་གཞིས་ཆགས་ཀྱི་ཐོབ་ཐང་དེ་ཚོ་ནི་ཡོད་མ་རེད། ལྕགས་སྤྲེལ་ལ་དེ་སྡུག་གི་ཡོད་རེད། འདི་སྒང་ལ་ཡོན་ཏན་སློབ་སྦྱོང་ཡོད་མ་རེད། ང་ཚོ་ཕ་མ་དེ་ཚོ་ལ། དེ་བོད་པའི་གི་ལྕགས་སྤྲེལ་ལ་དེ་རང་བཙན་ལ་དེ། དེ་དུས་རང་བཙན་ལག་དེབ་ལབ་དགོས་ར། ལྕགས་སྤྲེལ་ལག་དེབ་ཡར་བསྡུས་སོང་ན་བོད་པའི་གི་ཁུངས་ནང་ལོགས་ལ་འདི་དང་འདི་དང་དེ་རིང་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲོ་ནས་ཨ་ནི་སྒྲོན་གི་འདུག་ཨ། ཐོབ་ཐང་འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད་ལབ་ནས་དེ་འདྲས་ང་ཚོ་ཧ་གོ་གི་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་ཡང་ཧ་གོ་གི་ཡོད་མ་རེད། ཡོད་པ་ཡིན་ན་ཡང་ཡོད་ན་རེད་མེད་ན་རེད། ང་ཚོ་ཧ་གོ་གི་ཡོད་མ་རེད། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཡང་མི་འདས་ཧ་གོ་ངེས་འདི་གི་རོ། ཧ་ལ་མ་སོང་ན་ཁོ་རང་ཚོ་ནང་ལོགས་ལ་ངོ་ཤེས་པ་དང་གཉེན་ཉེ་ཚ་དང་ཨ་ནི་འཆམ་པོ་ཡོད་རྒྱུ་དེ་ཚོ་ལ་མི་འདས་ཧ་ལ་མ་སོང་ན། ཞེད་སྣང་ཚ་པོ་མི་འདས་ཁོ་རང་ཚོ་གི་སི་ཀི་རེཊ་ཞེ་པོ་ཅིག་ཌི་ཀོཌ་བྱས་ནས་ཧ་གོ་རྒྱུ་ནང་བཞིན་བྱས་ནས་ཁོ་རང་ཚོ་ནང་ལོགས་གཅིག་པུ་ཤེས་ཀྱི་ཡོད་རེད། ང་ཚོ་རྒྱ་ཆེ་ས་ལ་བོད་མི་མང་ཡར་བསྡུ་རུབ་བྱེད་ཀྱི་སྒང་ལ་བསམ་བློ་ཅིག་བཏང་གི་ཡོད་མ་རེད་ད། དུས་དུས་ནས་རང་བ་ཡ་སི་ཆགས་ཚར་རེད། སྤྱི་ཚོགས་ནང་ལོགས་ལ། ལས་བྱེད་ཡིན་ན་རེད། ལས་བྱེད་མེད་ན་རེད། ཧ་གོ་མཁན་དེ་ཚོ་གི་དངོས་གནས་བྱས་ན་རྒྱ་ཆེ་ས་ལ་བོད་མི་མང་གང་ག་སྤུངས་ས་ནས་ཨེ་འདྲས་ཡོད་རེད་ད། ཨ་ནི་བྱེད་སྟངས་ཤེས་ཀྱི་མེད་ན་ཉི་མ་དེ་འདྲས་ཅིག་ལ་གཟའ་ཉི་མ་སྤེན་པ་ལ་ང་ཚོ་འདུག་སེ་བྱས་ནས་བང་བསྒྲིགས་ནས་ཤོག་ཨ། ཨ་ནི་first come first serve རེད་ད་ལབ་ནས་དེ་འདྲས་བྱས་ནས་ལབ་དགོས་ཀྱི་རེད་བ། ལག་པ་སེམས་ཁྲིད་ངེས་ཡོད་མ་རེད། ཡི་གེ་སྒང་ནས་རྒྱལ་བ་རིན་པོ་ཆེ་གིས་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། བོད་མི་མང་ཚང་མ་ལ་གཅིག་མཉམ་དང་འདྲ་མཉམ་རག་ན་བསམ་ནས། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལས་བྱེད་ཡིན་ན་རེད། ཧ་གོ་མཁན་ཅིག་ཡིན་ན་རེད། ཧ་ལ་མ་སོང་ན་ཁོང་ཚོ་ལ་མ་གཏོགས་རག་མ་སོང་འདྲ་བོ་བྱས་ནས་ཨ་ནི་ཁོ་ར་དེ་བཟོ་འགྲོ་གི་ཡོད་པའི་བཟོ་འདྲ། ཨ་ནི་སྤྱི་ཚོགས་ནང་ལ་མི་གང་ག་ལ་རག་དགོས་ཀྱི་མ་རེད། དེ་ང་ཚོ་ལ་ཀི་བྱུང་རེད། We are the lucky one ལབ་ནས་ཁོ་རང་ཚོ་གཅིག་པོ་བྱས་བྱས། དེ་བྱེད་དུས་སྒང་ལ་དུས་དུས་ནས་རང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཡོང་ཡ་མེད་པའི་གི་རྟགས་ཅིག་དེ་ནས་སྨོན་ལམ་ལོག་པ་ཅིག་དེ་ནས་དོན་ཚར་བ་རེད་ད། དེ་དངོས་གནས་བྱས་ན་མི་བོད་པ་ཡིན་ཚད་ལ་ག་ཚོད་མང་མང་ལ་ཧ་གོ་ག་ཚོད་མང་མང་ལ་ཡོན་ཏན་རག་སོང་ན་དུས་སྐབས་སུ་འཕེལ་གྱི་ཡོད་རེད་བ། དུས་དུས་ནས་རང་བཀག་སྡོམ་བྱས་ཚར་ལྐུགས་པ་ལབ་ན་འོ་དེ་རེད། ང་ཚོ་ལ་ཡོན་ཏན་མི་འདུག་ལབ་དེ་ད་རང་རེད། དེ་ནས་བྱས་ནས་བཀག་ཚར་བ་རེད། So when I was20རོ། ད་ཟམ་གདོང་རིན་པོ་ཆེ་གིས་ད་ག་རེ་འདི་ག་ལ་ཡིན་རེད། རྒྱ་གར་གྱི་པཱས་དེ་བཟོ་གི་ཡོད་མ་རེད་ལབ་དེ་ག་ལ་ང་བློ་ཕམ་བློ་ཕམ་མྱོང་། དྲང་པོ་བཤད་དཔེ་ཚིག་པ་ཟ་མྱོང་ང་། དེ་སྒང་ལ་ངེད་ཀྱིས་དཔེ་མང་པོ་ག་ལབ་དགོས་རེད། ཅེ་ལེན་ཇི་བྱེད་མྱོང་། ངས་དེ་བྱས་ནས་ངས་ད་ཨན་ཊི་གཉིས་པ་ཨན་ཊི་གཉིས་པ་ལབ་ཀྱི་འདུག་ཨ་ཤི་ལོང་ལ། དེ་ཨན་ཊི་གཉིས་པ་ལ་ངས་ཏག་ཏག་བཟོས་མྱོང་མེད་དེ། ཁ་གཏད་སྐོར་བཅག་ནས་མེད་དེ། འོ་དེ་འདྲས་བྱས་མྱོང་། ཨ་ནི་ད་ད་རིང་གི་ཉིན་མོ་ལ་འདུག་སེ་ལྟ་དུས་སྒང་ལ་now I understand མེད་དེ། ཟམ་གདོང་རིན་པོ་ཆེ་གིས་དེ་དུས་སྒང་ལ་རྒྱ་གར་པཱས་བཟོ་ཡ་ལ་ག་རེ་བྱས་ནས་བཀག་པ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུ་རོབ་ཁག་དེ་བ་ལ་ད་ག་རེ་ཟ་ཨོ་སི་ཀྲེ་ལི་ཡ་དང་ཨ་མེ་རི་ཀ་དང་ཁེ་ན་ཌ་དེ་བ་ལ་ཁྱེད་དང་པོ་དེ་ཨ་མེ་རི་ཀ་རང་མི་1000་འཐེན་ས་དེ། ཨ་མེ་རི་ཀ་ལ་མི་1000་འཐེན་དུས་སྒང་ལ་ད་བོད་པའི་དེ་དངོས་གནས་བྱས་ན་བོད་པ་སྐྱོ་བ་དེ་ཚོ་ལ་ཉམ་ཐག་དེ་ཚོ་ལ་རོགས་རམ་རག་པའི་སྐད་ཆ་རེད་དེ། ཡིན་ན་ཡང་དེ་ནང་ལོགས་ལ་ལས་བྱེད་དེ་ཚོ་འཚང་ཁ་ཤིག་ཤིག་བྱས་འགྲོ་དུས་སྒང་ལ། I can imagine མི་འདས་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ག་འདྲས་ཕིལ་བྱེད་ཡོད་འགྲོ་ལབ་ནི། གསུང་གི་ད་མ་རེད་ད་ཁོང་ཚོ་གིས། ཁོང་རྣམ་པ་གཉིས་ཀྱིས་གསུང་གི་མ་རེད། ཡིན་ན་ཡང་སེམས་པ་ལ་ག་འདྲས་ཚོར་ཡོད་འགྲོ་ལབ་ཡ་ཅིག་གོ་སྐབས་རག་སོང་ན་ང་རང་ཚོ་གི་མི་དེ་ཚོས་གོ་སྐབས་རྐྱང་ཟིན་ནས་འགྲོ་བཞག་གི་འདུག་ཨ་བསམ་ནས། ང་ཚོ་གཡུག་འགྲོ་གི་འདུག་ཨ་བསམ་ནས། ད་ད་ག་རང་ཨི་མེ་ཇིན་བྱེད་ད། ད་རིང་གི་ཉིན་མོ་ལ་བོད་རྩ་དོན་དང་རང་བཙན་ཁ་ལ་འཁྱེར་ནས་འགྲོ་བ་ཡིན་ན་སྟབས་བདེ་གི་རེད་པས་ལབ་ཅོ། You know? ཨ་ནི་བོད་ནང་ལོགས་ལ་བོད་མི་མང་དེ་གོས་མང་པོ་ང་ཚོ་ལ་རེ་བ་བཅོལ་བསྡད་ཡོད་རེད། ད་ཐོབ་ཐང་དང་གོ་སྐབས་ཅིག་རག་སོང་ན་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་1000་གི་ནང་ལོགས་ལ་འཚང་ཁ་ཤིག་ཤིག་སྒང་ལ་ཨ་ནི་མི་ཉམ་ཐག་ལ་རག་རྒྱུ་གི་རོགས་རམ་དེ་ཨ་ནི་ལས་བྱེད་དེ་ཚོ་སློབ་སྦྱོང་ཡོང་མཁན་དེ་ཚོ་སྒང་ལ་འཚང་ཁ་ཤིག་ཤིག་རྒྱག་ནས་འགྲོ་བཞག་དུས་སྒང་ལ་ཝའོ་ལབ་ནི་ཧང་སང་ཡོད་ཀྱི་རེད་བ། You know? འདི་བྱས་ནི་ཕྱི་རྒྱལ་འགྲོ་ཡ་དེ་ལ་ཟམ་གདོང་རིན་པོ་ཆེ་གིས་མཉེས་པོ་གནང་གི་མི་འདུག་བ། ཟམ་གདོང་རིན་པོ་ཆེ་ཡིན་ནའི་ད་ལྟ་ཡིན་ནའི་ལས་རྒྱ་གར་ལ་བཞུགས་འདུག་བ། You know? གཞན་མིན་ན་དེ་ག་ཟིག་གི་ཡོན་ཏན་མཁས་དབང་ཡིན་ཚར་བའི་རྗེས་ལ་just མཁས་དབང་དང་ཡོན་ཏན་ཡིན་པ་ཙམ་གྱིས་ཨ་རི་ལ་ད་ལས་སླ་པོ་ཁོ་རང་སི་ཊི་ཛན་རག་གི་ཡོད་རེད་ད། ཨ་ཁུ་ཡ། You are so and so ལབ་ན་རག་གི་ཡོད་རེད་ད། ང་ད་ཨ་རི་ལ་ཤོག་གུ་རག་ཡ་དེ་ ང་རང་ལོ་ཆུང་ཆུང་སྐབས་ལ་གཞས་བཏང་གི་ཡོད། ཨ་ནི་ཅིག་ཝོ་ཡིས་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་ལབ་ནི་འདི་སྒང་ལ་ང་ལ་ཤུགས་རག་གི་ཡོད་རེད་ད། དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་ལྟོས་ར། རེད་བ། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ད་དུང་ཡིན་ནའི་ག་ལབ་དགོས་རེད། འདི་ཚོ་སྒང་ལ་མཉེས་པོ་གནང་གི་མི་འདུག་ལབ་ན་ད། It makes sense, you know. ག་རེ་བྱས་ནས་ལབ་ཡ་ག་རེ་བྱས་ནས་ལབ་ན། ང་ཚོ་བོད་མི་མང་དེ་ད་ཨེ་འདྲ་ད་མི་མཁས་དབང་དེ་ཚོ་ཕུགས་རྒྱང་ཐག་རིང་པོ་གང་ག་ཧ་གོ་གི་རེད། དངོས་གནས་ཆབ་སྲིད་ཁྲིད་ཤེས་མཁན་རེད་ད། ཕུགས་རྒྱང་ཐག་རིང་པོ་དང་ཨ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་བསམ་བློ་དེ་འདྲ་རེད་ད། ང་རང་གི་འདུག་ས་འདི་སྒང་ལ་ཨེ་འདྲ་ཡིན་ས་རེད་དྲན་གྱི་འདུག་ཁྱེད་རང་ཚོ་བསམ་བློ་བཏང་ལོ། དཔེར་ན་ཆ་བཞག་ན་ང་ཚོ་ག་ལབ་དགོས་རེད། ངས་ལབ་ཡ་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ཕྱི་རྒྱལ་འགྲོ་ཡ་དེ་མཉེས་པོ་མ་གནང་ཡ་དེ་ག་རེ་རེད་ལབ་ན། ང་ཚོ་མི་རེ་ཚ་གཉིས་ཚ་ཨ་ནི་ཕྱི་རྒྱལ་ལ་འགྲོ་ཕྱི་རྒྱལ་ལ་འགྲོ་ཕྱི་རྒྱལ་ལ་འགྲོ་བྱེད་དུས་སྒང་ལ་ཕྱི་རྒྱལ་ལ་སླེབས་ཚར་ན་ཨ་ནི་སི་ཊི་ཛན་ཆགས་དགོས་ར། སི་ཊི་ཛན་ཆགས་ན་རྒྱང་རིང་ལོག་ནས་ཨ་ནི་ད་ལྟ་ག་རེ་ཟ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དེ་ཚོ་ཨ་ནི་བེད་ཁོ་ར་ཞལ་འདེབས་བསྡུ་གི་ཡོད་ལབ་ནས་ཡུལ་ཚ་བ་མདོག་ཁ་པོ་ཤེས་ཀྱི་འདུག་ཁོང་ཚོ་ཕ་གི་ལ་ཊེ་བལ་འདྲ་བོ་བཙུགས་བྱས་ནས་ཨ་ནི་བེད་ཁོ་ར་ལའིབ་འདྲ་བོ་བཏང་ནས་ཨ་ནི་དངོས་གནས་ཁྲོམ་པའི་ནང་གི་སྦེལ་ཀོབ་ལབ་ན་འོ་དེ་རེད། བརྟན་བཞུགས་ཕུལ་མ་མྱོང་རྒྱུ་དངོས་གནས་བླ་མ་ལ་མཆོད་པ་ཕུལ་མ་མྱོང་གི་བཟོ་ལྟ་དེ་རེད། ད་གཞིས་ཆགས་ནས་བེད་ཁོ་ར་སི་ཊེ་རེཊ་ཕྱི་རྒྱལ་ཨ་རི་ལ་སླེབས་རོ། ཨ་ནི་བྱེད་སྟངས་མ་ཤེས། ཨ་ནི་བེད་ཁོ་ར་བླ་མ་ལ་མཆོད་པ་ཕུལ་ཡ་དེ་ཡུལ་ཚ་མདོག་ཁ་པོ་བྱས་ནས་ཨ་ནི་ལའིབ་སི་ཊི་རིམ་བཏང་ནས་མི་དེ་ཚོ་ག་ལབ་དགོས་རེད། ད་རིང་འདི་ག་རག་སོང་ད་འདི་ག་རག་སོང་ལབ་ནས་དེ་འདྲ་བཤད་བཞག་དུས་སྒང་ལ་དཔེ་ག་ལབ་དགོས་རེད། ཆོས་པ་ཡིན་རྒྱུ་དང་ག་རེ་བྱེད་རྒྱུ་དེ་མ་ག་ལབ་དགོས་རེད། དབྱེ་འབྱེད་བྱེད་མ་ཐུབ་ཡ་བྱེད་ཨ། ཧ་ལས་པ་གི་ཐབས་སྐྱོ་བོ་དེ་འདྲ་ངས་མཐོང་ཡ་བྱུང་། རེད། དེ་འདྲའི་སྐྱོ་བོ་ཡོད་ས་རེད་ཨ་ལབ་ཡ་བྱེད་ཨ། དངོས་གནས་མི་ཁ་ཤས་ཀྱི་བསམ་བློ་བཏང་སྟངས་དཔེ་ཐབས་སྐྱོ་བོ་འདུག་ཨ། Very poor, you know. དེ་ཡིན་དུས་སྒང་ལ་ཨ་ནི་ཕྱི་རྒྱལ་ལ་སླེབས་ཚར་བའི་རྗེས་ལ་རྒྱང་རིང་ལོག་ནས་ཨ་ནི་བེད་ཁོ་ར་གྲོད་ཁོག་བཏོན་ནས་ཨ་ནི་བེད་ཁོ་ར་རྫིག་མདོག་ཁ་པོ་ཤེས་ཀྱི་འདུག་ཨ་ནི་དེ་འདྲས་བྱས་ཡོང་དུས་སྒང་ལ་ད་རིང་གི་ཉིན་མོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་ཨ། ད་ཕྱི་རྒྱལ་སྡེ་བ་ལ་འགྲོ་ཚར་དུས་སྒང་ལ་ཁོ་རང་ཚོ་ཕ་ནས་མི་སེར་བཟོས་ཚར་དུས་སྒང་ལ་ང་ཚོ་གིས་བཤད་ན་བཤད་བདེ་བོ་མེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ནས་གསུང་གི་འདུག Now it makes sense, you know. ཨོ་ཟམ་གདོང་རིན་པོ་ཆེ་གིས་མཉེས་པོ་མ་གནང་ཡ་དེ་རྒྱུ་མཚན་ག་རེ་རེད་འདུག་ལབ་བྱས་ཨ། You know. ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཕྱོགས་གཅིག་ནས་ང་རང་ཚོ་རྒྱ་གར་ལ་གནས་ཆགས་ནས་རྒྱ་གར་གྱིས་ཡིད་ཆེས་བྱས་ནས་ང་ཚོ་ལ་ས་ཞིང་དེ་འདྲའི་ཆེན་པོ་ཅིག་སྤྲད་ཡོད་རེད། དེ་ནང་ལ་ང་ཚོ་གཞིས་ཆགས་བཙུགས་ནས་བསྡད་ཡོད་རེད། དེ་འདྲའི་བདེ་སྐྱིད་བདེ་སྐྱིད་ལ་ད་གོ་སྐབས་རག་དུས་གོ་སྐབས་མ་རག་དུས་སྒང་ལ་མ་རག་པ་རེད། རག་དུས་སྒང་ལ་དེ་གཞིས་ཆགས་ནང་ལོགས་ལ་འཚང་ཁ་ཤིག་ཤིག་སྒང་ལ་འཚང་ཁ་རྒྱབ་པ་རེད། ད་གཞིས་ཆགས་དེ་རག་ཚར་ནས་བསྡད་དུས་སྒང་ལ་དེ་ལས་གོ་སྐབས་ཏོག་ཙམ་ཡག་ག་རག་ལབ་དུས་སྒང་ལ་ད་དངོས་གནས་བྱས་ན་གཞིས་ཆགས་དེ་ལ་གོ་སྐབས་རག་ས་ཞིང་སྟོང་པ། ང་ཚོ་བོད་དེ་ང་རང་ཚོ་གི་རེད་ད། རྒྱ་མི་སློང་དུས་སྒང་ལ་སྤྲད་ཀྱི་ཡོད་མ་རེད། རྒྱ་མི་རྩ་ནས་དེ་བོད་ས་དེ་ང་ཚོ་གི་ཡིན་ལབ་ནས་སྤྲད་ཚུགས་དགོས་ཡོད་ལབ་ན་རག་གི་ཡོད་མ་རེད། ནས་རྒྱ་གར་ནང་ལོགས་ལ་ས་སྟོང་པ་ཆེན་པོ་དེ་འདྲའི་གཞིས་ཆགས་སུ་བཙུགས་ནས་བསྡད་ཨ་ལབ་ནས་བསྡད་བཅུག་ཡ་སྤྲད་ཡོད་རེད། དེ་ལ་ང་ཚོ་ཡར་རྒྱས་བཏང་ཡ་གི་ཚབ་ལ་ང་ཚོ་ཕྱི་རྒྱལ་ལ་གོ་སྐབས་རག་ན་འགྲོ་རྐྱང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 ་འབུམ་འབུམ་སྤྲད་འགྲོ་གི་ཡོད་རེད། ཡ་མཚན་རོ། དེ་བྱེད་དུས་སྒང་ལ་ང་རང་ཚོ་གི་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་ཡིན་ནའི་རྒྱ་གར་ལ་ངོ་བསྟན་དགོས་ར། ག་ལབ་ན་རྒྱལ་བ་རིན་པོ་ཆེ་གི་ངོ་ལ་ལྟ་ནི་ང་ཚོ་བོད་མི་མང་ལ་གཞིས་ཆགས་ཅིག་སྤྲད་ཡོད་ར། ད་ག་རང་གཞིས་ཆགས་འདི་སྒང་ལ་ཕྱི་ལོགས་ཐོབ་ཐང་རག་སོང་ལབ་ན་གཞིས་ཆགས་སྒང་ལ་མིག་ཡང་མ་བལྟ་ནས་འགྲོ་བཞག་གོ། ད་ཕྱི་རྒྱལ་སླེབས་ཚར་དུས་སྒང་ལ་ད་རྒན་གོག་ཆགས་ཀྱི་འདུག་ད་ང་ཕ་གིར་གཞིས་ཆགས་ལོག་དགོས་ཡོད་ལབ་ནས་ཡང་གཞིས་ཆགས་རྩོད་ལེན་བྱེད་ག་སླེབས་གོ། ང་ཚོ་བོད་པ་ག་འདྲའི་ཧམ་པ་ཆེན་པོ་མེད་འགྲོ་ལབ་ཡ་ཅིག་རྒྱ་གར་དེ་ཚོས་གཞིས་ཆགས་སྡེ་བ་ལ་དེང་སང་སྐོར་སྐྱོད་སླེབས་ཀྱི་འདུག་དེ་འཆམ་འཆམ་སླེབས་ཀྱི་འདུག་དགོན་པ་དེ་ཚོ་དང་གཡས་གཡོན་ལ་འཆམ་འཆམ་སླེབས་ཀྱི་འདུག་ཁོང་ཚོ་ཁ་ཤས་ཊུ་རི་སི་ཊི་གཅིག་པུ་མ་རེད་ད། དེ་ག་ལབ་དགོས་རེད། སོ་པ་ཡོད་རེད་ད། སོ་པ་དེ་ཚོ་ཌིས་གའིཛ་བྱས་ནས་སླེབས་ཀྱི་ཡོད་རེད། ཊུ་རི་སི་ཊི་ཡིན་མདོག་མདོག་བྱས་ནས་མགོ་ཚོས་ཀྱི་ཡོད་རེད། གང་ག་མགོ་ཚོས་ནས་བོད་པ་དེ་ཚོ་ག་ཚོད་འདུག་ཐོབ་ཐང་མ་རག་ན་མ་གཏོགས། མ་རག་ན་ཨ་ནི་ང་རང་ཚོ་སྒང་ལ་བརྙས་རྒྱག་ག་སླེབས་ཀྱི་རེད། རག་སོང་ན་ཕྱི་རྒྱལ་ཡོ་རོབ་ཁག་ལ་རྒྱུག་འགྲོ་གི་འདུག་ལབ་ནས་ལྟ་ག་ཡོང་གི་ཡོད་རེད་ད། ད་གཞིས་ཆགས་ལ་བོད་པ་ལ་ས་ཆ་ཨེ་འདྲ་ཆེན་པོ་སྤྲད་འདུག་རྒྱ་གར་ཁོ་རང་ཚོ་ལ་ཁ་ཤས་ས་ཆ་ཉོས་ཉོས་ནས་རག་གི་ཡོད་མ་རེད། ས་ཆ་ཨེ་འདྲ་ཨེ་ཀར་ཆུང་ཆུང་ག་ལབ་རེད་དེ་ཕུཊ་1་དང་ཕུཊ་ཕྱེད་ཀ་དང་ལས་འགྲོ་འདི་འདི་སེན་ཊི་མི་ཊར་ཁ་ཤས་ཅིག་ལ་རྩོད་རྒྱག་གི་ཡོད་རེད་ད། རྒྱ་གར་དེ་ཚོ། ཡིན་ན་ང་ཚོ་བོད་པ་ལ་གཞིས་ཆགས་ཨེ་འདྲ་ཆེན་པོ་སྤྲད་ཡོད་རེད། ད་དེའི་ནང་ལོགས་ལ་སླེབས་ནས་གཞིས་ཆགས་སྟོང་པ་འདུག་ལབ་ནས་མཐོང་བ་ཡིན་ན། ཁོ་ཚོ་གི་རི་པོར་ཡི་གེ་སྒང་ལ་བྱས་པ་ཡིན་ན། ང་ཚོ་བོད་པ་ག་ནས་ངོ་ཚ་བོ་མེད་འགྲོ། ཨ་ནི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ངོ་ལ་བལྟ་ནས་ང་ཚོ་ལ་དངོས་གནས་མིག་གིས་བདག་པོ་རྒྱག་གི་ཡོད་རེད། ཨ་ནི་ངོ་ཚ་ང་ཚོ་གི་སྤྱོད་པ་ཅིག་ལོག་པ་ཡིན་ན། ད་ག་རང་ངོ་ལ་ངོ་ཚ་བོ་ཡི་ཆགས་ཀྱི་རེད། You understand what I'm saying? ང་ཚོ་གི་འདུག་བསམ་བློ་བཏང་གི་ཡོད་པས་ལས་ཅོ། སོ། གཞིས་ཆགས་དེ་ས་ཆ་ཅིག་སྤྲད་སྤྲད་རེད་རྒྱ་གར་གྱི། ཡིན་ནའི་དེ་ས་ཆ་དེ་ལ་ང་ཚོ་གི་ཡར་རྒྱས་བཏང་ཡ་དེ་ང་རང་ཚོ་གི་འགན་རེད་མ་གཏོགས་དེ་ཚང་མ་ཁོ་ཚོ་གི་བྱེད་ཀྱི་མ་རེད་བ། ད་རིང་གི་ཉིན་མོ་ལ་ང་རང་ཚོ་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་དཔེ་ཧམ་པ་ཆེ་མདོག་ཁ་པོ་མེད། ལས་འགུལ་ཆེ་ཁོ་རང་ཚོ་གི་བྱེད་དགོས་ཡ་དེ་ཅི་ཡང་མ་བྱེད་པ་བྱས། ད་འདོད་ཐོབ་ཐང་འགྲོ་གི་རྐྱང་རྐྱང་རྩོད་ནས་ངོ་ཚ་ཅི་ཡང་མེད་གི་འདུག་འདི་གཞིས་ཆགས་ཁག་དེ་བ་ལ་ཁོ་རང་ཚོ་ཐོབ་ཐང་རྩོད་ནས་ཁང་པ་ཐོག་ས་སྐོར་རྒྱག་གི་ཡོད་རེད་ལབ་ཀྱི་འདུག་ངོ་ཚ་གི་མི་འདུག་ལས་ཀྱང་ཁ་ཤས་ས་ཞིང་བཙོང་གི་ཡོད་རེད་ད། ང་ཚོ་ལ་བཙོང་ཡག་གི་ཕྱོགས་ཞེན་ག་རེ་ཡོད་རེད། ང་ཚོ་ལ་གནས་སྐབས་རིང་ལ་དེ་གཞིས་ཆགས་ཀྱི་ས་ཞིང་འདི་བོགས་མ་སྤྲད་རྒྱུ་རེད་མ་གཏོགས་འདི་བོགས་མ་སྤྲད་རྒྱུ་གི་ས་དེ་ང་ཚོ་བཙོང་ཡག་གི་ང་ཚོ་ལ་ག་རེ་དབང་ཆ་ཡོད་རེད། You understand? ད་ད་རིང་གི་གནས་སྟངས་ལ་ང་ཚོ་སྤྱི་ཚོགས་ནང་རྙོག་གླེང་ཅིག་ག་བ་ནས་སླེབས་ཀྱི་ཡོད་རེད་ལབ་ན། ཁ་ཤས་ལ་ཁང་པ་རག་གི་མི་འདུག་ལབ་ནས་ཨ་ནི་ང་ལ་དྲང་པོ་བྱུང་མ་སོང་གི་རྣམ་འགྱུར་ཅིག་སྟོན་གྱི་ཡོད་རེད། དེ་དངོས་གནས་བྱས་ན་མ་རབས་དེ་སུས་བཤད་པ་རེད་ལབ་ན། གཞིས་ཆགས་ཁག་ལ་ཁང་པ་བཞག་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་རྒྱུགས་འགྲོ་མཁན་བྱེད་བ། དེ་ཚོ་གིས་མ་རབས་བཤད་པ་རེད་ད། ཁྱོད་ཚོ་གཞིས་ཆགས་ནང་བསྡད་ཀྱི་མེད་ལབ་ན་དེ་ཁང་པ་ས་ཞིང་དེ་ཕར་བོད་མི་སྒྲིག་འཛུགས་ལ་ཕར་རྩིས་སྤྲད་དགོས་ཀྱི་ཡོད་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཁང་པ་མེད་མཁན་དེ་ཚོ་ལ་ཕར་སྤྲད་ཀྱི་རེད། ཨ་ནི་དེ་བྱེད་དུས་སྒང་ལ་ང་ཚོ་བོད་མི་སྒྲིག་འཛུགས་ལ་ད་རིང་གི་ཉིན་མོ་ལ་ས་ཡ་དང་ས་ཡ་ལ་ལག་པ་སློང་བསྡད་དགོས་འདུག་དེ་སློང་དགོས་ཀྱི་མ་རེད། ག་རེ་བྱས་ནས་ལབ་ན། སུ་ལ་དགོས་ཀྱི་མི་འདུག་ཁང་པ་དེ་ཚོ་རྩིས་ཚུར་སྤྲད། དེ་གི་བརྒྱུད་ནས་ཨ་ནི་གཞན་པ་གསར་པ་ལ་རྩིས་སྤྲད་ཀྱི་ཡིན་ལབ་དུས་སྒང་ལ་དེ་རོ་ཊེཊ་ཆགས་ཚར་རོ། ཡ། དེ་མ་བྱེད་པ་བྱས་ཨ་ནི་བེད་ཁོ་ར་ཁང་པ་ས་ཞིང་ཉོ་མཁན་དེ་ཚོ་བེད་ཁོ་ར་རྣ་བ་དག་ནས་དེ་ཁོ་རང་ལ་བེད་ཁོ་ར་ག་ར་ས་གང་ག་ལ་བོ་ཌར་བཟོས་ནས་ད་འདི་ངའི་རེད་ལབ་ནས་དེ་བཞག་ཨ་ནི་སོ་སོ་མི་དོ་བདག་ཁོ་རང་དེ་ཕར་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་བྱེད་དུས་སྒང་ལ་ཨ་ནི་ཁ་ལ་མེད་དེ་སྣ་ལ་ལབ་ཀྱི་འདུག་བ། འོ་དེ་རེད། ཁ་ལག་ཟ་ཡ་དེ་ང་ཚོ་ཁ་ནས་ཟ་གི་རེད་བ། ཨ་ནི་ཁ་ལ་མ་འཛུལ་བ་བྱས་སྣ་ལ་འཛུལ་ཡ་བྱས། དེ་སྟོང་པ་ད་ག་ལྷག་བསྡད་ཡ་བྱས། ཨ་ནི་མི་དེ་ཁོ་རང་དོ་བདག་ཁོ་རང་དེ་ཕྱི་རྒྱལ་ཡོ་རོབ་ཁ་ལ་བྱས། ཕ་གིའི་ས་ཞིང་དེ་སྟོང་པ་བཞག་ཁང་པ་དེ་སྟོང་པ་བཞག་ཨ་ནི་ཕ་གིའི་ཁང་པ་མེད་མཁན་དེ་ནི་མི་ཕྱི་ལོགས་ལྷག་བསྡད། ཨ་ནི་ཁ་ཤས་ཅིག་ནི་མི་བོད་མི་སྒྲིག་འཛུགས་ལ་བརྙས་བརྒྱབ་ནས་ང་ལ་ཁང་པ་རག་མ་སོང་ལབ། ཨ་ནི་ཁ་ས་དེ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ནི་མི་སློང་མ་རྒྱབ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 ་སློང་ག་འགྲོ་རྒྱུ་པེ་ཤ་དེ་གང་ག་ཡང་གཞན་པ་དེ་ལ་ཁང་པ་བཟོས་བསྡད་བྱས། ལམ་ཁ་བཟོས་བསྡད་བྱས། དེ་གི་འགྲིག་གི་ཡོད་མ་རེད། ང་ཚོ་དཔལ་འབྱོར་དེ། We don't know how to use it, you know. Management དེ་ལ་ང་ཚོ་དཀའ་ལས་ཆེ། དེ་ང་ཚོ་སྲིད་སྐྱོང་གཅིག་པུ་ལ་ཡ་ལ་བཙུགས་ན་འགྲིག་གི་རེད་པས། འགྲིག་གི་ཡོད་མ་རེད། གྲོས་ཚོགས་གཅིག་པུ་ལ་ཡ་ལ་བཙུགས་ན་འགྲིག་གི་རེད། འགྲིག་གི་ཡོད་མ་རེད། དེ་ང་རང་ཚོ་མི་སོ་སོ་དོ་བདག་ང་ཚོ་རེ་རེ་གཉིས་གཉིས་ཀྱི་ཡ་རབས་བཟང་སྤྱོད་བྱེད་དགོས་ཡ་དེ་རྒྱུ་མཚན་འདི་རེད། རྒྱལ་བ་རིན་པོ་ཆེ་གི་ངོ་གདོང་ལ་ལྟ་ནས་ང་ཚོ་ལ་རག་པ་རེད་བ། ང་ཚོ་ལ་དགོས་ཀྱི་འདུག་ན་བེད་སྤྱོད་བཏང་། དགོས་ཀྱི་མི་འདུག་ན་ཡར་རང་སར་སློག་ཡ་ལ་ཁྱད་ཡོད་མ་རེད། It was never yours. ང་ཚོ་ཤི་ནས་ཁབ་དང་སྐུད་པ་འཁྱེར་ཐུབ་ཀྱི་མེད་ལབ་ཡོད་རེད། དེ་གཞིས་ཆགས་ནང་ལོགས་ཀྱི་ས་ཞིང་དང་ཁང་པ་དེ་ཚོ་ལ་དེ་འདྲའི་མ་རབས་འཁྲབ་ནས་ཆོས་ག་ཡ་རེད། ཨ་ཁ་ཤས་ཀྱིས་ད་བཙོང་དགོས་རེད་ལབ་ཀྱི་འདུག་ཨ། ཉོ་མཁན་དེ་ཚོ་ཡང་ལྐུགས་པ་མ་རེད་པས་ལབ་ཀྱི། བཙོང་མཁན་གྱིས་ད་མ་རབས་བཞིན་བཙོང་རེད། ཉོ་མཁན་དེ་ཚོ་ཡང་གཅིག་པ་གཅིག་རྐྱང་མ་རབས་རེད་ད། You understand? དེ་གི་འགྲིག་གི་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ངས་མང་པོ་ཅིག་མིས་བྱས་སོང་། Scattered from young generation have the balance problem. རེད། ཁ་ཤས་ཅིག་གིས་དེ་ལ་ཅིག་བྲིས་སོང་རེད། དེ་བྱས་ནས་ང་ཚོ་ལ་ག་རེ་ཡོད་དེ་ང་ཚོ་ག་རེ་བྱེད་ཤེས་ཀྱི་མི་འདུག་ལབ་ག་ང་ཚོ་ལ་ག་རེ་ཡོད་དེ་བདག་པོ་རྒྱབ་ཤེས་ཀྱི་མི་འདུག་མོ་གོ་གསར་པ་གསར་པ་ཨ་ནི་ཨེ་འདྲ་རོ། ང་ཚོ་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ང་ལ་ད་ང་རང་ཨ་མ་ལགས་ཀྱིས་ལབ་མྱོང་ཡོད། ཁ་ལག་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་སི་མེལ་བྱེད། སྣ་གིས་ཟ་ལབ་བྱ། སི་མེལ་བྱེད་དུས་སྒང་ལ། ཨ་ནི་དེ་ནས་མིག་གིས་མཛེས་པོ་མཐོང་གི་ར། མིག་གིས་ཟ་ལབ་བྱ། ཨ་ནི་དེ་ནས་ལྕེ་ལེ་གིས་ཁ་གིས་ཟ་ལབ་བྱ། ཨ་ནི་དེ་ནས་ཨམ་ཅོག་གིས་དེ་གི་ཊེ་སི་ཊི་དེ་ཨ་ནི་ཁ་ལོག་རེད། ཁ་ལག་ཟ་ཡོད་ན་འོ་དེ་ཚོ་ཉན་ལབ་བྱ། འོ་དེ་འདྲ་བོ། མི་འདས། ང་རང་ཚོ་གི་འདི་སྒང་ལ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག Absolutely, we see it now ས། ཨོ་ཁེ། འདི་ད་ཅི་ཟམ་གདོང་རིན་པོ་ཆེ་སྒང་ལ་ཕྱི་རྒྱལ་འགྲོ་ཡ་ལ་ཡ་དགའ་མོས་གནང་གི་མེད་པ་འདི་སྒང་ལ་ཡིན་ས་རེད། ཁྱེད་རང་ཚོ་དེ་ལ་ཀོ་མེན་ཊི་ཆག་གི་ཆག་གི་བྱེད་ཡ་ལོ། ད་ཡི་ལོག་གི་ལོག་གི་བྱེད། སོ་འདི་ཆགས་བསྡད་རེད་ང་ཚོ་ལ་སྤྱི་ཚོགས་ལ་པོ་རོབ་ལེམ། ཨོ་ཁེ། འོ་འདི་རེད་གཅིག་ག་ལ་ན་ང་རང་ཚོ་བོད་པ་དེ་ཚོ་བད་ཁོ་ར་དམིགས་བསལ་གྱི་I don't know. ངས་དེ་འདྲའི་ལབ་པ་ཡིན་ན་ཁྱེད་ཚོ་གཞིས་ཆགས་ཁག་གི་མི་དེ་ཚོ་སྤྲོ་ལངས་ཀྱི་ཡོད་འགྲོ་དེ། But that's a fact, you know. ང་ཚོ་ཤི་ལོང་ལ་སྐྱེས་འཚར་ལོངས་བྱུང་རྒྱུ་རོ། ཤི་ལོང་ལ་གཞིས་ཆགས་ཁག་ནས་བོད་པ་དང་པོ་དེ་ཚོ་སླེབས་ཀྱི་རོ། བོད་པ་ཁ་ཤས་དཔེ་ཡག་པོ་འདུག་ད། སྙིང་རྗེ། བོད་པ་ཁ་ཤས་མ་རབས་ཚ་ལ་ལབ་ཡ་ཅིག་ཡོད། འདི་བོད་པ་ཡག་པོ་ཁ་ཤས་ཤིག་ཡོད་ར། འོ་དེ་ཚོ་གི་རང་ལབ་ཀྱི་འདུག་འདི་མ་རབས་དེ་ཚོ་ག་རེ་བྱས་ནས་ཨེ་འདྲ་རེད་ལབ་ན་ཁོ་ཚོ་གཞིས་ཆགས་ལ་ཨེ་འདྲ་རེད་ལབ་ཀྱི་འདུག་ཁ་ཤས་སྤྱོད་པ་ངན་པོ་དེ་སྤྱོད་པ་ངན་པོ་རང་ཡོད་ས་རོ། གཅིག་དེ་རེད། གཉིས་པ་དེ་ནས་ག་རེ་ལབ་ན་གཞིས་ཆགས་ཁག་དེ་བ་ལ་ད་དང་པོ་ནས་རང་from zero་ནས་རང་ཡ་སི་ཊར་ཊི་བྱེད་དུས་སྒང་ལ་རང་བོད་མི་སྒྲིག་འཛུགས་ལ་ཡང་བརྙས་བརྒྱབ་ནས་སླེབས་ཀྱོག་ཡིན་ཙང་ཨ་ནི་པད་ཁོ་རང་སྣང་བ་དག་ནས་ཐོབ་ཐང་འདྲ་བོ་ཅིག་ད་ཁོ་ཚོ་ཨེན་ཊའི་ཊལ་ཁོ་རང་ཡིན་བསམ་གྱི་འདུག་བ། དེ་ཡ་མཚན་རེད་ད། དཔེ་ཧ་ལས་རེད་དེ། དེ་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་ཨ་ནི་ད་རིང་གི་ཉིན་མོ་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ད། བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཨ་ནི་རང་དཔྱ་ཁྲལ་ལག་དེབ་དང་རང་བཙན་ལག་དེབ་ཡོད་པ་ཡིན་ན་ཨ་ནི་འདི་དང་འདི་ཐོབ་ཐང་ཡོད་རེད་ལབ་དུས་སྒང་ལ་ད་ཁྱེད་རང་ཚོ་ཁ་ཤས་ཀྱིས་ང་ལ་ཤ་མོ་ལབ་ག་བྱེད་ཀྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་བཀྲུས་ནས་མ་དག་པའི་གི་བོད་པ་ལ་ནི་ཅིག་བཤད་ཚར་བ་རེད། དེ་བཤད་ཚར་བའི་རྗེས་ལ་ཨ་ལས་དང་པོ། གལ་སྲིད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཧི་མ་ལ་ཡ་གི་རིགས་རྒྱུད་དེ་འདྲེས་བཞག་ཧི་མ་ལ་ཡ་རིགས་རྒྱུད་ཀྱི་ལག་པ་ལ་དཔྱ་ཁྲལ་ལག་དེབ་འདུག་ལབ་པ་ཡིན་ན་དེ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་། ག་ཤིན་ལབ་ན། ད་ག་རང་དཔྱ་ཁྲལ་ལག་དེབ་ཀྱི་སྒང་ནས་ཐོབ་ཐང་ཅིག་མང་པོ་ཅིག་ཡོད་ལབ་ཀྱི་ཡོད་རེད། དེ་ཐོབ་ཐང་དེ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཧ་གོ་གི་མེད་དེ། ཐོབ་ཐང་ཅིག་ཡོད་ལབ་ཚར་རྗེས་ལ་ད་འདོད། ཕྱོགས་གཅིག་ནས་བོད་ནས་མར་གསར་པ་ཏག་ལ་འབྱོར་མཁན་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད། ཕྱོགས་གཅིག་ནས་བཀྲུས་ནས་མ་དག་པ་གི་སྐད་ཆ་བཤད་ནས་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་ལ་དཔྱ་ཁྲལ་ལག་དེབ་ལག་པ་ལ་འབྱོར་བཞག་ལབ་པ་ཡིན་ན་དེ་ག་འདྲས་འབྱོར་བ་རེད། དེ་དངོས་གནས་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། འདི་དང་མཉམ་དུ་ང་ཀོ་ཧྥི་ཏིས་བླུགས་ནས་སླེབས་ཀྱི་ཡིན། མི་མང་ཁྱེད་རང་ཚོ་ཊའིཔ་རྒྱག་གི་རྒྱག་གི་བྱེད་ཨ། ངས་འདི་སྒང་ལ་ཁྱེད་རང་ཚོ་ལ་ངས་སྤྱི་འཐུས་དེ་ཚོ་གི་བྱེད་ཐུབ་ཡ་གི་ལས་ཀ་ཅིག་ངས་ཡང་བསྐྱར་འདི་སྒང་ལ་འགྲེལ་བཤད་ཅིག་རྒྱག་གི་ཡིན། ཨོ་ཀེ། དཔྱ་ཁྲལ་ལག་དེབ་དང་མཉམ་དུ་འབྲེལ་བ་ཡོད་རྒྱུ། ཨ་ནི་མི་མང་། I'm almost there. So, རེད་པ། ཁའོ་ལེས། Circumstances definitely counts. རེད། ཨ་ནི་འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན། ཁ་སང་ང་པེ་རིས་འགྲོ་དུས་སྒང་ལ་ཕ་གི་ལ་པེ་རིས་ལ་ང་ཚོ་སི་ཀིམ་ནས་ཨ་ནི་བོད་པ་ཕྲུ་གུ་ལོ་ན་གཞོན་ཅིག་ལོ་20་རྩ་གྲངས་ཡིན་ཅིག་རེད་ཟེར་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། Not སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། གྲོངས་མཁན་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དགོས་ལབ་ཀྱི་འདུག་སྙིང་རྗེ་ལབ་ཀྱི་ཡོད་མ་རེད་ལབ་ཀྱི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དགོས་རེད་ཟེར། ཨ་ནི་ཁོ་ཨ་འདྲས་གྲོངས་འགྲོ་དུས་སྒང་ལ་ཨ་ནི་ང་ཕ་གི་ལ་ཡོད་དགག་པ་རྒྱག་ས། ཨ་ནི་དེ་དུས་སྒང་ལ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ས་ན་ཧ་ལམ་མ་སོང་ན་བོད་པ་ཁ་ཤས་ཀྱིས་ཨ་ནི་ཕྱི་རྒྱལ་སླེབས་སོང་ན་རྦད་ཁོ་རང་སྣང་བ་དག་ནས་ད་ང་ཚོ་སྡེ་བ་གི་སི་ཊི་ཛན་ཆགས་སོང་ཟེར་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་སྤྱོད་པ་བཙོང་གི་འདུག་དཔེར་ན་ཆ་བཞག་ན་A4World འདྲ་བོ་དང་Tibetan ཚེ་རིང་འདྲ་བོ་དང་དེ་ཚོ་ལབ་ཀྱི་འདུག་སྡེ་བ་ལ་སྐུ་ངོ་ཡོད་རེད་པས། སྡེ་བ་ལ་དོན་གཅོད་ཡོད་རེད་པས། སྟོན་དང་ག་འདྲ་ཞིག་འདུག་ཡ། སུ་རེད་ག་འདྲ་རེད་འདྲ་བོ་མི་འདུག་ཡུལ་ཚང་ཡག་པོ་ཤེས་ཀྱི་འདུག་གུས་ཞབས་མེད་སྐྱོ་འདྲ་བོ་བྱེད་ཀྱི་འདུག་དེ་འདྲའི་འདྲ་བོ་གི་རྣམ་པ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ཕྱི་རྒྱལ་སླེབས་ནས་ཞེ་པོ་ག་བྱེད་ཐུབ་ཡོད་འདྲ་བོ་བཤད་ཀྱི་ཡོད་རེད། མི་ཚེ་ལ་ཞེ་པོ་འཇོན་ཡིན་འདྲ་བོ་རེད། ཕྱི་རྒྱལ་སླེབས་པ་ཙམ་ལ་ཞེ་པོ་འཇོན་ཡིན་འདྲ་བོ་རེད། བཟོ་ལྟ་མཐོང་གི་འདུག་ཕ་གི་ཧྥ་རན་སི་གི་ཀཕ་རེ་ཅིག་སྐོར་ས་ནས་བསྡད་འདུག་ཨ་ནི་འོ་དེ་འདྲས་ཅིག་ཡིན་དུས་སྒང་ལ་དེ་སྐོར་དེ་རག་ཡ་དེ་རྒྱབ་གནས་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དོན་གཅོད་ཁང་ནས་གནང་གི་ཡོད་རེད་བ། དེ་བོད་མི་སྒྲིག་འཛུགས་ཀྱི་དོན་གཅོད་ཁང་ནས་གནང་ཚར་བའི་རྗེས་ལ་དེ་ལ་གུས་བརྩི་བྱེད་དགོས་རེད། དེ་ཀཕ་གི་པེ་ཤ་དེ་ཟ་ཡ་ལ་ཟ་ཡ་རག་རྒྱུ་དེ་དེ་བོད་པ་ཡིན་པའི་གི་བོད་པ་ཡིན་པ་ཙམ་གྱི་རྒྱལ་བ་རིན་པོ་ཆེ་གི་ངོ་ལ་བལྟ་ནས་རག་གི་ཡོད་རེད་བ། དེ་བྱས་ནས་ཁྱེད་རང་ཚོ་ཕྱི་རྒྱལ་ཡོ་རོབ་ག་བ་དང་ག་བ་སླེབས་སོང་ནས་བཟང་སྤྱོད་སྤེལ་དགོས་ཀྱི་རེད་མ་གཏོགས་མ་རབས་རྐྱང་རྐྱང་བཤད་ནས་འགྲོ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ངོ་བོ་དེ་མ་ཁྱེད་རང་ཚོ་གི་མཛད་ཀྱི་ཡོད་རེད་ད། འོ་དེ་ཧ་གོ་དགོས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོན་གཅོད་ཡིན་ནའང་འདྲ། སྤྱི་འཐུས་ཡིན་ནའང་འདྲ། འདི་ག་ལབ་ཀྱི་རེད། སྤྱི་ཁང་གི་ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ནའང་འདྲ། བོད་པའི་བོད་མི་མང་ས་གནས་ག་རེ་དང་ག་རེ་ཡིན་ན་དེ་གི་སྒང་ལ་བསྡད་མཁན་འགོ་འཛིན་དང་འགོ་ཁྲིད་མཁན་དང་སུ་དང་སུ་ཡིན་ན། They are all responsible for entire Tibetan people. Those who སུ་དང་སུ་ལ་རྒྱབ་གནས་བོད་པའི་གི་རྒྱབ་གནས་རང་ཕྱི་རྒྱལ་ཁག་ལ་ཕྱི་རྒྱལ་ཁག་ལ་ར། ཁྱེད་རང་སླེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་རྒྱབ་གནས་དགོས་ཀྱི་འདུག་ཐ་མ་ཐ་ཤུ་ལ་ཤོག་གུ་ཞུ་ཡ་ལ། ཤོག་གུ་ཞུ་ཡ་ལ་རྒྱབ་གནས་དགོས་དུས་སྒང་ལ་དེ་རྒྱབ་གནས་དེ་རག་ཚར་བའི་རྗེས་ལ་གུས་བརྩི་དགོས་རེད་མ་གཏོགས། ང་ཤོག་གུ་རག་ཚར་སོང་ག་ཇེན་ཇི་སླེབས་སོང་ལབ་པ་ཡིན་ན་ཁྱོད་རང་ཚོ་དང་དོལ་རྒྱལ་གཅིག་པ་གཅིག་རྐྱང་རེད་ད། ཧ་གོ་སོང་ཨ། དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གཅིག་དེ་རེད། མི་མང་གི་ངོས་ནས། གཅིག་ལས་བྱེད་ཀྱི་ངོས་ནས་ད་ཡི་གེ་སྒང་ལ་དོན་གཅོད་ཡིན་ན་འདྲ། སྤྱི་ཁང་གི་ཚོགས་གཙོ་ཡིན་ན་འདྲ། ད་འདི་བོད་མི་མང་གི་ས་གནས་ག་རེ་དེ་ག་རེ་གི་བོད་མི་མང་གི་སྒང་ལ་བསྡད་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་གི་འགན་འདྲ་བོ་ཅིག་ཡིན་པ་ཡིན་ནའི། དེ་མི་རེ་རེ་གཉིས་གཉིས་ལ་ཤོག་གུ་སྤྲད་ཀྱི་ཡོད་རེད་ད། དེ་རེ་རེ་གཉིས་གཉིས་ཀྱི་སང་ཉིན་གཅིག་བྱས་ནས་དེ། ཕྱི་རྒྱལ་ཁབ་ཡོ་རོབ་ག་བ་ཡིན་པ་ཡིན་ན་རེད། དེ་ནང་ལོགས་ལ་སྡུག་ཅག་ཅིག་བྱས་སོང་ན་ང་ཚོ་བོད་པ་མིང་གང་ག་འཛད་ཀྱི་རེད་ད། ཨ་ནི་ད་ག་གཅིག་པུ་འཛད་ཀྱི་མ་རེད། མ་འོངས་པ་ལ་ཡོང་ངེས་བོད་པ་ལ་དཀའ་ངལ་འཕྲད་ཀྱི་རེད་ད། ང་ཚོ་ཡོད་བཞག་པའི་ཡི་གེ་བླ་མ་རྒྱལ་བ་རིན་པོ་ཆེ་ལགས་ཀྱི་མཚན་ལ་ང་ཚོ་གི་རྡོག་རྩ་རྒྱག་དགོས་རེད་ད། ང་ཚོ་བོད་ནང་ལོགས་ལ་རེ་བ་བརྒྱབ་ནས་ང་ཚོ་སྒང་ལ་རེ་བ་བརྒྱབ་ནས་སྒུག་བསྡད་མཁན་དེ་ཚོ་གི་མིང་དེ་ང་ཚོ་གི་འཛད་ཀྱི་ཡོད་རེད་ད། ང་དེ་ཚོ་ལ་རོགས་པ་རག་མ་རེད་ད། ང་མི་གཅིག་ལ་ཐུག་མི་འདུག་ད། ང་ལས་བྱེད་གཅིག་ལ་ཐུག་མི་འདུག་ང་བོད་པའི་མི་སྐྱོ་མ་གཅིག་སྒང་ལ་ཐུག་མི་འདུག་དེ་ང་ཚོ་ཨེན་ཊ་ཡར་བོད་པ་སྒང་ལ་ཐུག་འདུག་བསམ་ནས་བསམ་བློ་དེ་འདྲའི་འདྲ་བོ་ཅིག་བཏང་ནས་འགྲོ་ནས་ཨ་ནི་འགན་ཚང་མས་ཀྱི་བཞེས་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་ག་ནང་བཞིན་འདི་འདྲའི་སྤྱི་ཚོགས་ནང་ལ་འདི་འདྲའི་གི་གོ་བ་སྤེལ་ཡས་ཀྱི་དོན་དག་ལ། ང་རང་ཚོ་གི་མི་ཡི་གི་ན་ན་རེད། ཚ་ན་རེད། སྡུག་ན་རེད། དེ་ཚོ་གང་ག་ལ་སྐྱིད་པོ་བཏང་དུས་སྒང་ལ་ད་ག་བ་ཡིན་ནའི་ཇ་ལེ་བི་ཟ་ག་སླེབས་ཀྱི་རེད། ཇ་འཐུང་ག་སླེབས་ཀྱི་རེད། ཡིན་ན་ཡང་། དཀའ་ངལ་འཕྲད་དུས་སྒང་ལ། སྡུག་པོ་ཕོག་དུས་སྒང་ལ། མི་གྲོངས་དུས་སྒང་ལ། དེ་པ་དེ་པ་ལ་ཡོང་ནས་ཨ་ནི་མི་ལ་བདག་པོ་རྒྱག་ཡོད་ན། རོགས་ཅིག་ཡིན་ནའི་ཡང་བདག་པོ་རྒྱག་ནས་མེ་ཅིག་རྒྱག་རོགས་བྱས་བྱས་པ་ཡིན་ན། ཨ་ནི་མི་མང་རང་དབང་མེད་པའི་ཁུག་ཡོང་གི་རེད་བ། You understand? ཨ་ནི་འདི་ཚོ་སྐྱིད་སྡུག་ཆུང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 ་འདི་ཚོ་བཙུགས་གི་མ་རེད་བ། ཨ་ནི་ང་སྤྱི་ཚོགས་ནང་ལ་དགག་པ་གི་རྣམ་པ་སྟོན་གི་མ་རེད་བ། དེ་དངོས་གནས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གི་དེ་ཚོ་སྒང་ལ་ག་ལབ་དགོས་རེད། ཁྲིམས་བཟོས་ནས་ས་གནས་ག་བ་ག་ས་གི་དོན་གཅོད་ཁང་ཡིན་ན་རེད། དོན་གཅོད་ཀྱི་འོག་ལ་སྤྱི་ཁང་གི་ཚོགས་གཙོ་ཡིན་ན་རེད། དེ་ཚོ་ལ་དེ་འདྲས་ཀྱི་འགན་སྤྲད་ནས་དེ་དང་མཉམ་དུ། དེ་གཞུང་འབྲེལ་མེད་པའི་ཚོགས་པ་ལས་ཀ་ནི་མི་འདུག་རོ། དེ་ཚོ་ལ་ལས་ཀ་དེ་འདྲས་འདྲ་བོ་སྤྲད་ནས། སྐྱེ་དམན་བུ་མོ་ཅིག་ཡིན་པ་ཡིན་ན་བུད་མེད་ཚོགས་པ་གི་ངོས་ནས། ལོ་ཆུང་བ་ཅིག་ཡིན་ན་གཞོན་ནུ་ཚོགས་པ་གི་ངོས་ནས། དེ་འདྲས་བྱས་ནས་ཁོ་རང་ཚོ་གི་ཡོང་ནས་ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་ན་གི་འདུག་ན་རེད། དཀའ་ངལ་འཕྲད་འདུག་ན་རེད། སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཞལ་འདེབས་བསྡུ་ནས་ཞལ་འདེབས་སྤྲད་དགོས་མ་རེད། ཞལ་འདེབས་ཀྱི་ག་དུས་ཕན་ཐོགས་ཀྱི་མ་རེད། པེ་ཤག་གི་མི་འཕྲོ་བརླག་བཏང་གི་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་པེ་ཤག་ཧེན་ཌལ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་རྙོག་དྲ་དེ་ག་ལྷག་གི་མ་རེད། ད་རིང་གི་ཉིན་མོ་ལ་ང་ཚོ་གཞིས་ཆགས་ཀྱི་སྦུག་ལ་ད་རིང་ད་ལྟ་ཡིན་ནའི་གཞིས་ཆགས་བཙུགས་ནས་ལོ་འདི་འདྲའི་མང་པོ་ཕྱིན་ཡོད་རེད་དེ། ད་ལྟ་ཡིན་ནའི་ཁང་པ་ཚུར་བཟོ་བསྡད་དགོས་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ནའི་རྒྱ་གར་ལ་བཞུགས་བཞུགས་ནས་ས་ཆ་ཐོད་པ་བཞུགས་བསྡད་དགོས་མ་རེད། ཧ་གོ་སོང་ཨ། ག་ལབ་ན་ཁང་པ་ཡོད་དགོས་རེད་བ། ཁང་པ་ནང་མི་ཡོད་རེད་པས། གཞིས་ཆགས་སྟོང་པ་རེད་ལབ་དགོས་རེད། ཡིན་ནའི་ད་དུང་ས་ཐོད་པ་སློང་ནས་ཁང་པ་རྒྱག་དགོས་འདུག་ལབ་ན། དེ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་མེ་ནེཇ་བྱེད་ཤེས་ཀྱི་ཡོད་མ་རེད། In a ways། དེ་སྲིད་སྐྱོང་གི་རྩ་ནས་གཅིག་པུ་ནོར་འཁྲུལ་མ་རེད་ད། དེ་ང་རང་ཚོ་མི་མང་ཡིན་ནའི་དྲང་པོ་ཡོད་མ་རེད། They are not honest. ཧ་གོ་སོང་ཨ། འདི་ཡིན་ཙང་ང་ཚོ་སྔོན་མ་མི་རྒན་པ་དེ་ཚོ་ག་རེ་ལབ་ཀྱི་རེད་ལབ་ན། ག་བ་ག་བ་རྒྱལ་བ་རིན་པོ་ཆེ་ལགས་ལ་དེ་འདྲའི་ཞུ་ག་བ་ཕོད་ཀྱི་རེད། ཡར་ཕུལ་ཡ་མེད་ན་ཡང་མར་ཞུ་ཡ་ད་ག་བ་ག་བ་ལབ་ཀྱི་རེད། ད་དེ་རིང་ཁ་སང་ད་བད་ཁོ་ཐོབ་ཐང་ཡིན་ལབ་ཡ་ཅིག་ངོ་ཚ་ཅི་ཡང་མི་འདུག་ལབ་ཡ་དེ་དེ་ཕྱིན་ལབ་དགོས་རེད་ང་ཚོ་གིས། སོ་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོའི་སྤྱི་ཚོགས་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ཁྲིམས་དེ་ཨ་ནི་བསྐྱར་བཅོས་བྱས་གཅིག་དེ་འདུག་དངོས་གནས། སོ་སོ་བོད་མི་མང་དེ་བདག་པོ་རྒྱག་ཡ་ལ་དེ་ཞལ་འདེབས་བསྡུས་ནས་ཞལ་འདེབས་སྤྲད་ཡ་མ་རེད་ད། སོ་སོ་བོད་མི་མང་བདག་པོ་རྒྱག་ཡ་ལ་དེ་ཕྱི་རྒྱལ་ཡོ་རོབ་ཁག་ལ་མི་གྲོངས་པ་ཡིན་ན། ག་འདྲའི་ཕྱིན་ནས་གྲོངས་པ་ཡིན་ནའི་པུ་ལིས་སླེབས་ཀྱི་རེད། པུ་ལིས་སླེབས་སོང་ན་དང་པོ་པུ་ལིས་ཀྱིས་རྩིས་ལེན་གྱི་རེད། ལམ་སང་ནང་མི་གིས་ཕུང་པོ་ལག་པ་འཐམ་ཆོག་ཆོག་ཡོད་མ་རེད་ད། ལམ་སང་པུ་ལིས་ཀྱིས་རྩིས་ལེན། དེ་ནས་མ་ཚང་མ་ཌོག་ཊར་དང་ནར་སི་སྐད་བཏང་ནས་ཚང་མ་བའི་ཨོ་ཊོབ་སི་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། དེ་ཚོ་བའི་ཨོ་ཊོབ་སི་ཡིན་ན་ཅི་ལབ་ཀྱི་འདུག་པུ་ར་ཅེག་བྱེད། དེ་ལ་སྐྱོན་བྱུང་འདུག་མི་འདུག་མི་གིས་ནག་པོ་བྱས་འདུག་མི་འདུག་དུག་ཤོར་འདུག་མི་འདུག་གང་ག་ལྟ་གི་འདུག་དེ་གང་ག་བཏང་ནས་ཨ་ནི་གང་ག་ཞིབ་འཇུག་བྱས་བྱས་ནས་ཨ་ནི་གཞི་ནས་རི་ལིས་བྱེད་ཀྱི་འདུག་ཕུང་པོ། དེ་འདྲས་ཡིན་ཚར་བའི་རྗེས་ལ། དེ་པེ་པར་ཝརཀ་གི་ལས་ཀ་རེད་ལབ་ནས་གཡོལ་རྒྱུ་ཡོད་མ་རེད། ག་རེ་ཡིན་པ་ཡིན་ནའི་ཡག་པོ་ཡིན་ན་རེད། སྡུག་ཅག་ཡིན་པ་ཡིན་ན་རེད། གསོན་པོ་ཡིན་པ་ཡིན་ན་རེད། ཕུང་པོ་ཡིན་པ་ཡིན་ན་རེད། ང་རང་ཚོ་གི་མི་རེད་བ། ལབ་ནས་བདག་པོ་རྒྱབ་པ་ཡིན་ན། དེ་ལ་སེམས་པ་ཤོར་ནས་དངོས་གནས་ང་རང་ཚོ་གི་བོད་མི་རིགས་འདི་ཚོ་སླེབས་རོགས་ཨ། You know? ཨ་ནི་འཛོམས་ས་འཛོམས་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་འཛོམས་ས་དེ་བ་ལ་ཡིན་པ་ཡིན་ན་ཡང་། སྤུ་གུ་ཁ་ཤས་ཅིག་གིས་སྤྱོད་པ་ངན་པ་བྱས་ནས་བུ་མོ་རྐུབ་ལག་པ་འཐམ་འདྲ་བོ་བྱས་པ་ཡིན་ན། དེ་འདྲའི་བྱེད་མ་ཆོག་ཡ། དེ་ང་རང་ཚོ་གི་སྤྱི་ཚོགས་ནང་ཚང་མའི་གི་འགན་རེད་ད། ཁ་སང་པེ་རིས་དེ་བ་ལ་བྱུང་རྒྱུ་དེ་ནང་ལ་སྤུ་གུ་ཁ་ཤས་ཅིག་གིས་མཐོང་འདུག་ཨ། མཐོང་ནས་གས་ལབ་མི་འདུག་ཨ། དུས་དུས་སྒང་ལ་རང་དངོས་གནས་ཡར་ལངས་ནས་དེ་སྤུ་གུ་དེ་ལ་ཏག་ཏག་བཟོས། བུ་མོ་དེ་སྒང་ལ་རྒྱབ་སྐྱོར་བྱས་པ་ཡིན་ན། མ་འོངས་པ་ལ་ང་ཚོ་སྤྱི་ཚོགས་ནང་དེ་འདྲ་བྱེད་ཀྱི་མ་རེད། མ་འོངས་པ་ལ་དེ་འདྲའི་འདྲ་བོ་ཀེས་སླེབས་ཀྱི་མ་རེད། ཨ་ནི་དེ་བོད་པ་ཕོ་གསར་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཞབས་འདྲེན་ཞུས་སོང་། ཁོ་གི་ལའིཕ་འཕྲོ་བརླག་བཏང་སོང་ལབ་དེ་འདྲའི་ལབ་དགོས་ཀྱི་མ་རེད། ངོ་ཚ་ཡ་མེད་ཀྱི་འདྲ་བོ་ཝིག་ཊིམ་འཁྲབ་ག་སླེབས་ཀྱི་འདུག་ཨ། དེ་འདྲ་བྱེད་དགོས་ཀྱི་མ་རེད། ཨ་ནི་དེ་འདྲའི་འདྲ་བོ་ང་རང་ཚོ་གི་སྐྱེ་དམན་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཆུང་མ་སུ་དང་སུ་ཡིན་པ་ཡིན་ན་གཞན་པ་གསར་པ་ཅིག་གིས་དེ་འདྲའི་སེམས་ཁམས་འཕྲོད་བསྟེན་འཁྲུག་དགོས་ཀྱི་མ་རེད། ཧ་གོ་སོང་ཨ། སོ་དེ་ཚོ་གང་ག་ལ་ང་ཚོས་བསམ་བློ་བཏང་དགོས་འདུག་ལབ་ནས། ད་སྐར་མ་ཁ་ཤས་ཤིག་མ་གཏོགས་མི་འདུག་ཨོ་ཀེ། འདི་ཁྱེད་རང་ཚོ་གི་ཤེར་བྱེད་ཡ་ལོ། I think ང་ཚོ་གི་ཊོ་པིག་གཉིས་གསུམ་ཡག་པོ་ཅིག་ཀ་བར་ཨབ་བྱས་སོང་བསམ་སོང་། ད་རིང་གི་འདི་ནང་ལ། ཤིན་ཏུ་མི་འདྲ་རོགས་ཅིག་ད་རེད་དེ་ཡིན་ནའི་ཡང་། ད་སྐར་མ་ཁ་ཤས་ཤིག་མ་གཏོགས་མི་འདུག་ཨ་ནི་ཁྱེད་རང་ཚོ་ལ་བཤད་ཡ་ཡོད་ན། ངས་ལབ་ས་ཁ་སང་། དེ་ནོར་བུ་ལྷ་མོ་དང་། བསོད་ནམས་ཀྲོ་རོན་ཀྲོ་དང་དེ་ཚོ་མི་དེ། ཉན་གོ་རེད། ངས་སྐད་ཆ་ཆ་ཆེན་ཉན་གོ་རེད། ཉན་གི་མེད་མདོག་མདོག་བྱེད་ཀྱི་འདུག་ཨ། ང་ཧང་ཅེ་བསམ་གི་མི་འདུག་ཨ་ནི་མི་ཁ་ཤས་ལབ་ཀྱི་འདུག་ཨ། བིའུ་སྤྲད་རོགས་བྱེད་ལབ་ཀྱི་འདུག་ཨ་ནི་བིའུ་ཆུང་ཆུང་ཞིག་མཐོང་རོགས། ཨ་ནི་དེ་རེད་བསམ་གི་འདུག་ཨ། སྣང་བ་དག་ན་ན་འོ་དེ་རེད། You know? གལ་སྲིད་if we talk to the point and for the people རོ། ཉན་མཁན་གང་དེ་ཡོད་རེད། You should not go by the number. ཉན་མཁན་གང་དེ་ཡོད་རེད། འདི་ག་གཅིག་པུ་ཚིག་གི་མ་རེད། ངས་ལབ་ཀྱི་འདུག་ངས་ཀྱི་ཕེས་བུག་ལ་འདི་གོས་ང་ལ་དགྲ་བྱེད་མཁན་འདུག་དམིགས་བསལ་གྱི་ང་ཚོ་ཕེས་བུག་དེ་མཱག་ཛུ་ཀར་བེག་རེད་ལབ་པ་ཙམ་རེད་མ་གཏོགས་རྒྱ་མི་གིས་ཏག་ཏག་བཟོས་གོ་རེད་ང་ཚོ་གི། དེ་ཡིན་གྱི་ཡིན་གྱི་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཤེས་མཁན་ཞིག་འདུག་ལབ་ན་དེ་བ་ལ་ཡ་བཀག་སྡོམ་བྱེད་མཁན་ཡོད་རེད་ད། དེ་ག་གཅིག་པུ་ཚིག་གི་མ་རེད། ཨ་ནི་ཁ་ཤས་ཀྱིས་ཉན་ནི་ཉན་ནས་ཉན་གྱི་མེད་མདོག་མདོག་བྱེད་ཀྱི་འདུག་ཨ། སྐྱག་རྫུན་རེད། སྤྱི་ཚོགས་ནང་སྐད་ཆ་འདྲ་བོ་འདྲ་བོ་དེ་འདྲ་གོ་ན་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་ད་ལྟ་རང་རེད། Community stands human connections རེད། བདེན་པ་རེད། ཁོ་ལབ་ཡ་དེ་ག་ལབ་དགོས་ལབ་ན། ང་ཚོ་སྤྱི་ཚོགས་དེ་མི་མང་གཅིག་དང་གཅིག་མཉམ་པོ་མཐུན་ནས་མཐུན་འབྲེལ་ཡག་པོ་ཡོད་ན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་ཚགས་ཚུད་པོ་ཡག་པོ་ད་ག་རང་ལ་ཡོང་གི་རེད་ལབ་དགོས་རེད། བཀྲ་ཤིས་གཡང་འཛོམས། Please take care of your health. Oh yeah, sure. ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི། སོ་སྤྱི་ཚོགས་ནང་ལ་ཉན་མཁན་མང་པོ་ཡོད་རེད་དེ། ཨང་ཀི་ལ་ལྟ་ནས་འགྲོ་མཁན་བྱེད་པ་དེ་ལྐུགས་པ་རེད། ཨ་ནི་མི་དོགས་པ་རྒྱག་མཁན་ག་ཚོད་འདུག་ལྟ་ནས་འགྲོ་མཁན་བྱེད་པ་དེ་ལྐུགས་པ་རེད། When you are right what you are doing and you continue to do it, and this is what it is called confidence. ཧ་གོ་སོང་། ཀོན་ཕི་ཌེན་སི་འདི་རེད། མི་མང་ཉུང་ལ་ལྟ་ནས་ཨ་ནི་མི་གིས་ག་རེ་ལབ་གི་འདུག་འདི་ལ་དཔག་པའི་གི་ང་གཞས་འཁྲབ་གི་ལབ་ན་ཨ་ནི་ཁྱེད་རང་ནག་གིན་འདྲ་བོ་ཆགས་རེད་ཨ། ཏེ་ལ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 བ་དེ་ཁྱེད་རང་ཨེ་འདྲ་འཁྲབ་གི་འདུག་འོ་དེ་ནག་གིན་འདྲ་བོ་ཆགས་རེད་ཨ་ནི། ཨ་ནི་ཆོས་བྱུང་ཡོད་མ་རེད། ཁྱེད་རང་བས་ན་ཆི་ནི་ཡ་རེད་རེད་ཅག་ཨོ་གི་སེ། You just go by your own ག་ལབ་དགོས་རེད། ག་རེ་བསམ་གྱི་འདུག་ཞིབ་འཇུག་བྱས་ནས་ག་རེ་དྲང་པོ་མཐོང་གི་འདུག་ག་རེ་ཡག་པོ་མཐོང་གི་འདུག་འདི་སྒང་ལ་འགྲོ། མི་གི་སྐད་ཆ་ལ་མགོ་སྐོར་མ་ཐེབས། མི་ལ་རྐུབ་གཡོག་བྱས་ནས་འགྲོ་དགོས་ཡ་ཡོད་མ་རེད། སོ་སོ་སྒང་ལ་འགྲོ་ཡ་ཅག་འདི་ཀོན་ཕི་ཌེན་ཨོ་ཝར་ཀོན་ཕི་ཌེན་ལབ་ན་ད་དོད་ད་བས་ག་ཡག་ག་ལབ་ཡ་ཅག That's your point of view ལབ་ཡ་ཅག་ར། དེ་འདྲའི་རོགས་ཅིག་རེད། ཨ་ནི་མ་གཞི་ནི་ང་ཚོ་ཨོར་གུ་ཁ་ཤ་ད་དེ་གོ་ཚུ་མ་སི། ཆོས་སྐྱིད་ལགས། Thank you. ཚེ་དཔག་རྡོ་རྗེ། ཆོས་སྐྱིད་ལགས། Thank you very much for all your effort to clarify exile situation. Deep thanks. Oh, thank you. Deep thanks. So དེ་འདྲ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆབ་སྲིད་ཞུ་ཤེས་ཀྱི་ཡོད་རེད་བྱས་ནས་ཁ་ཤས་ཀྱིས་ཁོ་གིས་འདི་བྱས་རེད། ཁོ་གིས་འདི་བྱས་རེད། ཁོ་གིས་འདི་བྱས་རེད། ཨ་ནི་ཁོ་གིས་དེ་འདྲས་བྱས་རེད། ཁོ་གིས་དེ་འདྲས་བྱས་རེད་ལབ་ཀྱི་ད་འདི་ཆབ་སྲིད་མ་རེད། འདི་ག་རེ་རེད་ལབ་པ་ཡིན་ན། འདི་གོ་སིབ་ཀོ་ལམ་འདྲ་བོ་རེད་ཨ། ང་ཚོ་ཡི་སྤྱི་ཚོགས་ནང་ལ་པེཇ་3 ཡོད་མ་རེད་མ་གཏོགས་པེཇ་3 ཡོད་དེ་གཅིག་པ་རེད་ཨ། ཚང་མ་ཤེས་ཀྱི་རེད། འདི་ཚང་མ་ཤེས་ཀྱི་རེད་ལབ་ཅག་ཡིན་ནའི་འདི་ཤེས་ནས་ག་རེ་ག་རེ་བག་ཆགས་བཞག་ཡོད་ལབ་ཅག་སྤྱི་ཚོགས་གོ་བ་ག་རེ་སྤེལ་ཡོད་ལབ་ཅག་ད་འདི་གང་ག་ཤེས་ནི་ཡག་པོ་རེད། སྡུག་ཅག་ལབ་ཀྱི་མེད། ཡག་པོ་རེད། ཡིན་ནའི་འདི་ཤེས་ནི་འདི་གི་འདི་བྱས་རེད། འདི་གི་འདི་བྱས་རེད། འདི་གི་འདི་བྱས་རེད་ཅེས་ཁོ་མ་ལབ་པ་བྱས། དེ་འདྲ་དེ་འདྲ་དེ་འདྲ་བྱུང་རེད་ད། ད་དེ་ནས་ང་ཚོ་སོ་ལུ་ཤན་ག་རེ་བསྟན་གྱི་ལབ་བྱས། ང་ཚོ་ག་རེ་འགོ་ཚུགས་སོང་ལབ་བྱས། So all these years ང་ཚོ་གི་དོལ་རྒྱལ་སྒང་ལ་རྙོག་སྐད་ཆ་བཤད་པ་རེད། ང་ཚོ་སྤྱི་ཚོགས་ནང་ལ་དཀོར་ཟས་རིགས་གསུམ་སྒང་ལ་མང་པོ་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་དོགས་པ་བཀང་བཞག་རྒྱུ་སྐད་ཆ་བཤད་ཀྱི་ཡོད་རེད། དོགས་པ་སྤེལ་མཁན་ཡོད་རེད། དཀྲུག་ཤིང་རྒྱག་མཁན་ཡོད་རེད། ད་དེ་གང་ག་ནས་ང་ཚོ་ག་རེ་འགོ་ཚུགས་སོང་ལབ་བྱས། What we learn ལབ་བྱས། དེ་ལབ་མཁན་ད་རག་གི་མི་འདུག་ལབ་ན་ཡག་པོ་མི་འདུག་ཡིན་ན་ཡང་གོ་ལེན་དགོས་རོ། We know འདི་མི་འདི་ཡག་པོ་ཡོད་མ་རེད། འདི་མི་འདི་གིས་པེ་ཤ་ཟ་གི་ཡོད་རེད། ཨོ་ཁེ་འདི་གིས་དེ་འདྲ་བྱས་པ་རེད། ཁོ་དཀྲུག་ཤིང་རྒྱག་མཁན་རེད། ང་ཚོ་ཚང་མ་ཧ་གོ་གི་རེད། But what? ད་ག་རེ་བྱེད་མཁན་ལབ་བྱས། ད་འདི་གང་ག་ལ་ང་ཚོ་གི་ལེ་སན་བཟོས་ནས་ང་ཚོ་སྤྱི་ཚོགས་ནང་ལ་སྤུངས་ནས། We should learn that ང་ཚོ་ལོ་འདི་འདྲའི་མང་པོ་ཅིག་རྗེས་ལུས་ཐེབས་ཤག་ང་ཚོ་སྤྱི་ཚོགས་ལ་ཕན་མི་འདུག་འདི་གི་དཀྲུག་ཤིང་རྒྱག་ན་རྒྱབ། མ་རྒྱག་ན་མ་རྒྱབ། ང་ཚོ་སྤྱི་ཚོགས་ལ་ཕན་སེ་ཕན་མ་སོང་ཨ། སོ་ང་ཚོ་སྤྱི་ཚོགས་ལ་ཕན་ཡ་ལ་ག་རེ་བྱེད་ཀྱི། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ལབ་དགོས་རེད། བྱས་མ་སོང་། བྱས་མ་སོང་། བྱས་མ་སོང་ལབ་དགོས་རེད། འདི་ལབ་ནས་ང་ཚོ་ལ་ཕན་སོང་ཨེ། ད་ང་ཚོ་ག་འདྲས་བྱེད་ཀྱི། ག་རེ་བྱེད་ཀྱི། འདི་ལ་ང་ཚོ་གི་ག་རེ་ག་འདྲས་རྒྱབ་སྐྱོར་གནང་ཐུབ་ཀྱི་རེད། ག་ཚོད་ཀྱི་གནང་ཐུབ་ཀྱི་རེད། དེ་ལ་ཕོ་ཀ་སི་བྱེད་མ་བྱེད་པ་བྱས། ནེ་གེ་ཊིབ་ལབ་ན་ད་ལབ་ཀྱི་ད་དེ། ག་རེ་ཟ་དེ་ནོར་བུ་ལྷ་མོ་གི་ཨབ་ཕྲུག་ཅིག་ཡོད་དེ་ག་རེ་ཆུ་གི་ཇོ་ཡི་ལབ་མཁན་སྐྱེ་དམན་ཞིག་འདུག་ཨ། བུ་མོའི་ནུས་སྟོབས་ཀྱི་སྒང་ལ་མོ་གི་བྷྲེན་ཌི་སྐོར་བཙུགས་བསྡད་ལབ་ཀྱི་ད། ཨོ་དེ། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ལ་ལབ་རེད། Full of negativity ལབ་ཕྱིར། Full of negativity ཁྱོད་རང་ཚོ་རེད། ད་ལྟ་ཡང་འདམ་རྙོག་ནང་ལོགས་ལ་སུའིམ་བྱེད་བསྡད་ཡོད་རེད་པས། མ་ཐིམ་བསྡད་ཡོད་རེད། དངོས་གནས་བྱས་ན། བུད་མེད་ནུས་སྟོབས་ཀྱི་བྷྲེན་ཌི་ཅིག་འཁྱེར་ཡོད་རེད། བུད་མེད་ཚོགས་པ་གི་རྩོད་ལེན་ཅིག་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་གོ་བརྡ་འཕྲོད་མཁན་ཅིག་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། ང་ཚོ་རྙོག་པ་དེ་ནས་ག་འདྲས་ཐོན་དགོས་འདུག་འདི་སྒང་ནས་ང་ཚོ་གི་རྒྱ་ཆེ་ས་ལ་ཆབ་སྲིད་ཀྱི་ངང་ནས་ལྟ་མ་ཐུབ་ནས་ང་རང་ཚོ་བུད་མེད་ཚོགས་པ་ལབ་ན་རེད། བུད་མེད་ནུས་སྟོབས་ལབ་ན་རེད། ཅིག་རྡོག་རྡོག་གྲ་ལ་ཕྲན་བུ་ཅིག་ཨེ་འདྲས་མ་སྤུངས་བཞག་ཡོད་རེད། དེ་ཚོ་ནང་ལོགས་ལ་ང་ཚོ་གོ་བ་པོ་ཟི་ཊིབ་ཅིག་བླུགས་ནས་ང་རང་ཚོ་གི་སྤྱི་ཚོགས་ལ་ཡིད་ཆེས་བྱེད་ཡ་དང་ཡིད་ཆེས་སྐྱེ་ཡ་དང་ག་ལ་དེ་ནས་མ་ཕྱི་ལོགས་འགྲོ་ས་འདུག་ལབ་ན་མི་འདུག་ལབ་ཅོ། ཐར་ས་འདུག་ལབ་ན་མི་འདུག་ལབ་ནས་མེ་གེ་འགྲོ་ན་གཞིས་ཆགས་ལ་འགྲོ་དགོས་འདུག་ལབ་ཅོ། བོད་པའི་སྤྱི་ཚོགས་ནང་ལ་བསྡད་དགོས་འདུག་ལབ་ཅོ། ཨིན་ཇི་གི་སྤྱི་ཚོགས་ནང་ལ་ང་ཚུད་ཀྱི་མི་འདུག་ལབ་ཅོ། སོ་འདི་ཚང་མ་ཡིན་ཚར་བའི་རྗེས་ལ་ང་རང་ཚོ་གི་སྐྱེ་དམན་བུད་མེད་ཀྱི་ཨམ་ཅོག་དང་རྣ་བ་དེ་ཚོ་ནང་ལོགས་ལ་ཏིས་ཅིག་ནས་རེ་བ་ཅིག་ཕུ་འདྲ་བོ་ཅིག་ཡིན་ན་རྒྱང་ན་ལབ་ཅོ། རེ་བ་རྒྱང་ན་ལབ་ཅོ། ཨ་ནི་ག་ལབ་དགོས་རེད། བསམ་ཚུལ་ཡག་ག་ཅིག་ནས་ཅིག་སྤུངས་ཐུབ་ན་ལབ་ན། དེ་འདྲའི་བྱས་ནས་ཨ་ནི་ང་ཚོ་གི་བུད་མེད་ཚོགས་པ་གི་བུད་མེད་ཚོགས་པ་ལ། སྐྱེ་དམན་བུ་མོ་གི་བུ་མོ་ལྟ་ཡ་འདྲ་བོ། ཨ་ནི་ལོ་ཆུང་བ་གི་ཆུང་བ་ལྟ་ཡ་འདྲ་བོ། རྒན་པ་གི་རྒན་པ་ལྟ་ཡ་འདྲ་བོ། ཕོ་ཁྱོ་ག་ཁྱོ་ག་ལྟ་ཡ་འདྲ་བོ། ཨ་ནི་ཁམས་པ་གི་ཁམས་པ་ཚོ་ལྟ་ཡ་འདྲ་བོ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། ཚང་མ་ནེ་གེ་ཊིབ་ནང་ལོགས་རང་ལ་འདམ་རྙོག་ནང་ལོགས་ལ་ཕར་དག་པ་གཡུག་ཚུར་དག་པ་གཡུག་ཅིག་བསྡད་བསྡད་ཡོད་རེད། འགྲེལ་ལོག་རྒྱབ་བསྡད་བསྡད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དངོས་གནས་ང་ཚོ་ཐབས་ལམ་ག་རེ་བྱེད་ཀྱི། ལོ་དེ་འདྲའི་མང་པོ་ཕྱིན་སོང་། ང་ཚོ་དཀའ་ངལ་དཔེ་ནང་ལོགས་ལ་མྱངས་སོང་། གྲོས་ཚོགས་ནང་ལོགས་ལ་ལོ་11སྔོན་ལ་བཀའ་ཟུར་དུང་ཆུང་དངོས་གྲུབ་ལགས་ཀྱིས་དེ་འདྲའི་དང་དེ་འདྲའི་གི་གཙང་བཤད་ཅིག་གནང་ཤག་ད་དུང་ཡིན་ནའི་རྗེས་ལུས་ཐེབས་ཤག་ད་དུང་ཡིན་ནའི་ད་རིང་སྨོན་ལམ་མཐར་ཕྱིན་དང་གའོ་ཧྥུན་ཏེ་འདྲ་བོ་དེ་ཚོ་གི་དེ་འདྲའི་རང་སྒང་ལ་བརྙས་བཙག་ཡོང་གི་འདུག་ད་ད་རིང་གི་ཉིན་མོ་ལ་ས་རྙིང་མ་དང་བཀའ་བརྒྱུད་ཡན་ཆད་དྲུད་སླེབས་ཤག་ད་ལ་གི་ལ་གི་ལ་2025གི་སྤྱི་ཟླ་གསུམ་པ་ནང་ལོགས་ལ་ཉ་ལི་འགྲོ་བ་གི་ཕ་གི་འབྲུག་ཡན་ཆད་ཡར་དྲུད་ཡོང་གི་འདུག་ལ། དེ་ག་ལ་ང་རང་ཚོ་ཆབ་སྲིད་ལ་ག་བ་ཕན་ཐོགས་གི་འདུག་ལབ་ཅོ། ད་འདི་སྒང་ལ་ཌིས་ཀ་སི་བྱས་ནས་ཁ་སྟོང་པ་ཁ་ཤས་ཅིག་མི་འདས་ཁ་ཁུ་ཅིག་ཡོན་ཏན་མེད་རྒྱུ་ཨ་ན་ཞར་གོ་གི་མི་དེ་ཚོ་ལབ་ཅིག་ངས་ད་ག་རང་རེད། གཏོར་མ་དམ་རྫས་འདྲ་བོ་དེ་ཚོ་འདི་སྒང་ལ་བཤད་པ་རྒྱག་ག་ལེགས་ཡོད་རེད། ཕན་གང་ཐོགས་གི་འདུག་ལབ་ཅོ། ད་རིང་གི་ཉིན་མོ་ལ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ལོ་བཞི་དེའི་ནང་ལོགས་ལ། སྲིད་སྐྱོང་བློ་བཟང་སེང་གེ་ལས་ལྷག་ཙམ་ཅིག་ལས་ཀ་ཅིག་བྱས་ཡོད་རེད། ད་ལོ་10དང་ལོ་བཞི་ཀམ་པེར་བྱས་པ་ཡིན་ན་ཧ་གོ་ས། ང་ཚོས་ཀྱི་ཆབ་སྲིད་ལས་ཡག་དེ་ལག་པ་གཉིས་ཀྱིས་རྡོག་པར་འདུག་བཞིན་རྒྱག་གི་རེད་བ། དེ་འདྲ་བོ། ཆབ་སྲིད་ནང་ལོགས་ལ་ཡིན་ནའི་ང་ཚོ་ཕྱི་ནང་གཉིས་ཡོད་རེད། ད་ཕྱི་ལོགས་ནས་མཐའ་སྐོར་ས་སྲིད་སྐྱོང་ལབ་ཡས་དེ། ཡ་ཡི་གེ་ཡ་སྒང་ལ་བསྡད་ནས་མཐའ་སྐོར་དགོས་ཀྱི་ཡོད་རེད་བ། ཁོ་རང་གིས་བྱས་ཡོད་རེད་ད། ཧ་གོ་ས། ངས་ཀྱི་སྐབས་རེ་སྐབས་རེ་དེ་ནས་མ་སྲིད་སྐྱོང་ལ་ངས་ཀྱི་མཚམས་མཚམས་དྲི་བ་བསྐུལ་དགག་པ་རྒྱབ་བྱེད་ཀྱི་འདུག་བ། དེ་སྐད་ཆ་ལོགས་ཀ་རེད། But overall ལྟ་བ་ཡིན་ན་སྲིད་སྐྱོང་གིས་ཡག་ལྟ་ཅི་བྱེད་ཀྱི་ཡོད་རེད་ད། ཧ་གོ་ས། ནང་སྒོ་ནང་སྒོ་ནས་བྱེད་ཡས་ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་རྙོག་གླེང་གང་ག་ག་རེ་ལབ་ན་ནང་སྒོ་གི་རྙོག་དྲ་རེད་མ་གཏོགས། ཕྱི་རྒྱལ་ཁབ་ལ་མ་བྱུང་བ་མ་རེད་བ། དེ་གཏོར་མ་དམ་རྫས་ལུང་རྟོགས་ཀྱི་ངན་པ་ལ་སོགས་དེ་ཚོ་གིས་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཇོན་གི་མ་རེད་འགྲིག་གི་མ་རེད་མང་པོ་ཞིག་ལབ་སྟེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཇོན་བསྟན་ས། བསྟན་ས། བྱན་བསྟན་ས། བོད་དོན་གོ་ཡ་མི་འདུག་ལབ་ཡ་དེ་བོད་དོན་གོ་ཡ་ཡོད་རྒྱུ་ཨ་པུ་ར། ནིའུ་སི་ཅེ་ནལ་ག་བ་ཡིན་ན་རེད། རྒྱ་གར་དེ་ཚོ་གས་ད་རིང་རང་བཙན་རག་དགོས་རེད་ལབ་ཡ་དེ་ད་རིང་གཞི་ནས་ལབ་དགོས་རེད་ད། ཧོང་ས། འོ་དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་བྱེད་དགོས་ཡ་བྱེད་ཡོད་རེད་ད། ད་ང་ཚོ་ནང་འཁྲུག་གི་གནས་སྟངས་དེ་གཙང་མ་ཆགས་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་དོགས་པ་བཀང་བཞག་ཡོད་རེད། ད་ལྟ་ཡིན་ནའི་ཁ་ཤས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་མ་དགའ་བའི་གི་རྣམ་འགྱུར་སྟོན་ནས་མི་གཅིག་ལ་ཐུག་ཡོད་མ་རེད་ད། ད་རེས་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་མ་དགའ་བའི་གི་རྣམ་འགྱུར་ཅིག་སྟོན་ནས་ང་རང་ཚོ་སྤྱི་ཚོགས་དེ་བགོ་བཤའ་རྒྱག་མ་ཐུབ་པ་བསྡད་ཡོད་རེད། ཧ་ལས་པའི་ཐབས་སྐྱོ་པོ་རེད། རྗེས་ལུས་རེད། ད་ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་འཕྲོད་ཀྱི་མི་འདུག་གཅིག་གིས་གཅིག་ལ་ཡིད་ཆེས་བློས་བཀལ་ཐུབ་ཀྱི་མི་འདུག་ལབ་ན། དེ་གང་ག་བཟོ་ཐུབ་མཁན་དེ་སྤྱི་འཐུས་45གི་ལག་པ་ལ་ཡོད་རེད། དེ་སྤྱི་འཐུས་45གིས་ཁྲིམས་བཟོ་དགོས་ཀྱི་ཡོད་རེད། བཟོ་གི་ཡོད་རེད་པས། བཟོ་གི་ཡོད་མ་རེད། ལགས་ལ་འགྲོ་ནི་ཊི་བེཊ་ཊའུན་འདྲ་བོ་ཅིག་ལ་ངོ་རྒོལ་རྒྱབ་རྒྱབ་རྒྱབ། ངོ་རྒོལ་རྒྱབ། ལགས་དེ་ལ་དེ་ཨེན་ཊ་ཡར་ག་ལབ་དགོས་རེད། གྲོས་ཚོགས་ཀྱི་སེ་ཤན་འདི་ནང་ལོགས་ལ་ཌ་ར་མ་ཡག་ད་ཅིག་འཁྲབ། ལགས་ལ་ཀོན་ཀླུ་ཞན་ལ་ག་རེ་སྤྲད་ལབ་ན། ལག་པ་བརྐྱངས། རྒྱབ་སྐྱོར་ཡོད་མཁན་ལག་པ་བརྐྱངས་ལབ་ར། ལམ་སང་ལག་པ་སི་ཊེ་རེཊ་སྐོར་བརྐྱངས་ཡས་ཅོ། ལྐུགས་པ་ལྐུགས་རྟགས་ལབ་ན་འོ་དེ་རེད། ག་རེ་ཤེས་ཀྱི་མི་འདུག་ལབ་དེ་འོ་དེ་རེད། དེ་འདྲའི་རྐྱང་རྐྱང་རེད། ཧ་གོ་སོང་ཨ། ད་སྐར་མ་ལྔ་འདུག་དེ་འདྲའི་རྐྱང་རྐྱང་གི་ཨ་ནི་མི་དེ་ཚོ་ང་ཚོ་གི་འོས་བླུགས་ནས་བླངས་བཞག་ཡོད་རེད། ང་རང་ཚོ་གི་སྤུ་གུ་སུ་དང་སུ་ཡིན་པ་ཡིན་ནའི་ཁོ་ལ་ཆབ་སྲིད་ཀྱི་ཉམས་མྱོང་ཡོད་མ་རེད། ཁོ་ཨ་ད་བར་དུ་སྤྱི་ཚོགས་ནང་ལ་ཉམས་མྱོང་ཡོད་མ་རེད་ལབ་ནས་བཞག་རྒྱུ་ཡོད་མ་རེད། ད་སུ་དང་སུ་ལངས་ཀྱི་འདུག་ན། ཕེར་ཅན་སི་སྤྲད་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ལ་ཕེ་མི་ལི་གི་ཀ་ནེག་ཤན་འདུག་དང་མི་འདུག་གང་ག་དེ་ང་རང་ཚོ་སྤྱི་ཚོགས་ནང་ལབ་ཀྱི་འདུག་ནེ་པོ་ཊི་ཛམ་དང་ནེ་པོ་ཊི་ཛམ་ལབ་ཀྱི་འདུག་ཕྱོགས་གཅིག་ནས་ནེ་པོ་ཊི་ཛམ་ལབ་ནས་སླེབས་དགོས་ཡ་དེ་རྒྱུ་མཚན་ད་ག་རང་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞན་པ་སྤྱི་ཚོགས་ལ་ཕར་བཞག་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་རིས་དང་དཔུང་རིས། ངས་ད་ཅི་ལབ་སོང་ཨ། མི་ག་རེ། ང་ཚོ་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔྱ་ཁྲལ་ལག་དེབ་སྒང་ནས་ཐོབ་ཐང་ཡོད་རྒྱུ་དེ་ཧ་གོ་གི་མེད། ཨ་ནི་གལ་སྲིད་ཧ་གོ་མཁན་ཅིག་ཡོད། ལས་བྱེད་ཅིག་ཡིན་བྱས་པ་ཡིན་ནའི་ལས་བྱེད་འདི་ལ་ཨ་ནི་གཅིག་གི་ཤ་རྡོག་རྡོག་འདྲ་བོ་ཀི་ལོ་1ཅིག་ཉོས་འགྲོ་ཡ་བྱ་བ། ཀེ་ལ་འདྲ་བོ་ཅིག་ཉོས་འགྲོ་ཡ་བྱ་བ། དེའི་ནང་ལ་སྤྲད་ར། དེ་གི་དེ་ལ་ཞེ་པོ་ཅིག་བྱིན་རླབས་འདྲ་བོ་སྤྲད་ཡིན་མདོག་མདོག་ཨོ་དེ་འདྲ་ཡོད་རེད་ད་ལབ་བྱ། གསང་བ་རེད་ད་གསང་བ་ལབ་བྱ། འོ་དེ་འདྲའི་བྱེད་བྱེད་ཉིད་ཀྱི་ཨ་ནི་ང་རང་ཚོ་མི་ཐལ་པི་ར། You know? ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ལས་ཚང་མས་ཀྱི་དོན་དག་ལ་རྒྱག་ར། ཡིན་ནའི་ཡ་ཡ་གི་རྒྱལ་བ་རིན་པོ་ཆེ་གི་གནང་བཞག་རྒྱུ་གི་བྱིན་རླབས་དེ་ང་རང་ཚོ་མི་དད་པ་དམ་ཚིག་ཡོད་མཁན་ཅིག་གི་ཐག་རིང་པོ་ནས་རེ་དད་པ་ཆེན་བསྡད་རྒྱུ་དེ་ལ་འབྱོར་བཅུག་གི་ཡོད་མ་རེད་བ། དེ་དཀྱིལ་མ་ལ་བསྡད་མཁན་བར་སྣང་དཀྱིལ་བསྡད་མཁན་དེ་ཚོ་གི། འོ་དེ་འདྲས་བྱས་ནས་ཨ་ནི་བོད་པ་ཐལ་པི་ཐལ་པི་ཐལ་པི། ད་ཁ་ཤས་རྒྱ་གར་ལ་ཆང་ས་བརྒྱབ། ནེ་པ་ལི་ལ་ཆང་ས་བརྒྱབ། ཕ་ནས་ཕ་ཆང་ས་བརྒྱབ། འབྲུག་ལ་ཆང་ས་བརྒྱབ་བྱས་ནས་ཐལ་ཐལ་ཐལ་བུད་ན། བྱེད་ཡ་མེད་རེད། ཧ་གོ་སོང་། Sikkim, Bhutan and Nepal were the pressurized by Cold Wars. If they need the answer, CIA best answer rather than. ད་སྐར་མ་ལྔ་མ་གཏོགས་མི་འདུག This countries. འོ་དེ་འདྲ་རེད། ཨོ་ཀེ། ད་འདི་some other day, okay? ནིའུ་ཡོག་དེ་བ། Some other day. སྐར་མ་གཉིས་མ་གཏོགས་མི་འདུག་འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་མི་ལ་སོ་སོ་གི་འབུད་རྒྱག་ཅིག་སྤུ། ཨ་ནི་ལས་ཀ་བྱེད་མཁན་གྱི་སོ་སོ་གི་ལས་ཀ་དེ་མ་བྱེད། ཨ་ནི་སོ་སོ་གི་ནོར་འཁྲུལ་དེ་ཁས་མ་ལེན། རང་གཅེས་འཛིན་རྐྱང་རྐྱང་བྱས་ནས་ཨ་ནི་མི་ལ་གནོད་པ་རྐྱང་། མི་ལ་གནོད་ཡིན་བསམ་གྱི་ཡོད་རེད་དེ། སོ་སོ་ལ་གནོད་ཀྱི་ཡོད་རེད། སོ་སོ་གི་འབྱུང་ཁུངས་ལ་གནོད་ཀྱི་ཡོད་རེད་ད། བོད་པ་བོད་རྩ་དོན་ལ་དེ་ལ་གནོད་ཀྱི་ཡོད་རེད། ཕ་གི་བོད་ནང་ལོགས་ལ་དངོས་གནས་ང་ཚོར་རེ་བ་བཅོལ་མཁན། ང་ཚོ་ལ་རེ་བ་བཅོལ་མཁན། རེ་བ་བཅོལ་གྱི་ཡོད་མེད་ཧ་གོ་མེད། བོད་ནང་ལོགས་མི་དེ་ཚོ་ང་ཚོ་བཙན་བྱོལ་ནང་གི་མི་ལས་ཧྲ་ཐག་ཐག་འདུག་དངོས་གནས། རྒྱུ་ནོར་ལོངས་སྤྱོད་ཀྱི་ངོས་ནས་ཡིན་ན་རེད། ཁམས་ཀྱི་ངོས་ནས་ཡིན་ན་རེད། ཁོ་རང་ཚོ་དྲག་འདུག་ལབ་ཀྱང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གདོང་ཡོད་ཞེ་དྲག་འདུག་ད་ཧ་ལས་པའི་གདོང་ཡོད་འདུག་ད་ག་རང་ཡིན་དགོངས་དག་ཨ་ནི་གང་མང་མང་ཤེར་བྱས་ལོ། ད་རིང་འདི་ནང་ལོགས་ལ་ཊོ་པིག་ཁ་ཤས་དེ་ཡག་པོ་དོན་འདི་ཚོ་གོ་དགོས་ཡ་རེད་བསམ་གྱི་འདུག་འདི་བྱས་ནས་ཤེར་བྱས་ཨ་ལེགས་ཡོད། གཞན་མ་གཏོགས་ད་ག་རེད། ཨ་ནི་འོ་Tibetan Talk འདི་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་ལབ་རོགས་བྱས། དེ་ག་དུས་ཡིན་ནའི་ཊའི་ཊལ་བླུག་ཨ་ལབ་ནི་རྐང་བཙུགས་ནས་ངས་ཊའི་ཊལ་ལ་བྲིས་ནས་ཟུར་ལ་དེ་ཊའི་ཊལ་དེ་བྲིས་ཀྱི་ཡོད། སྐབས་རེ་སྐབས་རེ་ནི་ཁོ་གི་ཊའི་ཊལ་ཡང་ཅིག་བླུག་བཞག་གི་འདུག་ར། ཊའི་ཊལ་TITLE དེ་བླུག་གི་འདུག་ར། མཚམས་མཚམས་ནི་མི་ཁོ་ཊའི་ཊལ་ཁོ་བླུག་གི་མི་འདུག་ཆུ་གི་ཕེ་སི་བུག་ལའིབ་ལ་ནི་ཨེ་འདྲ་འདྲ་བོ་ལབ་ཀྱི་འདུག་ར། དེ་ཡག་པོ་མི་འདུག་ཡིན་གཅིག་མིན་གཅིག་ཁོ་ལ་ཊའི་ཊལ་དེ་བླུག་རོགས་བྱེད་ལབ་ན་རེ། ད་རིང་གི་དེ་life event རེད། On compassion, acceptance, dirty politics, dirty people ལབ་ནི། ཨོ་ཀེ། ད་ག་རང་ཡིན། Thank you. ཨ་ནི། Some other type, okay? President Trump time more realities on the war to see hush. The next time, the time's up, okay? ང་ད་རེས་ཅིག་འགྲོ་ཡོད། Thank you.